ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ཤེས་རིག་ལས་ཁུངས་ཀྱི་ཐོག་ལ་བགྲོ་གླེང་དང་ཨ་ནི་ལན་འདེབས་གསལ་བཤད་ཕེབས་བསྡད་ཡོད། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། ཁོང་མེད་པ་འདྲ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔོན་ཚོགས་མཆོག་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་ལ་གཞི་བཞག་པའི་ཐོག་ནས་དྲི་བ་ཁ་ཤས་ཞུ་ཆོག་ཅེས། དེའི་སྔོན་ལ་ཨ་ནི་ལས་བསྡོམས་སྙིང་བསྡུས་དེ་གཅིག་ལྟ་ཡོང་དུས་ཤེས་རིག་ལས་ཁུངས་ངོས་ནས། ཟབ་སྦྱོང་ཐོག་ལ་ཡིན་པ་ནི་རེད། དགེ་རྒན་འོས་སྦྱོང་ཡིན་ནའི་རེད། པར་སྐྲུན་རབ་དང་རིམ་པ་བྱས་ཏེ་ཉམས་ཞིབ་ཁག་མང་པོ་ཅིག་གནང་ཤག་དེ་ཆ་ཚང་ལ་བསྔགས་བརྗོད་ཞུ་ཆོག་ཅེས། ཉེ་ཆར་ཕྱོགས་བསྐྱོད་ལ་ཡ་བཅར་ཚར་ཅིག་ཡིན། དེའི་བརྒྱུད་རིམ་ནང་ལོགས་ལ་སློབ་གྲྭ་ཁག་ཁ་ཤས་ཅིག་ལ་སྐོར་སྐྱོད་ཞུ་ཡས་བྱུང་། འདི་དང་འབྲེལ་བའི་ཐོག་ཅིག་ཞུ་ཆོག་ཅིག་ངའི་སློབ་གྲྭ་བཅར་ས་ནང་ལོགས་ནས་སམ་བྷོ་ཊ་སློབ་གྲྭ་བྱས་CST དེ་ལ་བཅར་བའི་བརྒྱུད་རིམ་ནང་ལོགས་ནས་ཚོར་བ་ཆེན་པོ་ཞིག་ག་རེ་བྱུང་ཞུས་པ་ཡིན་ན། ཏན་ཏན་ང་རང་ཚོ་བོད་མིའི་སྒྲིག་འཛུགས་དེ་ནས་ཤེས་རིག་ལས་ཁུངས་ངོས་ནས་དེང་སང་གཞོན་སྐྱེས་ང་རང་ཚོ་མ་འོངས་པའི་མི་རབས་གསར་པ་ཁོ་རང་ཚོའི་གི་ཤེས་ཡོན་ཐོག་ལ་ཡང་ཤུགས་ཞེ་པོ་སྐྱོན་གྱི་འདུག་འདི་འབྲེལ་བའི་ཐོག་ནས་ཟབ་སྦྱོང་འདྲ་མིན་གནང་བཞིན་པ་རེད་ཤག་ཡིན་པ་ནས་ངས་བློ་འཚབ་ཅིག་ག་རེ་བྱུང་ཞུས་པ་ཡིན་ན། འདིའི་བརྒྱུད་རིམ་ནང་ལོགས་ལ་ཡང་ང་རང་ཚོ་ངོས་ནས་དགེ་རྒན་ཚོ་ལ་ཡང་ཟབ་སྦྱོང་གནང་ཡ་དང་སློབ་ཕྲུག་ཚོ་ལ་ཁོ་རང་ཚོའི་གི་སློབ་སྦྱོང་གནས་ཚད་དེ་ཡར་འཕར་ཡ་ཆེད་དུ་ཕྱག་ལས་མང་པོ་ཞིག་གནང་བསྡད་འདུག་དེ་ཡིན་པ་ནས་འདིའི་བརྒྱུད་རིམ་ནང་ལོགས་ལ་ཡང་ང་རང་ཚོས་དགེ་རྒན་ཚོ་ལ་ཡང་ག་ཚོད་ཅིག་གཟིགས་རྟོག་ཡོད་ན་བསམ་པའི་བློ་འཚབ་བྱུང་། དཔེར་ན་ཆ་བཞག་ན་དགེ་རྒན་ཁ་ཤས་ལོ་25་ཞབས་ཕྱི་ཞུས་བྱས་མར་ཐོན་ཡོང་དུས། ད་ཏན་ཏན་དགེ་རྒན་ཁོ་རང་ཚོ་ཡིན་པ་ཡིན་ནའི་དཔལ་འབྱོར་རང་ཆེད་དུ་དེ་འདྲའི་ཕྱག་ལས་གནང་བ་རྩ་བ་ཉིད་ནས་རེད་བསམ་གྱི་མི་འདུག་ཁོ་རང་ཚོ་ངོས་ནས་མ་འོངས་པ་ང་ཚོས་ག་ཞུ་དགོས་རེད། མི་རབས་གསར་པ་གསོ་སྐྱོང་ཆེད་དུ་འདི་རྩ་ཆེན་པོ་བརྩིས་པའི་ཐོག་ནས་ཕྱག་ལས་གནང་བཞིན་པ་ཞིག་རེད། དེ་ཡིན་པ་ཡིན་ནའི་ད་འདི་ནང་ལོགས་ལ་གཟེངས་རྟགས་ནང་ལོགས་ལ་གཟིགས་པ་ཡིན་ནའི་རྣམ་པ་ཚོའི་ངོས་ནས་ཞབས་ལོ་25་འཁོར་བ་ཁོ་རང་ཚོ་ལ་ཡ་ཨ་ནི་གཟེངས་བསྟོད་བྱ་དགའ་ཕུལ་ཡ་དེ་ཚོ་ཏན་ཏན་ཡག་པོ་ཞེ་དྲག་རེད། དེ་ཡིན་པ་ཡིན་ནའི་གཟེངས་རྟགས་གཅིག་པུ་མ་ཡིན་པ་ཁོ་རང་ཚོ་མར་ཞབས་ཕྱི་ཞུས་བྱས་མར་ཕེབས་ཡོང་དུས། ཉུང་མཐའ་ལ་ཁོ་རང་ཚོ་ལ་ག་རེ་ཞུ་དགོས་རེད། དངུལ་ཁང་ནང་ལོགས་ལ་ཁོ་རང་ཚོ་ཁྱིམ་ཚང་ལྟ་སྐྱོང་བྱེད་ཐུབ་ཡས་ཡོད་པ། ཁོ་རང་ཚོ་སོ་སོ་གསོ་སྐྱོང་བྱེད་ཐུབ་ཡས་ཡོད་པའི་གནས་བབ་དེ་འདྲ་ཅིག་བཟོ་ཐུབ་པ་ཡིན་ན་ངའི་ངོས་ནས་དགེ་མཚན་ཆེན་པོ་ཞིག་མཐོང་གི་འདུག་ཡིན་གཅིག་དེའི་ཐོག་ལ་ཐུགས་ཞིབ་གནང་རོགས་གནང་ཞེས་བྱས་ངའི་ངོས་ནས་འབོད་སྐུལ་ཞུ་ཡས་ཡིན། འདི་མ་གཏོགས་ང་རང་ཚོ་དེང་སང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་རྒྱ་གར་བལ་ཡུལ་ནང་ལོགས་གཟིགས་པ་ཡིན་ན་དགེ་རྒན་མང་པོ་ཅིག་ཕྱི་རྒྱལ་ཕེབས་ཀྱི་ཡོད་རེད། ཁོ་རང་ཚོ་འཚོ་བ་སྐུ་ལས་བསྐྱོན་པའི་ཕེབས་ཀྱི་ཡོད་རེད་བསམ་གྱི། བྱས་ཙང་དེ་འདྲ་ཡོད་དུས་ང་རང་ཚོ་ངོས་འདིའི་ཐོག་ལ་ཡིན་གཅིག་དགེ་རྒན་གསོ་སྐྱོང་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་འདུག་དེའི་ཐད་ལ་ཡིན་གཅིག་དགོངས་པ་བཞེས་རོགས་གནང་ཞེས་བྱས་ངའི་ངོས་ནས་ཞུ་ཡ་ཡིན། གཉིས་པ་དེ་ལ་ང་ཚོ་གཟའ་མཇུག་སློབ་གྲྭའི་སྐོར་ལ་ཡ་ཞུ་ཆོག་ཅིག་ད་བྱང་ཨ་རི་གི་གཟའ་མཇུག་སློབ་གྲྭ་ལ་འབྲེལ་བའི་ཐོག་ནས་ཕྱག་དེབ་བཏོན་བྱས་ཨ་ནི་དག་ཆ་ཡར་མར་བྲིས་པའི་སྐོར་ལ་བཀའ་མོལ་རུ་བྱུང་གི་འདུག་ད་གང་ལྟར་འདིའི་ཐོག་ལ་ལྗགས་ལན་འབྱོར་གྱི་རེད། ངས་ཞུ་ཡས་དེ་ག་རེ་ཞུས་པ་ཡིན་ན། བྱང་ཨ་རི་གི་གཟའ་མཇུག་ཀློག་དེབ་དེ་འདྲ་བོ་ཆ་བཞག་ན་བོད་ཡིག་དང་ཨིན་ཇི་ཐོག་ཆགས་འགྲོ་གི་ཡོད་རེད། དེ་ནང་བཞིན་དེང་སང་ང་རང་ཚོ་ཡུ་རོབ་ཡུལ་གྲུ་ཁག་ལ་ཡ་ཨ་ནི་བོད་པའི་མི་འབོར་ཤུགས་ཆེན་པོ་ཞིག་ཆགས་འགྲོ་གི་འདུག་ཁོ་རང་ཚོ་དང་འབྲེལ་བའི་ཐོག་ནས་ཧྥ་རན་ཆི་ནང་ལོགས་ཡིན་པ་ཡིན་ནའི་འཇར་མན་ནང་ལོགས་ཡིན་ནའི་ཌཆ་ནང་ལ་ཡིན་ནའི་དེའི་ཐོག་ལ་ཡང་ཁོ་རང་ཚོ་ལ་ཡ་ང་ཚོ་ཁྱེད་རང་ཚོ་ལ་དོ་སྣང་བྱེད་ཀྱི་ཡོད་ཞེས་བྱས་དེའི་རྣམ་པའི་ཐོག་ནས་ཁོ་རང་ཚོའི་གི་གཟའ་མཇུག་སློབ་གྲྭ་ལ་ཡ་དགོངས་པ་བཞེས་པའི་ཐོག་ནས་ཡང་དེ་འདྲ་ཅིག་གནང་ཐུབ་པ་ཡིན་ན་ངའི་ངོས་ནས་དགེ་མཚན་ཞིག་མཐོང་གི་འདུག་བྱས་ཙང་དེའི་ཐོག་ཡིན་གཅིག་དགོངས་བཞེས་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཆོག་ཅིག་འདི་ནང་བཞིན་ཏན་ཏན་དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་དེ་རྒྱལ་སྤྱི་སྟེང་ལ་ཆགས་འགྲོ་གི་འདུག་ཡི་གེ་ཀློག་ཡ་གི་ཀློག་དེབ་ཀློག་ཡ་སྒྲུང་དེབ་ཀློག་ཡ་གི་གོམས་གཤིས་འདི་སྤེལ་དགོས་ཡ་ཅིག་ཐོག་ལ་ཤུགས་ཞེ་པོ་སྐྱོན་དགོས་རེད། དེའི་ཐོག་ལ་ཨ་ནི་ཤེས་རིག་ལས་ཁུངས་ངོས་ནས་དེབ་མང་པོ་ཞེ་པོ་ཞིག་པར་སྐྲུན་གནང་གི་འདུག་ངའི་ངོས་ནས་དེབ་ཁ་ཤས་མཐོང་ཡ་བྱུང་། ཨ་ནི་དེབ་དེ་ཚོའི་གི་རི་མོ་ཡིན་ནའི་རེད། པར་རིས་ཀྱི་དེབ་ཀྱི་སྤུས་ཚད་ཡིན་ནའི་རེད། ཧང་སང་ཡག་པོ་འདུག་ཡིན་པས་ན་ངས་འབོད་སྐུལ་ཅིག་ག་རེ་ཞུ་ཡ་ཞུས་པ་ཡིན་ན། ཉེ་ཆར་སྦིར་ས་ཁུལ་ལ་འགྲོ་དུས་ཕ་གིའི་སློབ་གྲྭ་ཁག་ལ་འགྲོ་ཡ་བྱུང་། དེབ་ཀྱི་ག་རེ་ཞུ་དགོས་རེད། སྤྱིར་བཏང་ནས་ཤོག་གུ་རང་ཡག་པོ་བྱས་པར་སྐྲུན་བྱེད་ཡས་དེ་ཡག་པོ་ཡོང་བ་བྱས། ཡིན་པ་ཡིན་ནའི་དེབ་དེ་གདམ་ཡག་ཞུ་དགོས་རེད། པ་ནི་སོ་སོ་ཆོ་བའིན་ཌིང་ཐོག་ལ་ཡིན་ནའི་རེད། དགོངས་བཞེས་གནང་དགོས་ཡ་ཆགས་འགྲོ་གི་འདུག་དེབ་གོ་ཡ་དང་འདི་ནང་བཞིན་ངའི་དོ་སྣང་ག་རེ་བྱུང་ཞུ་ན་དེབ་དེ་ནམ་རྒྱུན་དེབ་དང་མ་འདྲ་ཏོག་ཙམ་ལྗིད་ཚད་ཆེ་ཡོད་པའི་བཟོ་འདྲ་ཅིག་འདུག་བྱས་ཙང་འདིའི་ཐོག་ཡིན་གཅིག་དགོངས་བཞེས་གནང་རོགས་གནང་། དེང་སང་འདྲ་བོ་ཆ་བཞག་ན་རྒྱལ་སྤྱིའི་སྟེང་ལ་དོ་སྣང་བྱེད་ཅིག་སྤུ་གུ་གཞོན་སྐྱེས་ལོ་ཆུང་བ་དེ་ཚོ་ དེབ་ལྗིད་ཁོག་ཆེན་པོ་ཁོ་རང་ཚོ་ལྟོ་ཕད་ནང་ལ་འཁྱེར་དགོས་མེད་པའི་གི་ཤུགས་ཞེ་པོ་ཞིག་རྒྱབ་དགོས་རེད། བྱས་ཙང་འདི་ལ་དགོངས་པ་ཡོད་པའི་ཐོག་ནས་ཡང་ང་རང་ཚོའི་ངོས་ནས་འགྲོ་སོང་ཞེ་པོ་ཞིག་བཏང་དགོས་རེད། དེབ་པར་སྐྲུན་ཆེད་དུ་འདི་ཡང་མཉམ་པོ་དགོངས་བཞེས་གནང་བ་ཡིན་ན་འདི་དགེ་མཚན་ཞིག་འདུག་བསམ་པའི་བསམ་ཚུལ་ཡོད། འདི་མཉམ་པོ་དེབ་ཀློག་ཡ་གཅིག་པུ་མ་ཟད། ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཅིག་གིས་དགོངས་འཆར་སླེབས་སོང་། ཨ་ནི་བརྙན་ཐུང་བརྒྱུད་རིམ་ཐོག་ནས་ཨ་ནི་གཞོན་སྐྱེས་ཚོ་ལ་ཨ་ནི་ང་རང་ཚོ་སྐད་ཡིག་ཐོག་ལ་དབྱིངས་སླེབས་ཡ། ང་རང་ཚོའི་རིག་གཞུང་གོམས་གཤིས་ཐོག་ལ་དབྱིངས་སླེབས་ཡ་གི་ཨ་ནི་བརྙན་ཐུང་མང་པོ་ཞེ་པོ་ཅིག་བཟོས་གནང་གི་འདུག་ངའི་བསམ་པ་འདི་ཧང་སང་ཡག་པོ་འདུག་བསམ་གི། འདི་ནང་བཞིན་གཞུང་འབྲེལ་མ་ཡིན་པ་ནང་ལོགས་ལ་ཡང་ཁོ་རང་ཚོའི་ངོས་ནས་བརྙན་ཐུང་སྒྲ་འཇུག་བྱས་བྱས་བོད་སྐད་ནང་ལོགས་ལ་དེ་འདི་དང་འདི་འདྲ་བའི་ལས་འགུལ་མང་པོ་ཞིག་འདུག་དེ་ཚོ་ལ་ཡང་ཤེས་རིག་ལས་ཁུངས་ངོས་ནས་རྒྱབ་སྐྱོར་གནང་བ་བཟོ་འདྲ་དཔལ་འབྱོར་ཐོག་ལ་ཡིན་པ་ཡིན་ནའི་རེད། ཡང་ན་ཨ་ནི་ག་ཞུ་དགོས་རེད། དགོངས་འཆར་གནང་ཡའི་ཐོག་ལ་སློབ་སྟོན་གནང་ཡའི་ཐོག་ལ་དེ་འདྲའི་ཕྱག་རོགས་གནང་ཐུབ་པ་ཡིན་ན་དེའི་དགེ་མཚན་ཞིག་མཐོང་གི་འདུག་ཡིན་གཅིག་དགོངས་བཞེས་གནང་རོགས་གནང་ཞེས་བྱས་ཞུ་ཆོག་ཅིག་ད་འདི་ནང་བཞིན་ད་ངས་རྗེས་མ་ཞུ་ཡས་དེ་གནད་དོན་བཞི་པ་དེ་ཆགས་འགྲོ་གི་ཡོད། གནད་དོན་བཞི་པ་དེ་ཞུ་དགོས་ཡས་དེ་སློབ་གྲྭ་སམ་བྷོ་ཊ་སློབ་གྲྭ་བཅས་ལ་འགྲོ་དུས་ཨ་ནི་གཞོན་སྐྱེས་གཅིག་གི་བསམ་ཚུལ་ང་ལ་ཡ་དྲི་བ་སླེབས་སོང་། ཁོ་རང་ག་རེ་ལབ་ཀྱི་འདུག་ཞུ་བ་ཡིན་ན། ད་ལྟ་སྐར་མ་གཅིག་ལྷག་བསྡད་ཡོད། ལགས་ལགས། བོད་ཁྱིམ་སློབ་གྲྭ་འདྲ་བོ་ཆ་བཞག་ན་ཨ་ནི་སློབ་ཕྲུག་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་ཚོ་ནང་ལོགས་ལ་ཡ་བེད་ག་རེ་ཞུ་དགོས་རེད། སེ་ལ་ཀུའི་སློབ་གྲྭ་འདྲ་བོ་ཅིག་ཡོད་དུས། གཞོན་སྐྱེས་ནང་ལོགས་ཡིན་ནའི་རེད། ང་སློབ་གྲྭ་དེ་ལ་ཚུད་དགོས་ཡོད་བསམ་བྱས་སེམས་ནང་ལོགས་ལ་ཡ་ང་སློབ་སྦྱོང་དེ་ལ་ལྷག་བྱེད་ཀྱི་སློབ་གྲྭ་ཕ་གིར་ཚུད་དགོས་ཡོད་བསམ་པའི་དེ་འདྲས་ཅིག་སླེབས་ཡོང་གི་འདུག་བྱས་ཙང་CST་ནང་ལོགས་ལ་དེ་འདྲའི་ཐོག་ལ་སམ་བྷོ་ཊ་ནང་སློབ་གྲྭའི་ཐོག་ལ་དེ་འདྲས་ཅིག་དགོངས་བཞེས་གནང་མྱོང་ཡོད་ན། བྱས་ཙང་ངས་བུ་མོ་ལོ་ཆུང་ཆུང་དེས་བཤད་པ་དེ་དགེ་མཚན་ཞེ་པོ་མཐོང་སོང་། གལ་ཆེན་པོ་རེད་ཞེས་མཐོང་སོང་། བྱས་ཙང་དེའི་ཐོག་ལ་དགོངས་བཞེས་གནང་རོགས་གནང་ཞེས་ཞུ་ཡས་ཡིན། གཅིག་མཐའ་མ་འདི་ཞུ་ཡས་དེ་ག་རེ་ཞུ་བ་ཡིན་ན། ང་རང་ཚོ་ཕ་མ་མང་པོ་ཅིག་གིས་འདི་སློབ་ཕྲུག་ག་རེ་གསུང་གི་ཡོད་ཞུ་བ་ཡིན་ན། སྤུ་གུའི་སློབ་ཡོན་སྤྲད་ཐུབ་ཀྱི་མི་འདུག་ཟེར་བྱས་གསུང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་ཚོ་ལ་ཡིན་ནའི་འདི་ཡོང་གི་མ་རེད་ཟེར་བྱས་པའི་མཐའ་གཅིག་ཏུ་འབུད་རྒྱག་མ་བཏང་བ་བྱས། ག་རེ་ཞུ་ན། ཁ་ཤས་དགོངས་འཆར་གནང་སོང་། ད་ག་རང་གཞིས་ཆགས་ཁག་ནང་ལ་སླེབས་ཡོང་གི་འདུག་བོད་པ་མ་ཡིན་པ་ཚོ་ལ་ཨ་ནི་སློབ་གྲྭ་ནང་ལོགས་ལ་ཡ་རིན་མེད་བྱས་བྱས་ཁོ་རང་ཚོ་སློབ་གྲྭ་བླུག་གི་འདུག་ང་རང་ཚོ་བོད་པའི་སྤུ་གུ་ག་ཅིག་བླུག་གི་ཡོད་མ་རེད་ཟེར་བྱས་བསམ་འཆར་དེ་འདྲ་སླེབས་ཡོང་དུས། ང་རང་ཚོའི་ངོས་ནས་ཉུང་མཐའ་ལ་འདི་ཡོད་རེད་པ། ག་རེ་ཟ། སེམས་གསོའི་གི་ཆག་ཡང་བཟོ་རོགས་ཅིག་གནང་པ་ཡིན་ན་ཁོ་རང་ཚོ་བློ་བདེ་ཅིག་འུ་ཐུག་ན་མ་གཏོགས་དེ་འདྲ་ཆག་ཡང་གནང་རོགས་གནང་ཞེས་ཞུ་གི་རེད་བསམ་གྱི་མི་འདུག་བྱས་ཙང་འདི་དགོངས་བཞེས་གནང་རོགས་གནང་ཞེས་བྱས་ངའི་ངོས་ནས་འབུལ་གྱི་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྤྱི་འཐུས་ཁ་ཤས་ཁག་ཅིག་ནས་ད་བཀའ་འདྲི་གནང་བ་དེ་ལ་ཡ་སྤྱི་འཐུས་བཀའ་ལན་ཞུ་ཡ་ཡིན། སྤྱི་འཐུས་དང་པོ་ཐོག་ནས་ཨ་ནི་བོད་ཡིག་དགེ་རྒན་ག་ཚོད་ཡོད་རེད། དེ་ལ་ཡ་གསོལ་ཕོགས་ག་འདྲ་གནང་གི་ཡོད། གནས་ཚད་ག་རེ་རེད་ཟེར་བྱས་འདུག་བཀའ་འདྲི་གནང་སོང་། རྩ་བའི་ད་ལྟ་དེ་ཐོ་གཞུང་རོབ་ཙམ་ཅིག་ད་ཡོད། དེ་ཡིན་ན་ཡང་དེ་ཞིབ་ཕྲ་རོབ་དེ་འདྲའི་སྐོར་གནང་གི་ཡོད་ན་ཞུ་གོ། ད་ལྟ་ཚོགས་གཙོའི་གསོལ་ལྕོག་སྒང་ལ་ང་ཚོ་ཕུལ་ཆོག་གི་རེད་ཞུ་ཡ་ཡིན། དང་པོའི་ཆ་ལ་ཡ། བོད་ཡིག་དགེ་རྒན་དེ་སྤྱིར་བཏང་བོད་ཡིག་རང་གི་སློབ་ཁྲིད་དེ་འབྲིང་རིམ་དགེ་རྒན་དང་མཐོ་རིམ་དགེ་རྒན་གཉིས་དེ་ཆེད་དུ་བོད་ཡིག་དགེ་རྒན་བཟོ་རོབ་ཆགས་ཀྱི་ཡོད་རེད། གཞི་རིམ་འོག་མའི་དགེ་རྒན་དེ་གིས་ད་ཆ་ཚང་འདྲ་ཅིག་སློབ་ཚན་བསླབ་དགོས་པ་ད་ལྟའི་ཆ་ལ་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་གྱི་ཡོད་པའི་ཆ་ནས་ཨ་ནི་ཆ་ཚང་ང་ཚོ་བོད་ཡིག་གི་ཁོངས་ལ་ཡ་བརྩིས་པ་ཡིན་ན་ཡང་ཕལ་ཆེར་འགྲིག་གི་ཡོད་ས་རེད་བསམ་བསམ་འདྲ་བོ་ཞིག་ད་དེ་དྲང་པོ་བྱས་པ་ཡིན་ན་གཞི་རིམ་འོག་མའི་དགེ་རྒན་དེ་ལ་ཡ་441་འདུག་ཨ་ནི་སྔོན་འགྲོའི་དགེ་རྒན་དེ་གས་ད་གཞི་རིམ་འོག་མའི་དགེ་རྒན་གྱི་ཁྱད་ཆོས་ཆ་རྐྱེན་ཚང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེའི་ཁོངས་དེ་123་བྱས་ཏེ་ཁྱོན་564་བྱས། ཨ་ནི་དེ་ནས་འབྲིང་རིམ་དགེ་རྒན་82། མཐོ་རིམ་དགེ་རྒན་30་ཐམ་པ་བྱས་བྱས་འདུག་འདུག་ཞུ་ཡས་ཡིན། ཕོགས་ཐོག་ལ་ཡ་ཕྲན་བུ་ཕྲན་བུ་ད་སློབ་གྲྭའི་སྡེ་ཚན་སོ་སོ་སོའི་ཐོག་ནས་མ་འདྲ་བ་ཡོང་གི་འདུག་བྱེད་དུས་ཙམ་པ་ལ་ཡ་དེ་ད་ཆ་ཚང་འདྲ་བོ་ཅིག་མར་ཞུས་དེ་ནས་ག་འདྲ་བྱས་ཡོང་བསམ་ གསོལ་ལྕོག་ཐོག་ལ་གནང་རོགས་བྱེད། ཞུ་སྒོ་ཕར་ཕུལ་ཆོག་པ་བྱེད་ཞེས་བྱས་ཞུ་གི་ཡིན། གནས་ཚད་དེ་ཤེས་ཡོན་སྲིད་བྱུས་ནང་ལ་ཡ་ཨ་ནི་ད་ལྟ་གཞི་རིམ་འོག་མའི་དགེ་རྒན་དང་སྔོན་འགྲོའི་དགེ་རྒན་དང་འབྲིང་རིམ་དགེ་རྒན་གྱི་གནས་ཚད་དེ་ཉུང་མཐའ་ལ་ཡ་ཉེ་བའི་གཙུག་ལག་རབ་འབྱམས་པ་ཐོན་པ་དགོས་ཀྱི་ཡོད་རེད། འདིའི་སྒང་ལ་འོས་སྦྱོང་ཡོད་པ་དགོས་ཀྱི་ཡོད་རེད་ཟེར་བྱས་ཏེ། ད་ད་ལྟའི་ཆ་ལ་ཡ་ཤེས་ཡོན་སྲིད་བྱུས་ཀྱི་གཞི་བཟུང་གི་སློབ་གྲྭ་བོད་ཁྱིམ་ཁག་གཉིས་ནང་ལ་ཡིན་ན་ཏོག་ཙམ་ད་ལྟ་དགེ་རྒན་མང་པོ་ཅིག་གཞི་རིམ་འོག་མའི་དགེ་རྒན་ཡིན་ན་སྔོན་མ་ནས་འཛིན་རིམ་10་པ 12་ཐོན་ནས་དགེ་རྒན་འོས་སྦྱོང་ཐོན་ན་འགྲིག་གི་ཡོད་རེད། དེའི་ཆ་ནས་ལམ་སང་ཅིག་འགྱུར་བ་བཏང་ཐུབ་ཡོང་མི་ཡོང་བསམ་བསམ་འདྲ་པོ་ཅིག་འདུག་ཡིན་ན་ཡང་དེ་ཚོའི་ཤེས་ཡོན་གནས་ཚད་ཡར་རྒྱས་བཏང་ཡས་དང་རིམ་པས་ཀྱི་ཨ་ནི་གསར་བསྐོ་གནང་པའི་སྐབས་ལ་ཡ་ཨ་ནི་ཤེས་ཡོན་སྲིད་བྱུས་དགོངས་དོན་བྱས་བྱས་འགྲོ་དགོས་རེད་ཟེར་བྱས་དེ་ང་ཚོས་ལམ་སྟོན་མ་སོང་ཕུལ་བཞག་ཡོད། སམ་བྷོ་ཊའི་ནང་ལ་ཡ་ད་ལྟ་ད་ག་རང་ལག་ལེན་བསྟར་བཞིན་པ་ཡིན་ཞེས་བྱས། འོ་དེ་འདྲས་ཅིག་ཞུ་ཡ་ཡིན་ཞེས་བྱས་ཞུ་ཡ་ཡིན། དེ་ནས་ད་ལྟ་ད་བཀུར་འོས་སྤྱི་འཐུས་ཀྱི་འགུལ་བརྙན་གྱི་ད་ལྟ་བརྙན་འཕྲིན་སྐོར་འགུལ་བརྙན་ད་ལྟ་བྱིས་པ་འགུལ་བརྙན་སྐོར་ལ་ཡ་བསྔགས་བརྗོད་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། དེ་ཆབས་ཅིག་ལ་ཡ་ད་ད་འདོད་དེ་འདྲ་མང་ཙམ་ཞིག་སྟོན་དགོས་འདུག་ཞེས་བྱས་བཀུར་འོས་སྤྱི་འཐུས་གཉིས་གསུམ་ནས་བཀའ་གནང་སོང་། དེ་དཔེ་དགའ་པོ་བྱུང་། ང་རང་སྔོན་མ་ད་ལྟ་འདིའི་ད་གསར་གཏོད་ཀྱི་བཟོ་འདྲ་ཞིག་རེད། ཤེས་རིག་ལས་ཁུངས་ནས་མཚམས་མཚམས་ང་ཚོས་འདི་འདྲའི་གསར་གཏོད་བཟོ་འདྲ་བྱས་ཡོང་དུས་ག་འདྲས་བྱས་ཡོད་ན་བསམ་བྱས། ཁ་སང་སྔོན་མ་འདི་སྒོ་འབྱེད་བྱེད་ཀྱི་སྐབས་ལ་ཡ་ད་ག་རེ་རབ་ཅིག་ལབ་ཀྱི་ཡོང་བསམ་བྱས་ང་ཚོས་དངངས་སྐྲག་རུ་བྱས་བྱས་སྒུག་བསྡད་པ་ཡིན། ཏེ་ད་ལྟ་ཆ་ལ་ཡ་ད་བཀུར་འོས་སྤྱི་འཐུས་རེད། ད་ནང་བཞིན་ང་ཚོ་ལ་ཡ་གཡས་གཡོན་ནས་གནས་ཚུལ་འབྱོར་བ་དེ་ལ་ཚང་མས་དེ་ལ་ཡ་དགའ་པོ་འདྲ་ཞིག་གནང་གི་ཡོད་ས་རེད། བྱས་ཙང་ད་ད་ལྟའི་ཆ་ལ་ཡ་ད་དུང་ང་ཚོས་འདིའི་སྒང་ལ་ཡ་ད་ལྟ་གཉིས་ད་འགྲོ་བཞིན་པ་དང་མཉམ་དུ་ལ་ཡ་བུདྡྷ་སུ་ཏྲ་གི་ནང་ནས་ཨེ་པིག་སི་རི་སི་ཟེར་དེ་ལ་ཡ་གཞི་བཞག་སྟེ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་དང་འབྲེལ་བ་ཡོད་པ་ཅིག་སྒྲ་ཕབ་བྱས་ཡང་ལེའུ་13ཅིག་མགྱོགས་པོ་ཐོན་འགྲོ་ཡོད་ཟེར་གྱི་ད་འདི་ཊེ་ལར་གྱི་ཚུལ་དུ་ད་རེས་གྲོས་ཚོགས་ལ་ཞུས་ན་བསམ་བསམ་འདྲ་བོ་ཅིག་བྱུང་། བྱེད་དུས་ད་འདི་འདྲས་ཀྱི་ཐོག་ལ་ཡ་རྩ་བའི་འགྲོ་སོང་ཏོག་ཙམ་ཆེན་པོ་བྱེད་ཀྱི་འདུག་དེ་འདྲའི་སྐར་མ་5ལ་ཡ་5000གནས་ཡ་འདྲ་བོ། ཨ་ནི་ད་རེས་དང་པོ་དེ་ལ་ཡིན་ན་ལོ་གཅིག་ཙམ་གནས་པ་རེད། འགོར་རེད། ཨ་ནི་དེ་ནས་གཉིས་པ་དེ་ལ་ཡང་ད་ང་ཚོས་ཁྱད་ལས་པ་ཡག་རུ་ཡག་རུ་དང་ཁོ་རང་ཚོའི་ཉམས་མྱོང་ཆགས་ཡོང་དུས་དུས་ཚོད་དེ་ཉུང་ཉུང་འགོར་འགྲོ་མཁན་འདྲ་བོ་ཅིག་ད་ཟླ་བ་4གི་ནང་ལ་ཡ་གཉིས་པ་དེ་སྟོན་ཐུབ་པ་འདྲ་བོ་བྱུང་བ་རེད། བྱས་ཙང་དེ་འདྲས་ཀྱི་ང་རང་ཚོ་ཡང་ཁྱད་ལས་པ་རང་མི་རང་གིས་དེ་འགན་འཁྱེར་ཡོང་དུས་དེ་ཡག་པོ་ཞིག་འདུག་ཟེར་བྱས། ད་དེ་ཏན་ཏན་བཀུར་འོས་སྤྱི་འཐུས་རྣམ་པ་ཚོའི་འབོད་སྐུལ་དང་ཨ་ནི་ཅིག་གི་ག་ཚོད་རེད། ང་ཚོ་བསྔགས་བརྗོད་གནང་པ་དང་དེ་ཚོ་ཚང་མས་ད་ང་འགན་འཁྱེར་མཁན་ཕྱག་ལས་གནང་པ་ཚང་མ་ལ་ཡ་དགའ་པོ་བྱུང་ཡོད་རེད་ཟེར་བྱས་ཞུ་གི་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་སློབ་གྲྭ་དེ་ཚོ་རྩིས་བླངས་གཞི་རིམ་དཔེར་ན་སློབ་གྲྭ་11གཞི་རིམ་འོག་མ་དང་འབྲིང་རིམ་སློབ་གྲྭ་11རྩིས་བླངས་པ་འདི་ག་ད་ག་གི་རེད་ཟེར་བྱས་གསུངས་སོང་། ད་དེ་དེ་དང་མཉམ་དུ་ལ་ཡ་སེམས་ཐག་ཉེ་རུ་ག་འདྲས་འགྲོ་གི་ཡོད་རེད་གསུང་ཡས་དེ། དཔེར་ན་ང་ཚོ་སློབ་འབྲིང་རིམ་ནང་ལ་ཡ་མེའོ། ཏེ་ཛུ། བསྟན་འཛིན་སྒང་། མོན་གྷོ་ཀེམ་དྲུག་པ། ར་བང་ལ། དེ་ལྔ་དེ་རེད། ཨ་ནི་གཞི་རིམ་འོག་མའི་ནང་ལ་ཨོ་རི་ས་ལ་ཡ་གཉིས་ཡོད་རེད། མན་པ། བན་དྷ་ར། མོན་གྷོ་ཀེམ་གསུམ་པ་བྱས་བྱས་དེ་ལྔ་བྱས་བྱས་ཁྱོན་10པོ་དེ་དེ་རེད། ད་ད་ལྟ་དེ་སེམས་ཐག་ཉེ་རུ་འགྲོ་གི་འདུག་ཞུ་ཡ་དེ་ང་རང་རྩིས་ལེན་པའི་རྗེས་ལ་ཡ་ད་ལྟ་ཨ་རུ་ན་ཅལ་ཁུལ་གྱི་གཞིས་ཁག་གསུམ་ལ་ཡ་བཅར་བ་ཡིན། དེ་ཡིན་དུས་ཙམ་པ་ལ་ཡ་དངོས་གནས་དྲང་གནས་གཙོ་བོ་ད་སློབ་གྲྭའི་རྒན་ལགས་དགེ་རྒན་ལས་བྱེད་རྣམ་པ་ཚོ་སྐུ་ལས་བསྐྱོན་པ་རེད། དེ་འདྲ་ཡིན་དུས་ཨ་ནི་དེ་ནས་ཤེས་རིག་ནས་ལྟ་རྟོག་རུ་གང་ཐུབ་ཐུབ་བྱེད་ཀྱི་ཡོད་རེད། སམ་བྷོ་ཊ་གིས་གང་ཐུབ་ཐུབ་གནང་གི་ཡོད་རེད། བྱས་ཙང་ཕ་གི་ལ་ཡ་ཡར་རྒྱས་དངོས་གནས་དྲང་གནས་འབུར་དུ་ཐོན་པ་འདྲ་ཞིག་འདུག་ཕ་མ་ཚོ་ཡིན་པ་ཡིན་ན་ཞེ་པོ་ཅིག་དགའ་པོ་བྱས་ནས་ད་གང་ལྟར་ཏོག་ཙམ་ཁྱད་པར་འདྲ་པོ་ཅིག་དགེ་རྒན་དང་ཕ་མའི་བར་དུ་གི་ད་ཏོག་ཙམ་བར་ཁྱད་དང་ཨ་ནི་དགེ་རྒན་དང་སྤུ་གུ་བར་དུ་གི་སྔོན་མ་ད་ལྟ་ཅིག་གི་ནང་ཁུལ་གྱི་འདུ་ཤེས་དེ་ཞེ་པོ་ཅིག་སླེབས་ཐུབ་མེད་པ་ཡིན་ས་རེད་བསམ་བསམ་འདྲ་པོ་ཅིག་དེ་འདྲ་འདྲ་པོ་ཅིག་བྱུང་། བྱེད་དུས་ད་ད་ལྟ་ང་ཚོའི་རྒན་ལགས་ཚང་མ་ལོ་གཞོན་པ་བྱས་དེ་བོད་པ་བྱས་བྱས་ཡོང་དུས་ཙམ་པ་ལ་ཡ་གང་ལྟར་སོ་སོའི་མི་རིགས་རང་གི་བསམ་བློ་བཏང་བྱས་དཔེ་ཡག་པོ་དངོས་གནས་དྲང་གནས་འགྲིག་ཤག་བསམ་བསམ་འདྲ་པོ་ཅིག་ད་ལྟ་ངས་གྲོས་ཚོགས་ལ་དབུ་སྐོར་ཞུ་བའི་ག་གོ་བྱུང་མེད། དངོས་གནས་དྲང་གནས་ང་རང་སེམས་ཚོར་རོགས་དེ་བྱུང་། འདི་རྗེས་ལ་མོན་གྷོ་ལ་ཡ་ཁོང་རྣམ་ཚོ་ཁ་ཤས་ཅིག་ཡང་མོན་གྷོ་དང་ཨོ་རི་ས་དུ་བ་ཕེབས་པ་རེད། ཚང་མས་ཀྱི་གཅིག་གྱུར་རེད་ཤག་ལྷག་པར་དུ་མོན་གྷོ་དུ་བ་ལ་ཡ་ཨ་ནི་གཅིག་གི་སློབ་གྲྭ་དབུས་མ་ད་ལྟ་ང་ཚོ་རྩིས་སྤྲོད་ལེན་བྱེད་རྒྱུ་རེད། དེའི་ནང་ལ་སྤུ་གུ་མ་བཏང་བ་བྱས་ད་ཀེམ་དྲུག་པའི་སློབ་གྲྭའི་ནང་ཚུར་ཐོབ་ཆ་འདྲ་ཕར་ཕྱོགས་ཡིན་ན་ཡང་ཚུར་བཏང་ཡོང་པ་དེ་འདྲས། ཁ་ཤས་ཀྱིས་ཡ་ད་སློབ་གྲྭ་དེ་འདྲས་ཡག་པོ་ཡོང་གི་ཡོད་ན་ད་ང་སློབ་གྲྭ་ཕྱི་ལོགས་སྤུ་གུ་བཏང་དགོས་མི་འདུག་ག་ཟེར་རོ་དེ་འདྲས་བྱུང་བའི་ལོ་རྒྱུས་འདྲ་བོ་དེ་ཚོ་ད་དངོས་ཡོད་གནས་ཚུལ་རེད་ཤག་དེ་ཡང་སློབ་གྲྭ་གི་རྒན་ལགས་ཚོ་གཅིག་པོ་མ་རེད། ས་གནས་འགོ་འཛིན་རྣམ་པ་ཚོས་གསུང་གི་འདུག་ཕ་མའི་ཚོགས་ཆུང་གི་གནས་ཚུལ་གོ་ཡོང་གི་འདུག་ཨ་ནི་ང་ཚོ་འདི་ནས་གཟིགས་རྟོག་གནང་ག་ཕེབས་མཁན་ཤེས་ཡོན་འགན་འཛིན་རྣམ་པ་ཚོ་རེད། ཚང་མས་ཀྱི་ཞལ་གཅིག་གྲགས་རེད་ཤག་བྱས་ཙང་འདིའི་ཆ་ནས་ད་ང་ཚོ་དུས་གཅིག་ཚོགས་འདི་ད་ཏོག་ཙམ་དཀའ་ངལ་ད་བྱུང་བ་རེད། དེ་ཡིན་ན་ཡང་གདོང་ལེན་བྱེད་ཐུབ་པ་དང་བྱེད་དགོས་ཡ་ཅིག་རེད་ཤག་བསམ་བསམ་འདྲ་བོ་ཞིག་འདྲ་བྱུང་ཞུ་ཡ་ཡིན། ཉམ་ཐག་གི་གནས་ནས་ད་གྲོལ་ཐུབ་པ་ག་ཚོད་བྱུང་བ་རེད། མ་འོངས་པ་ལ་ཡ་དེ་ཚོའི་ཐོག་ལ་དྲི་རྩད་གནང་དགོས་འདུག་གསུང་ཡ་དེ་ཚོ་ད་མ་འོངས་པ་ལ་ང་ཚོ་ཏན་ཏན་སེམས་ཤུགས་བྱེད་ཀྱི་ཡིན། ད་ལྟའི་ཆ་ལ་ཡ་དེ་འདྲས་ཅིག་བྱུང་སོང་ཞེས་བྱས། ད་ཅིག་གི་སྤུ་གུ་འདི་དང་འདི་འདྲ་བ་ཁྱིམ་ཚང་འདི་དང་འདི་འདྲ་བ་ཅིག་གི་ཨ་ནི་ཉམ་ཐག་གནས་ནས་གྲོལ་ཐུབ་པ་བྱུང་སོང་བསམ་ཡ་དེ་འདྲ་ང་ཚོས་དམིགས་བསལ་ད་ལྟའི་ཆ་ལ་ཞུ་ཡ་མི་འདུག་ཞེས་བྱས་ཞུ་ཡ་ཡིན། རྩ་བའི་ང་ཚོས་འདིའི་ཉམ་ཐག་ལ་ཡ་སློབ་གྲྭའི་ནང་ལ་ཉམ་ཐག་སླེབས་སྟངས་འདི་ཕ་མ་གང་ཞིག་ལ་ཡ་སྤུ་གུ་མང་པོ་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ཕ་མ་དེ་ལ་དཀའ་ངལ་ཆགས་ཡོང་དུས་སྤུ་གུ་དེ་ལ་ཡ་རོགས་པ་བྱས་ནས་ཕ་མའི་ཉམ་ཐག་དཀའ་ངལ་སེལ་བའི་སྐད་ཆ་རེད། དེ་ཡིན་དུས་ད་ཁོ་གཅིག་གི་སྤུ་གུ་དེའི་སློབ་གྲྭ་ཆ་ཚང་ཅིག་ཡ་འགྲིམ། དེ་ནས་མཐོ་རིམ་སློབ་གྲྭ་ལ་ང་ཚོ་འགྲིམ་ཐུབ་ཐབས་ལ་ཡ་འབད་བརྩོན་མ་སོང་ནས་བྱེད་བསྡད་ཀྱི་ཡོད། ག་རེ་ཟེར་ན། མཐོ་རིམ་སློབ་གྲྭ་འགྲིམ་པ་ཡིན་ན་ཨ་ནི་མཐོ་རིམ་སློབ་གྲྭ་གི་རྗེས་ལ་ཡ་སྤུ་གུ་དེའི་ སོ་སོའི་ལས་ཀ་བྱས་ཏེ་ཁྱིམ་ཚང་དེ་ལ་ཡ་ཡང་ཕན་ཐོགས་ཡས། སོ་སོ་ཉམ་ཐག་གནས་ནས་གྲོད་པ་ད་ཨ་ཅང་ཅང་ཁྱིམ་ཚང་ལ་ཕན་ཐོགས་ཡས་དེ་འདྲས་ཀྱི་ད་དགོངས་པ་བཞེས་པའི་སྒྲུབ་ཅིག་རེད། ཡིན་ན་ཡང་ད་ལྟ་གསུངས་པ་ནང་བཞིན་མ་འོངས་ང་ཚོས་སེམས་ཤག་བྱེད་ཀྱི་ཡིན་ཞུ་ཡས་ཡིན། བལ་ཡུལ་ཁུལ་གྱི་སློབ་གྲྭ་ཕྲུ་གུ་ལག་འཁྱེར་གྱི་དཀའ་ངལ་དེ་རྒྱ་གར་ནང་ལ་ཡོང་པ་ཡིན་ན། ད་དེ་དངོས་ཡོད་གནས་ཚུལ་ཏན་ཏན་རེད། དེ་དཀའ་ངལ་དེ་ད་སྔ་ད་ལྟ་གཅིག་པོ་མ་རེད། བར་ལམ་ནས་བྱས་བྱས་བྱུང་བསྡད་ཡོད་རེད། བྱེད་དུས་ད་ལྟ་ཆ་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་རེད། འབྲེལ་ཡོད་བདེ་སྲུང་ལས་ཁུངས་རེད། དེ་འདྲའི་ཐོག་ནས་བཀའ་མོལ་གནང་དང་གནང་བཞིན་པ་ཆགས་བསྡད་ཡོད་ཞུ་བ་ཡིན། བྱས་བྱས་ད་དེ་རྒྱ་གར་འབྲེལ་ཡོད་ལས་ཁུངས་ལ་ཡ་བཀའ་མོལ་ཞུས་བྱས་ཅིག་ག་ལ་གང་འཚམ་དོན་སོན་ཡོང་མི་ཡོང་ངས་བསམ་པ་འདྲ་བོ་ཅིག་ཐབས་སུ་ཡོད། བྱས་ད་དེ་གནས་སྟངས་རིམ་པས་གསལ་ཆ་ཡོང་གི་རེད་ཟེར་བྱས་ཞུ་ཡ་ཡིན། ད་ཧི་མ་ལ་ཡའི་ཕྲུ་གུའི་སྐོར་དེ་ཚོ་སྔོན་མ་ཡང་བཀའ་མོལ་ཐེངས་མ་ཁ་ཤས་བྱུང་བ་རེད། དེ་འདྲ་ཡིན་དུས་ད་ལྟའི་ཆ་ལ་ཧི་མ་ལ་ཡའི་ཕྲུ་གུ་ཡོད་ཚད་ང་ཚོ་རིན་མེད་ལ་བཙུགས་ཀྱི་ཡོད་མ་རེད། ད་བཙུགས་དགོས་ཡ་རྒྱུ་མཚན་དེ་སྔོན་མ་ནས་མཁྱེན་གྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཡང་ཁོ་རང་ཚོའི་ནང་ནས་ཁ་ཤས་བཙུགས་སློབ་ཡོན་སྤྲད་མ་ཐུབ་པའི་རིགས། དཔེར་ན་ཤེས་རིག་ལས་ཁུངས་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ཡང་ཅིག་ཧི་མ་ལ་ཡ་ནང་པའི་རིག་གཞུང་ཚོགས་པ་ཟེར་བྱས་དེ་འདྲས་ཅིག་བརྒྱུད་ནས་དེའི་རྒྱབ་གཉེར་དང་དེ་འདྲས་ཡོད་པ་དེ་ཚོ་ཅིག་བཞེས་གནང་གི་ཡོད་རེད་མ་གཏོགས་ཡང་ཚང་མ་བཞེས་ཀྱི་ཡོད་མ་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཡ་དེའི་སྐོར་ལ་ཡ་འོ་ད་གང་ལྟར་ཅིག་གི་ཧི་མ་ལ་ཡ་ཕྲུ་གུ་ཡོད་ཚད་ང་ཚོའི་སློབ་ཡོན་ག་ཚོད་རེད་མེད་པ་བྱས་དེ་འདྲས་གང་ཡང་མ་རེད་ཞུ་ཡས་ཡིན། ཡིན་ན་ཡང་ང་རང་ཚོའི་ཕྲུ་གུའི་ནང་ནས་དངོས་གནས་དྲང་གནས་ཀྱི་ཅིག་ཉམ་ཐག་དཀའ་ངལ་ཡོད་པ་དེ་འདྲ་ཡིན་ན་ཆག་ཡང་ཕུལ་གྱི་ཡོད་རེད། ཆག་ཡང་ཕུལ་དང་ཕུལ་བཞིན་པ་འདྲ་བོ་ཅིག་རེད། ཅེས་ད་ས་གནས་འགོ་འཛིན་དང་དེའི་བརྒྱུད་ལམ་ཅིག་ཡོད་རེད། ཁོ་གྲུབ་འགྲིམ་སོང་ན་དཀའ་ངལ་ཅི་ཡང་འཕྲད་ཀྱི་ཡོད་མ་རེད་ཟེར་བྱས་ཞུ་ཡས་ཡིན། བྱེད་དུས་སྔོན་མ་ད་འདི་ཁོ་ད་ལྟ་བར་དུ་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་མཚམས་མཚམས་ང་ཚོས་མིག་སྔར་ལ་ཡ་མ་ཤོང་པའི་རོབ་བྱས་ཀྱང་མང་ནང་ཁུལ་ལ་ཡ་དེ་ད་ཅིག་གནས་ཚུལ་ཆ་ཚང་མ་རྟོགས་པའི་ཐོག་ནས་ཕར་ཕྱོགས་དེ་ཚུགས་ལས་སླ་པོ། དེའི་སློབ་ཡོན་སྤྲད་མི་དགོས་པ་ཡིན་ཤག་ཤག་བྱེད་ཀྱི་འདུག་དེ་ང་ཚོས་སློབ་ཡོན་ལེན་གྱི་ཡོད་རེད། སློབ་ཡོན་བཅུག་ཡས་ལ་ནི་དེང་སང་ད་དཀའ་ངལ་ཞེ་དྲག་ཡོད་མ་རེད་ཟེར་བྱས་ཞུ་ཡས་ཡིན། སློབ་གྲྭའི་ཟས་བཅུད་སྐོར་ལ་ཡ་ལྷག་པར་དུ་བོད་ཁྱིམ་གཉིས་ཀྱི་གནས་སྟངས་ག་འདྲ་རེད་ཟེར་བཀའ་གནང་སོང་། དེ་ཚོའི་ཐོག་ལ་ཡ་ད་ཟླ་ཉིན་དེ་བ་ལ་བཀའ་མོལ་བྱུང་བ་རེད། དེ་འདྲ་ཡིན་དུས་བོད་ཁྱིམ་དབུ་འཛིན་གཉིས་ཀ་མཉམ་དུ་བཀའ་མོལ་བྱུང་། ཨ་ནི་བོད་ཁྱིམ་དབུ་འཛིན་བོད་ཁྱིམ་ད་ལྟ་རྡ་རམ་ས་ལའི་བོད་ཁྱིམ་ཆ་བཞག་ན་འགན་འཛིན་ལྷན་ཚོགས་ཚོགས་གཙོ་དེ་ཤེས་རིག་བཀའ་བློན་དེ་ཆགས་འགྲོ་གི་འདུག་དེ་འདྲ་ཡིན་དུས་དེའི་སྐབས་ལ་ཡིན་ན་ཡང་བཀའ་མོལ་ཞུས་པ་ཡིན། བྱེད་དུས་ཙམ་པ་ལ་ཡ་བོད་ཁྱིམ་གྱི་ད་ལྟ་ཅིག་ཞལ་ལག་བཏང་ཡས་དེ་ཚོ་ལྷག་པར་དུ་དཔེར་ན་dietitian ཟེར་ད་གང་ལྟར་ཞལ་ལག་བཏང་ཡས་ཀྱི་ཕྲུ་གུ་འཕྲོད་བསྟེན་དང་མཐུན་པའི་ཐོག་ནས་ཨ་ནི་ཡང་ལམ་སྟོན་གནང་བཞག་ཆོག་དེ་ཐུགས་ཐག་ཆོད་ཞིག་འདུག་ད་འདི་གཞི་བཟུང་གི་འགྲོ་གི་ཡོད་ཟེར་བྱས་གསུང་གི་འདུག་ད་ང་ཚོ་སློབ་གྲྭ་རེ་རེ་ལ་ཡང་ཞིབ་འཇུག་བྱེད་ག་དེ་འདྲའི་ད་འགྲོ་དགོས་ཡ་གང་ཡང་ཡོད་མ་རེད་དེ། ཡིན་ན་དེ་རང་གནང་གི་ཡོད་ས་རེད་ཟེར་བྱས་ཞུ་ཡ་ཡིན། ཨ་ནི་མ་སུ་རི་བོད་ཁྱིམ་ནི་མ་སུ་རི་བོད་ཁྱིམ་ལ་ད་ཅིག་གི་ཞལ་ལག་དེ་ཚོ་སྤྲད་ཡག་ཐག་ཆོད་འདུག་ཟེར་བྱས། ཉེ་ཆར་ཡང་བསྐྱར་བཀའ་འདྲི་ཞུ་ཡ་བྱུང་། དེ་སྔོན་ལ་ང་ཚོ་ཚོགས་འདུ་སྔ་རྗེས་ནང་ལ་བཀའ་མོལ་བྱུང་། ད་ཡིན་ན་ཡང་གང་ཐུབ་ཐུབ་ང་ཚོས་ད་དུང་ཅིག་གི་ཡར་རྒྱས་བཏང་ཡ་ཐོག་ལ་ཡ་ཤུགས་སྣོན་རྒྱག་དགོས་ཡ་དེ་ཚོའི་ཐོག་སེམས་ཤག་བྱེད་ཀྱི་ཡིན་ཟེར་བྱས་ཞུ་གི་ཡིན། ཞུ་ཡ་ཡིན། ལྡི་ལི་ལ་ཡ་ད་མཐོ་རིམ་སློབ་གྲྭ་འཛུལ་བའི་སྐབས་ལ་དེ་ཏོག་ཙམ་དཀའ་ངལ་ཅིག་ཡོད་རེད། བོད་ཁྱིམ་གྱི་སྤུ་གུ་ཡིན་ན་དཀའ་ངལ་མེད་པ་དང་། ཨ་ནི་ད་དེའི་ཁྲོད་ཀྱི་མ་སུ་རི་བོད་ཁྱིམ་རེད། ད་ག་ནང་བཞིན་བོད་སློབ་འཛིན་སྐྱོང་ཚོགས་པའི་སྤུ་གུ་ཡིན་ན་དཀའ་ངལ་ཏོག་ཙམ་ཡོད་རེད་དེ། ཡིན་ན་ཡང་ད་བར་ལམ་ད་ལྟ་ཡང་ཅིག་ལྡི་ལི་མཐོ་སློབ་གཅིག་པོ་དེ་བོད་ཁྱིམ་སྡོད་ཁང་གཅིག་པོ་མ་ཡིན་པ་གཞན་པ་དེ་ཚོ་ནང་ལ་ཁོ་འགྲོ་ས་སྡོད་ས་རབ་ཅིག་ཡོད་བསྡད་དུས། ཅིག་གི་ཟླ་ཉིན་དེ་བ་ལ་ཡ་ད་མཐོ་རིམ་སློབ་གྲྭའི་ནང་ལ་ཡ་སློབ་འཇུག་བྱས་པའི་སྐབས་ལ་ཏོག་ཙམ་དཀའ་ངལ་འདུག་ཟེར་ཏེ་བཀུར་འོས་སྤྱི་འཐུས་ཅིག་གིས་བཀའ་གནང་། དེའི་ཐོག་ལ་ཡ་ཆེད་མངགས་དེ་འདྲ་མར་མདུན་ལམ་ཚན་པ་དང་སློབ་ཡོན་ཚན་པའི་འགན་འཛིན་རྣམ་པ་ཚོ་མར་ཕེབས། མི་སྒེར་དེ་ལ་དོན་གཅོད་ཀྱི་འབྲེལ་ཡོད་མཉམ་དུ་བཀའ་མོལ་གནང་བྱས་ད་ལོ་ཨོ་ཙམ་བྱུང་མེད་དྲན་བསམ་པ་འདྲ་པོ་ཅིག་ཡོད། མ་གཏོགས་གཞན་མིན་ད་བསྡད་སའི་སྐོར་དེ་ལ་ཡ་ད་གང་ལྟར་ཅིག་གི་བོད་ཁྱིམ་གྱི་ད་ལྟ་ག་རེ་ཟེར་རེད། ཐེངས་སོ་སོས་ཁོ་ད་གཟིགས་རྟོག་མ་སོང་གནང་དགོས་ཡ་དང་པོ་འགྲོ་དུས་བོད་ཁྱིམ་སློབ་ཕྲུག་ཚོ་ཆགས་བསྡད་དུས་དེ་ལ་ཡ་ད་གོ་རིམ་དང་པོ་འགྲོ་ཕུལ། དེ་ནས་མར་ལྷག་འཕྲོས་བྱུང་ན་རྩེ་ཏོག་ཨང་ཀི་རྩེ་ཏོག་རྒྱབ་བྱས་ཕུལ་གྱི་ཡོད་ས་རེད། དེ་ཡིན་དུས་ཙམ་པ་འདི་ཡང་དེ་འདྲས་བྱས་ན་འགྲིག་གི་མ་རེད་ཟེར་བྱས་ཞེ་པོ་ཞེ་པོ་ལབ་ས་མེད་མཁན་འདྲ་པོ་ཅིག་འདུག་ཟེར་བྱས་ཞུ་ཡ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་གཉིས་པ་ཐོག་ནས་ཨ་ནི་བསྔགས་བརྗོད་མང་པོ་གནང་སོང་། ཐུགས་རྗེ་ཆེ་གནང་། ད་ཨ་ཁུ་འཕགས་པའི་སྐོར་རེད། དྲ་ཚིགས་སྐོར་རེད། ད་ག་ཨ་རིའི་སློབ་ཡོན་ལས་འཆར་ནས་ཚུར་ལོག་ཡོང་མཁན། ད་དེ་དངོས་གནས་ད་ག་རང་ང་རང་དགའ་པོ་ཞེ་དྲག་བྱུང་། ད་ལོ་ཚུར་ཆ་ཚང་ཚུར་ལོག་ཐུབ་པ་རེད། ཕར་ཡ་ཆ་ཚང་འགྲོ་ཐུབ་པ་ཅིག་ཅི་འདྲ་བྱུང་སོང་། ད་ཆ་ཚང་ཟེར་ན་ད་ལོ་ང་ཚོ་སྤུ་གུ་གཅིག་བལ་ཡུལ་ནས་ཡིན་པ་དེ་ཚུར་ལོག་ཐུབ་མི་འདུག་མ་གཏོགས་གཞན་ཆ་ཚང་ཅིག་ལོག་པ་རེད། བྱེད་དུས་འོ་ད་འདི་དངོས་གནས་ཚ་ནས་ཁོ་རང་ཚོ་ཙམ་མ་ཟད་པའི་ཕུགས་ཀྱི་སྤུ་གུ་གཞན་པ་ཚོས་སློབ་སྦྱོང་བྱེད་གར་འགྲོ་ཡ་ལ་ཡ་མདུན་ལམ་ཐོག་ལ་ཡིན་ནའི་ཕན་ཐོགས་ཆེན་པོ་འདུག་ཞུ་ཡ་ཡིན། འདི་ནས་ད་ལྟ་མཐོ་རིམ་སློབ་ཡོན་གྱི་དྲ་ཚིགས་རེད། སྨན་པའི་ཞབས་སྟེགས་ད་ལྔ་ད་ལོ་ང་ཚོ་འཕར་མ་འདྲ་པོ་ཞིག་ཐོབ་པ་རེད། དེ་ཚོའི་སྐོར་ལ་ཡ་རེད། དེ་ཚོ་ལ་ཡ་བསྔགས་བརྗོད་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། གཉིས་པ་དེ་ལ་ཡ་ད་བཀའ་འདྲི་གནང་ཡ་དེ་རྒྱུགས་སྤྲོད་ཀྱི་གནས་སྟངས་སྐོར་དེ་རེད་ཤག་ད་ལོ་ང་ཚོ་རྒྱུགས་སྤྲོད་ཀྱི་བརྒྱ་ཆ་དེ་87དང་ ཚེག་39་རེད་ཤག་ཨ་ནི་ཤེས་རིག་བཀའ་བློན་ཐོག་ནས་བསམ་ཚུལ་ག་རེ་ཡོད་གསུང་གི་འདུག་ད་ཤེས་རིག་བཀའ་བློན་གྱི་རེ་བ་འདྲ་བོ་དེ་ལ་ད་100་ནས་100་རག་ན་བསམ་པ་འདྲ་བོ་དེ་རེད། ཤེས་རིག་ལས་ཁུངས་ཀྱི་རེ་བ་ད་ག་རང་རེད། ད་ཡིན་ན་ཡང་ཟླ་ཉིན་ལ་ལྟོས་པ་ཡིན་ན་ཕྲན་བུ་2%-3་ཅིག་ཉུང་བ་ད་ལོ་ཏོག་ཙམ་སྐྱོ་བ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་ཅིག་གི་རྒྱུ་མཚན་འདྲ་བོ་དེ་ག་རེ་ག་རེ་ཡིན་མིན་ཞིབ་ཕྲ་འདྲ་བོ་ཅིག་མར་རྩད་གཅོད་བྱེད་ཡ་འདྲ་བོ་ཅིག་གང་བྱུང་མ་སོང་། ཡིན་ན་ཡང་CBSE་གི་དབུས་ཡིག་རྒྱུགས་ལྷན་ཚོགས་ཀྱི་ཐོག་གི་བརྒྱ་ཆ་སྤྱི་ཡོངས་ཀྱི་བརྒྱ་ཆ་ཟེར་ན་82%་ཡིན་པ་ཡོད། དེ་རྩིས་ཡིན་པ་ཡིན་ན་ང་རང་ཚོ་སློབ་གྲྭ་གི་སྤྱི་སྙོམས་བརྒྱ་ཆ་དེ་ཡག་རེད་ཤག་ད་ང་ཚོ་སློབ་གྲྭའི་གི་སྤྱི་སྙོམས་བརྒྱ་ཆ་དེ་རྩིས་པའི་སྐབས་ལ་ཡ་དཀའ་ངལ་གཅིག་ག་རེ་འདུག་ཟེར་ན། ད་རེས་དེ་གྲོས་ཚོགས་ལ་སྙན་སེང་ཞུ་ཡ་ལ་ཡ། ང་ཚོ་འདི་ནང་ལ་ཡ་ད་ང་ཚོ་གཞུང་གི་གཞུང་འཛིན་གྱི་སློབ་གྲྭ་ཁག་16་ཡིན་པ་ཡོད། དེ་ནང་ལ་ཡ་འཛིན་གྲྭ་12་བྱས་པ་དེ་ནང་སྒང་ལ་ཡ་ཨ་ནི་སྒེར་གྱི་ད་འཛིན་སྐྱོང་གནང་བཞིན་པའི་གི་དོན་གྲུབ་གླིང་གི་སློབ་གྲྭ་དེ་བྱེད་ཀྱི་ཡོད། ད་དོན་གྲུབ་གླིང་སློབ་གྲྭ་གི་ཡིག་རྒྱུགས་དེ་ད་གསལ་པོ་ཞུ་བཞག་པ་ཡིན་ན་ག་ཚོད་ལོ་ལྟར་རེ་བཞིན་དཔེ་མི་སྲིད་པའི་དམའ་བོ་ཆགས་ཡོང་གི་འདུག་དེ་དམའ་བོ་དེ་ཆགས་ཡོང་དུས་ཨ་ནི་སྤྱི་སྙོམས་ཀྱི་ཅིག་བསྡོམས་ཡོང་དུས་ཙམ་པ་སྤྱིའི་གི་བརྒྱ་ཆ་དེ་མར་ཟག་འགྲོ་མཁན་འདྲ་པོ་ཅིག་བྱེད་ཀྱི་འདུག་དེ་འདྲས་ཀྱི་ཐོག་ནས་བལྟས་ཚོད་གནས་སྟངས་ཆགས་ཀྱི་འདུག་ཞེས་བྱས་ཞུ་ཡས་འདྲ་པོ་ཅིག་ཡིན། དེ་ནས་ད་སྤྱིར་བཏང་སློབ་གྲྭ་ཁག་ནང་ལ་ཉམས་ཞིབ་པ་མང་པོ་ཡོང་གི་སྐོར་སྐྱོད་བྱེད་ཀྱི་འདུག་དཔེ་ཡག་པོ་རེད། བསྔགས་བརྗོད་དེ་འདྲ་གནང་ཚུལ་ཆེར་གནང་། དེ་ནས་ད་ལྟ་དེ་སྙན་ཐོ་ད་དེ་ནང་སྙན་ཐོའི་ནང་ནས་ཞན་ཆ་ག་རེ་ཡོད་མེད་དེ་དང་། སྙན་ཐོ་དེ་ག་དུས་ཕུལ་དགོས་རེད་གསུངས་སོང་། ད་ལྟ་སྤྱི་ཟླ་10་པའི་ནང་ལ་ཡ་ད་རེས་ང་ཚོ་སློབ་ཚན་བོད་ཡིག་གཙོ་བོ་བྱས། དེ་མ་ཡིན་པའི་གཞན་པའི་གི་ད་ཅིག་གི་སྤུས་ཚད་སྤྱི་ཡོངས་ཀྱི་སློབ་སྦྱོང་སྤུས་ཚད་ཡག་པོ་ཡོང་ཡའི་ཐོག་ལ་ཡ་ཨ་ནི་ཞིབ་འཇུག་བྱེད་ཀྱི་ཡོད་རེད། ད་ཁོང་ཚོའི་གྲུབ་འབྲས་དེ་མགྱོགས་པོ་སྤྱི་ཟླ་10་པའི་ནང་ལ་ང་ཚོ་སླེབས་ཀྱི་རེད་ཟེར་བྱས་ཞུ་ཡ་ཡིན། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ཡ་ད་ཤེས་རིག་བཀའ་བློན་གྱི་བསམ་ཚུལ་བཀའ་གནང་སོང་སྟེ། ད་དེ་སྤྱི་བཏང་དེ་འདྲའི་གི་བགྲོ་གླེང་ཅིག་འགྲོ་བསྡད་ཀྱི་འདུག་ཅེས། ང་ཚོ་ད་ལྟ་ཅིག་གི་ཆོས་ལུགས་ལ་མ་བརྟེན་པ་ག་བྱེད་དགོས་རྒྱུ་མཚན་ཡོད་མ་རེད། ང་ཚོ་ཆོས་ཀྱི་གཞི་བཟུང་འགྲོ་བ་ཡིན་ན་འགྲིག་གི་ཡོད་རེད་གསུང་གི་ཡོད་རེད་དེ། ང་རེ་འདུག་བལྟས་པ་ཡིན་ན་ཆོས་ལུགས་ལ་མ་བརྟེན་པའི་ད་ཆོས་ལུགས་དང་འབྲེལ་བའི་ཐོག་ནས་བྱས་པ་ཡིན་ན་ཡང་དཀའ་ངལ་ཡོད་མ་རེད། ཆོས་ལུགས་ལ་མ་བརྟེན་པའི་ཐོག་ནས་བྱས་པ་ཡིན་ན་ཡང་སླེབས་ས་དེ་ཧ་ལམ་གཅིག་པ་རེད་ཤག་ག་རེ་ཟེར་ན་ད་རུང་ཆོས་ལུགས་ལ་མ་བརྟེན་པའི་ཐོག་ནས་བྱས་པ་ཡིན་ན་ལྷག་པར་དུ་ཅིག་ཆོས་ལུགས་འདྲ་མི་འདྲ་དང་ཆོས་ལུགས་ལ་ཡང་ཅིག་སོ་སོ་ཡིད་ཆེས་མེད་པ་དེ་འདྲ་ཡིན་པ་ཡིན་ན་ཡང་དེ་ནང་ལ་ཡང་རང་བཞིན་གྱིས་ཁུག་ཡོང་ཡ་རྒྱལ་བ་རིན་པོ་ཆེ་གི་དེ་དགོངས་གཞི་བླ་ན་མེད་པ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་དེ་ནང་གི་གཙོ་བོ་འདྲ་བོ་དེ་ནི་གཞན་ཕན་སྙིང་རྗེ་བྱམས་བརྩེ་བཟོད་བསྲན་ཁོག་ཡངས་ད་དེ་འདྲས་ཀྱི་མིའི་གི་གང་ལྟར་ནང་གི་རིན་ཐང་དེ་སྤེལ་ཡས་ཀྱི་དེའི་ཆེད་དུ་རེད་ཤག་དེ་འདྲ་ཡིན་དུས་ཙམ་པ་དེ་དང་མཉམ་དུ་ལ་ཡ་ད་ལྟ་ལས་རིམ་ད་ང་ཚོ་བྱེད་སྒོའི་ལམ་ནས་ལས་རིམ་སྤེལ་གྱི་ཡོད་རེད། དེ་ཞེ་པོ་ཅིག་ཁྱད་པར་འདུག་ཁོ་སྐད་ཆ་བཤད་བཞག་པ་གཅིག་པོ་དང་ལེགས་སྦྱར་བཏང་བཞག་པ་གཅིག་པོ་མ་ཡིན་པ་བྱས་བྱས་སྤུ་གུ་ཆུང་ཆུང་ནས་འཛིན་གྲྭ་དང་པོ་གཉིས་པ་གསུམ་པ་ནས་བྱམས་བརྩེ་ཟེར་ན་ག་འདྲས་ཁོང་ཚོ་ངོ་སྤྲད་ནས་ཁོ་རང་ཚོ་བྱེད་བཅུག་ནས་བྱས་པའི་གི་ཉམས་མྱོང་གི་བརྒྱུད་ནས་འདིའི་སེམས་ནང་ལ་ཡ་འཚོ་བའི་ནང་ལ་ཡ་ཅིག་སླེབས་ཐུབ་པ་ཡིན་ན་དངོས་གནས་ཉམས་སུ་མྱོང་བ་འདྲ་བོ་ཅིག་བྱས་རང་བཞིན་གྱི་ཁོ་ག་ལེ་ག་ལེ་ལ་ཁོ་རྒྱུན་ཆགས་ཕྱིན་པ་ཡིན་ན་དངོས་གནས་ཡག་པོ་ཆགས་ས་རེད་བསམ་པ་འདྲ་བོ་ཞིག་དེ་སློབ་ཁྲིད་བྱེད་སྟངས་དང་དེ་ཚོའི་ཐོག་ནས་ང་ཡིན་པ་ནི་ང་རང་དེ་ལ་ཡ་རྗེས་སུ་ཡི་རང་ཞེ་པོ་ཅིག་ཡོད། བྱེད་དུས་ཙམ་པ་དེ་ང་ཚོ་ཏན་ཏན་གནང་ཐུབ་པ་ཡིན་ན་ཕན་ཐོགས་འདུག་ཟེར་བྱས་ད་མདོར་བསྡུས་འདྲ་བོ་ཅིག་དེ་ཡས་ཞུ་ཡ་ཡིན། ཨ་ནི་ཨ་ཝན་ཏིའི་ལས་འཆར་དེ་གཙོ་བོ་དེ་ང་ཚོ་ཚན་རིག་གི་ཐོག་ནས་ཨ་ནི་སློབ་སྦྱོང་བྱེད་མཁན་ཚོ་ལ་ཡ་ཟུར་དུ་ད་ཟུར་ཁྲིད་འདྲ་བོ་ཅིག་མཐུན་རྐྱེན་ཅིག་སྦྱར་བ་རེད། ད་དེའི་སྐོར་དེ་ལ་ཡ་ཁོ་རང་ཚོས་ད་བསམ་ཚུལ་ཁ་ཤས་འདུག་ཨ་ཝན་ཏི་ཁོང་ཚོའི་གི་ལས་ཀ་བྱེད་མཁན་ཚོ་གིས་ང་ཚོའི་སྤུ་གུ་ཚོ་གིས་དེ་ལ་ཡ་རྦད་དེ་དོན་དམ་གྱི་དབྱིངས་བྱེད་ཀྱི་མི་འདུག་དོ་སྣང་བྱེད་ཀྱི་མི་འདུག་ཡར་འཛུལ་གྱི་ཡོད་བཟོ་འདྲ་མར་ཐོན་གྱི་ཡོད་པའི་བཟོ་འདྲ་ཅིག་དེ་ནས་གཞི་རྩའི་གི་ཡང་ཅིག་གི་ཤེས་ཚད་དེ་ལྷག་པར་དུ་ཚན་རིག་དེ་ནང་ནས་ཨང་རྩིས་དང་འབྲེལ་བ་ཡོད་པ་དེ་སྐྱོ་པོ་འདུག་ཟེར་བྱས་ཁོང་ཚོ་དེ་འདྲའི་གི་ང་ཚོ་ཡིག་ཐོག་ཅིག་འབྱོར་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ང་ཚོ་དེ་ཚོའི་ཐོག་ལ་ཡ་ཅིག་གང་ཐུབ་ཐུབ་འདྲ་བོ་ཅིག་ཡར་རྒྱས་བཏང་བྱས་མཐའ་མ་འདྲ་བོ་དེ་གང་ལྟར་ཁོང་ཚོའི་ཚད་འདྲ་བོ་ཅིག་ལོངས་པ་འདྲ་བོ་ཅིག་བྱེད་ཡ་འདྲ་བོ་ཅིག་དགོངས་པ་བཞེས་ཀྱི་ཡོད། ཡིན་ན་ཡང་ཏན་ཏན་ཡར་རྒྱས་ཏན་ཏན་བཏང་ཡས་ཡོད་རེད་ཟེར་བྱས་འདི་ང་མོས་མཐུན་100%་ཞུ་གི་ཡིན། ཨ་ནི་བུད་མེད་ནུས་སྟོབས་སྐོར་ལ་ཡ་ཏན་ཏན་རེད། ད་ང་སྔོན་མ་དེ་བ་བུད་མེད་ད་ལྟ་ཚོགས་ཆེན་སྐབས་ལ་ཚོགས་ཆེན་རེད། ད་ལྟ་ང་ཚོ་ནུས་སྟོབས་ཀྱི་ཚོགས་འདུའི་སྐབས་ལ་ཞུས་པ་ཡིན། ད་ད་ལྟའི་ཆ་ལ་བུད་མེད་ཀྱི་ནུས་སྟོབས་གོང་འཕེལ་ཟེར་བྱས་ང་ཚོ་གསུངས་བསྡད་ཀྱི་ཡོད་རེད། གང་འཚམ་ཅིག་ནི་སྐྱེས་པའི་ནུས་སྟོབས་གོང་འཕེལ་ཟེར་ཅིག་ང་ཚོ་ཆགས་དགོས་ས་རེད། ཆགས་ས་རེད་ད། དེ་ཞུ་དགོས་ཡ་རྒྱུ་མཚན་འདྲ་པོ་དེ་ག་རེ་ཟེར་ན། ད་ལྟ་དངོས་གནས་ང་ཚོ་སློབ་གྲྭ་ཚོའི་ནང་ལ་ཡ་དངོས་གནས་བུ་མོ་ཚོ་གིས་ད་ཞེ་དྲག་ཡག་པོ་བྱས་ཡོང་གི་འདུག་སློབ་སྦྱོང་ཐོག་ལ་ཞེ་དྲག་ཡག་པོ་བྱས་ཡོང་གི་འདུག་དཔེར་ན་ང་ཚོ་ད་རེས་ཨེམ་ཆི་རྐུབ་བཀྱག་ད་བརྒྱད་ད་ལོ་ཡོད་རེད་དེ། དྲུག་བུ་མོ་རེད། དྲུག་ཡིན་པ་ཡོད། ད་ཞུ་བ་དང་འདི་ང་ཏོག་ཙམ་ནོར་ནས་མེད། གང་ལྟར་མང་དེ་བུ་མོ་རེད། ད་ག་ནང་བཞིན་གྱི་དགའ་ལྡན་ཕོ་བྲང་གི་གསོལ་རས་བཞེས་མཁན་ནང་ལ་ཡ་11་རེད་12་ཅིག་ཡོད་རེད། བརྒྱད་རེད་དགུ་རེད་ཅིག་བུད་མེད་རེད། ཨ་ནི་དེ་ལྟར་བརྒྱ་ཆ་མཐོན་པོའི་ནང་ལ་སླེབས་མཁན་ཚོ་ཡིན་པ་ཡིན་ན་ཡང་བུ་མོ་དཔེ་མང་པོ་འདུག་ ད་ག་ནང་བཞིན་ང་ཚོ་གཅིག་གི་མཐོ་རིམ་སློབ་གྲྭ་ཚོ་ནང་ལ་ཡིན་ན་ཡང་ཨ་ནི་བུ་དང་བུ་མོ་བྱས་པ་ཡིན་ན་བུ་མོ་ཞེ་དྲག་མང་ང་ཡོང་གི་འདུག་མང་ང་བྱེད་ཐུབ་ཀྱི་འདུག་བྱས་ཙང་ད་ལྟ་འདུག་ད་ལྟ་བར་དུ་ད་དྲུང་ཆེ་ཡིན་ནའི་རེད། འཛིན་སྐྱོང་ནང་ལ་ཡ་བཀའ་བློན་ཚོ་ཡིན་པ་ཡིན་ན་ཡང་སྔོན་མ་གི་ཁོ་ཤུལ་འགྲོ་དུ་མ་འདུག་དེ་ཡོང་དུས། ཏོག་ཙམ་སྐྱེས་པ་སྔ་མ་འདི་ད་སྔོན་མའི་གི་གོམས་གཤིས་ཀྱི་ཐོག་ནས་སྐྱེས་པ་གོ་སྐབས་མང་ལེན་པའི་བཟོ་འདྲ་བྱས་རྗེས་ཨ་ནི་ཁོ་རིམ་པ་རིམ་པ་བྱས་ལོ་ཙཱ་བྱས་ཡར་ཡོང་དུས་ཙམ་པ་རང་བཞིན་འདུག་ཆགས་ཀྱི་ཡོད་རེད་མ་གཏོགས། ད་ག་ལེ་ག་ལེ་ལ་ཡ་ལོ་ཁ་ཤས་ཀྱི་རྗེས་ལ་གཟིགས་པ་ཡིན་ན་ཅིག་རྒྱང་རིང་པོ་ཅིག་སྒང་ལ་དགོངས་པ་བཞེས། ཨ་ནི་ད་ལྟ་ཐོ་དང་ཌ་ཊ་དང་དེ་ཚོ་ཡོད་པ་དེ་ཚོ་ནང་ལ་ཞིབ་འཇུག་ཅིག་གནང་པ་ཡིན་ན་ང་ཚོ་བུད་མེད་ཚོ་ཞེ་དྲག་ཡག་པོ་བྱེད་ཀྱི་འདུག་ཟེར་ཏེ་ང་དེ་འདྲས་ཅིག་ཞུ་འདོད་བྱུང་། སྤྱི་འཐུས་དམ་པ་དང་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་གྱི་ཅིག་ག་རེ་ཟེར་རེད། ཤེས་རིག་གི་ཐོག་ནས་ཏན་ཏན་ཡོད་རེད། བྱེད་ཡས་ཡོད་ལ། ང་ཚོ་ཅིག་ད་ལྟ་བུད་མེད་རང་ལ་ཡ་སློབ་ཡོན་ཡིན་པ་ཡིན་ན་ཡང་སློབ་ཡོན་ཅིག་རོགས་ཚོགས་གཅིག་གི་དམིགས་བསལ་དགོས་དབང་གི་ཐོག་ནས་ཡིན་པ་ཡིན་ན་སློབ་ཡོན་50་ཐམ་པ་ཅིག་བུད་མེད་རང་ཆེད་དུ་སྤྲད་དགོས་ཡས། ད་དེ་ནས་དེ་མ་ཡིན་པའི་དེ་འདྲས་ཀྱི་ད་ང་ཚོ་ཅིག་སློབ་ཡོན་སྤྲད་ག་འགྲོ་དུས་མང་ཆེ་བུད་མེད་ཀྱི་བུ་མོ་ཚོ་གི་གང་ལྟར་བརྒྱ་ཆའི་ཆ་ནས་ཡིན་ན་ཡང་ག་ལེ་ག་ལེ་ཡ་དམིགས་བསལ་བཏང་དགོས་མ་བྱེད་ས་མ་རེད། ཁོ་རང་བརྒྱ་ཆའི་ཆ་ནས་ཡིན་པ་ཡིན་ན་ཡང་སྤོབས་པ་སྐྱེ་ཡས་བཟོ་འདྲ་བྱས་བྱས་ཡར་ལེན་ཐུབ་ཡ་ཅིག་འདུག་བྱེད་དུས་དེ་འདྲས་ཆགས་ཀྱི་འདུག་ཅེས་བྱས་ཞུ་ཡ་ཡིན། དེ་ནས་མ་འཇུ་ཤེས་རིག་གི་དེའི་ཐོག་ལ་ཡ་ད་སྤུ་གུ་ལ་ཡ་ཕ་མ་ཚོ་ལ་ཡ་སྤུ་གུའི་སྐོར་ལ་སློབ་གསོ་དང་དེ་འདྲ་གི་གོ་སྐོན་ཡག་པོ་གནང་གི་འདུག་དེ་ཚོ་ལ་ཡ་རྒྱུ་མ་རྒྱབ་གཉེར་གནང་དགོས་འདུག་གསུང་ཡ་དེ་ཚོ་ང་ཚོ་རྒྱབ་སྐྱོར་ཡོད། བྱས་ཙང་འདི་དང་ད་ནང་བཞིན་མཐོ་རིམ་སློབ་གྲྭ་ཁག་ནང་ལྷོ་ཕྱོགས་དུ་བ་ཅིག་མཐོ་རིམ་སློབ་གྲྭ་གི་ཡང་སློབ་གྲྭའི་ཚོགས་པ་ཞིག་གིས་ཁོ་རང་ཚོ་ཡང་ལྷོ་ཕྱོགས་ཀྱི་ནང་ལ་ཕྱིན་བྱས་ཕ་མ་ཚོ་མཉམ་དུ་ལ་ཡ་ཐུག་ཕ་མ་ཚོ་ལ་ཡ་ཨ་ནི་ཡང་ཁོང་ཚོས་ཁོ་རང་ཚོ་མ་སྐུལ་དང་བླངས་ཀྱི་ཐོག་ནས་ཟབ་སྦྱོང་དང་སྤུ་གུའི་གི་བསམ་བློ་བཏང་སྟངས་དང་དེ་ཚོའི་ཐོག་ལ་ཡ་ཅིག་གི་ཟབ་སྦྱོང་དེ་འདྲས་སྤྲད། དེ་འདྲས་ཀྱི་ལུགས་དེ་འདྲས་སྙན་ཐོ་རོབ་དེ་འདྲས་ཤེས་རིག་ལ་ཡ་བཏང་ཡོང་པ་དེ་འདྲས་བྱུང་། བྱེད་དུས་ཙམ་པ་ལ་ཡ་དེ་ཚོ་ལ་ཡིན་པ་ཡིན་ན་ཡང་ཐུགས་རྗེ་ཆེ་ཞུ་ཡ་དང་ང་ཚོ་ག་དུས་ག་དུས་ཕྱག་རོགས་ཏན་ཏན་ཞུ་གི་ཡིན་ལ། ཨ་ནི་མ་འཇུ་ཤེས་རིག་ལ་ཡིན་པ་ཡིན་ན་ཡང་ཞེ་དྲག་ཡ་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་ཡག་པོ་གནང་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་བྱིས་སྒྲུང་བོད་བསྒྱུར་ལས་འཆར་དང་འབྲེལ་བའི་ཐོག་ནས་གཏམ་རྒྱུད་ཀྱི་ལམ་ནས་མེས་པོའི་རྗེས་ཤུལ་འཚོལ་བ་ཟེར་དེའི་གི་སྐོར་ལ་ཡ་ཕལ་ཆེར་ཡིན་པ་ཡིན་ས་རེད། དེའི་གི་དཔེར་ན་ད་རྩོམ་སྒྲིག་ཚོགས་ཆུང་ག་འདྲས་ཡོད་རེད་གསུང་ཡས་དེ། སྤྱིར་བཏང་དེ་རྩོམ་སྒྲིག་དེ་ཡིན་ན་ཁོ་རང་ད་ལྟ་ད་ང་ཚོ་ད་ལྟ་ཡ་གི་ཀིརྟི་དགོན་པའི་ནང་གི་སྐུ་ཞབས་གཅིག་གིས་དེབ་10་སྒྲུང་དེབ་10་ཅིག་བརྩམས་གནང་ཡོད་རེད། འདི་ད་སྔོན་མ་ནས་ཤེས་རིག་ལས་ཁུངས་ཀྱིས་བཀའ་མངགས་གནང་། ཁོ་རང་གིས་དེའི་ཐོག་ལ་ཡ་སྐུ་ལས་ཞེ་དྲག་བསྐྱོན་བཞག་བྱེད་དུས་ཙམ་པ་དེ་ལ་ཡ་དམིགས་བསལ་གྱི་ཟུར་དུ་དེའི་རྩོམ་སྒྲིག་ག་འདྲས་ཚོགས་པ་མི་ག་འདྲས་བདམས་གས་ཟེར་དེ་འདྲའི་ཚོགས་ཆུང་གང་ཡང་ཡོད་མ་རེད། ཡོད་མ་རེད་དེ་ཡིན་ན་ཡང་མཐའ་མའི་ཡར་སླེབས་ཡོང་དུས་ཨ་ནི་དེའི་གི་ནང་དོན་དེ་ཚོ་ཏག་ཏག་འགྲིག་གི་འདུག་མི་འདུག་སྤུ་གུ་བློ་དང་འཚམ་པ་འདུག་མི་འདུག་དེ་ཚོ་ད་ཤེས་རིག་ལས་ཁུངས་ཀྱི་ང་ཚོའི་ཤེས་ཡོན་ལྷན་ཚོགས་ཐོག་ནས་ཞིབ་འཇུག་གནང་གི་ཡོད་ཟེར་བྱས་འདུག་ཞུ་ཡ་ཡིན། ཨ་ནི་གཞི་རྐང་གི་བྱིས་སྒྲུང་ད་ལྟ་དེ་མ་ཡིན་པའི་ང་ཚོ་བྱིས་སྒྲུང་ལས་འཆར་གཞན་པ་མང་པོ་ཡོད་རེད། དེ་ཚོའི་ཐོག་ལ་ཡ་ད་བྱིས་སྒྲུང་རང་འབྲི་སྟངས་ཐོག་ལ་ཡ་ཟབ་སྦྱོང་ཐེངས་མ་ལྔ་དྲུག་ཅིག་གནང་བ་རེད། རི་མོ་འབྲི་སྟངས་ཐོག་ལ་ཡིན་པ་ཡིན་ན་ཟབ་སྦྱོང་ལྔ་དྲུག་གནང་བ་རེད། ད་དེ་འདྲས་ཀྱི་ཐོག་ནས་རིམ་པས་རིམ་པས་སྤུ་གུའི་བློ་དང་འཚམ་པའི་གི་སྒྲུང་དེབ་མང་རུ་མང་རུ་མང་རུ་ད་ཐོན་ཡས་ཀྱི་ང་ཚོས་རེ་བ་རྒྱག་གི་ཡོད། ཨ་ནི་ཡང་ང་རང་ཚོའི་སྤྱི་ཚོགས་ནང་ནས་ཡིན་པ་ཡིན་ན་ཡང་དེ་འདྲའི་སྒྲུང་དེབ་དེ་འདྲའི་སོ་སོའི་གི་ཁུར་ལེན་བྱས་བཟོ་གནང་ཐུབ་པ་ཡིན་ན། ཤེས་རིག་ལས་ཁུངས་ནས་དེ་ཚོ་པར་སྐྲུན་ཞུ་ཡས་ཐོག་ལ་ཡ་ཡང་ཅིག་གི་ཕྱག་རོགས་གང་ཐུབ་ཐུབ་ང་ཚོས་ཞུ་གི་ཡིན། ཡིན་ན་ཡང་ང་ཚོ་ཤེས་རིག་ལས་ཁུངས་བརྒྱུད་རིམ་ཅིག་ཡོད་རེད། དེ་ཡང་འགྲིམ་དགོས་བྱེད་ཀྱི་རེད་ཟེར་བྱས་དེ་འདྲས་ཅིག་ད་ལྟ་ཞུས་བཞག་ན་བསམ་སོང་། དེ་ནས་སྤོག་ར་ཁུལ་གྱི་ཀློག་དེབ་དེ་ཚོ་ད་སྤྱིར་བཏང་ཡིན་པ་ཡིན་ན་ཀློག་དེབ་ཚང་མ་ཤེས་རིག་པར་ཁང་ལ་ཡ་ཐད་ཀར་འབྲེལ་བ་བྱས་བྱས་ཁོ་རང་ཚོ་སློབ་གྲྭ་སོ་སོ་ནས་ཤེས་རིག་པར་ཁང་ནས་ལེན་གྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་དེ་ཅིག་ས་ཁུག་ལུང་ཁོག་དང་དེ་འདྲས་ཀྱི་རྐྱེན་བྱས་ཨ་ནི་མཚམས་མཚམས་ལ་ཡ་ས་གནས་འབྲེལ་ཡོད་ཀྱིས་ཏག་ཏག་ལེན་ཐུབ་དང་མ་ཐུབ་དེ་འདྲས་སྣ་ཚོགས་ཡོང་གི་མེད་འགྲོ། ཡིན་ན་ཡང་ད་དེའི་སྐོར་ལ་ངས་ཤེས་རིག་པར་ཁང་ལ་མར་དེ་ཚོ་སྐོར་ལ་ཡ་ག་འདྲ་བྱེད་དོ་དམ་དོན་བྱེད་དགོས་ཡ་བཀའ་མངགས་ཞུ་གི་ཡིན་ལ། ཨ་ནི་ཅིག་མཐའ་མཚམས་ཁག་ལ་ཡ་ཀློག་དེབ་དེ་ཚོ་ཅིག་དུས་དུས་ཏག་ཏག་འབྱོར་དགོས་ཡ་གསུང་ཡས་དེ་རྒྱབ་སྐྱོར་ཡོད་ཡིན་དང་ཡིན་ཞེས་བྱས་ཞུ་ཡས་ཡིན། ཤེས་རིག་པར་ཁང་གི་གནས་སྟངས་ག་འདྲས་རེད། འགན་འཛིན་ལྷན་ཚོགས་སུ་སུ་རེད་གསུང་ཡས་ཅིག་འདུག་བཀའ་གནང་སོང་། ཤེས་རིག་པར་ཁང་དེ་ད་ལྟའི་ཆ་ལ་ཡ་ད་ཤེས་རིག་ལས་ཁུངས་ཀྱི་ཟུར་སྐྱོང་གི་སྡེ་ཚན་ཅིག་ཆགས་བསྡད་ཡོད་ཞེས་བྱས་ཞུ་ཡས་ཡིན། འདི་འགན་འཛིན་དེ་སྔོན་མ་ཡིན་ན་འགན་འཛིན་ཚོགས་གཙོ་དེ་དེར་དོན་གཅོད་སྐུ་ཚབ་དོན་གཅོད་ཀྱིས་གནང་གི་འདུག་བར་ལམ་ནས་ཤེས་རིག་བཀའ་བློན་གྱིས་བྱས་པ་རེད། འདི་ནང་ལ་དྲུང་ཆེ་གཅིག་བྱས། དེ་ནས་ང་ཚོ་ཡང་ཕྱི་ལོགས་ནས་ཚོགས་མི་གཅིག་གཉིས་བྱས། ཨ་ནི་ཤེས་རིག་པར་ཁང་རང་གི་འགན་འཛིན་བྱས། དེ་ལ་སྐུ་ཚབ་དོན་གཅོད་ཡིན་པ་བྱས། དེ་འདྲས་ཀྱི་མི་བརྒྱད་རེ་དགུ་རེ་ཅིག་ཡོད་པ་ཅིག་གི་འགན་འཛིན་ལྷན་ཚོགས་ཅིག་ཡོད་ཞེས་བྱས་ཞུ་ཡ་ཡིན། དེ་ནས་གཟའ་མཇུག་སློབ་གྲྭའི་སྐོར་དེ་བཀའ་འདྲི་ཅིག་གནང་སོང་། ད་ལྟ་ཀློག་དེབ་དེ་སྐོར་ལ་ཡ། ད་ང་གཟའ་མཇུག་སློབ་གྲྭ་ཟེར་དེ་ལ་ཡ་མ་གཞི་དེ་ཕན་ད་ཐོགས་ཀྱི་ཡོད་ན་མེད་ན། ངས་རིག་གཞུང་སློབ་གྲྭ་ཟེར་ཅིག་ལབ་ན་བསམ་བསམ། གཟའ་མཇུག་སློབ་གྲྭ་ཟེར་ན་ཏག་ཏིག་གལ་ཞེ་དྲག་ཞེ་དྲག་གོ་ཡ་གཟའ་ཏག་ཏིག་འབྲེལ་བ་ཅིག་མ་གཏོགས་གོ་ཡ་མེད་མཁན་འདྲ་བོ་ཅིག་རིག་གཞུང་སློབ་གྲྭ་ཟེར་དུས་ཁོ་རང་རང་ངོ་རྒྱུ་ངོ་བོ་འདྲ་བོ་ཞིག་ཐོན་ཡོང་གི་ཞིག་འདུག་ད་ཡིན་ན་དེ་ཅུང་མ་ ཨ་མི་རི་ཀ་དེ་བ་ལ་ཕར་བསམ་འཆར་ཞུ་གི་ཡིན། སྤྱི་འཐུས་ད་ལྟའི་ཆ་ལ་ད་གཟའ་མཇུག་སློབ་གྲྭའི་ནང་ལ་ཡ་ཤོག་གྲངས་དྲུག་པོ་དེ་ཕྱིར་བསྡུ་གནང་བ་རེད་ཟེར་བྱས་ཞུ་ཡ་ཡིན། ད་དེའི་འཕྲོས་དེ་ཆ་ཚང་བརྡ་སྤྲོད་དང་མཐུན་པ་བྱས་བྱས་ཟླ་ཉིན་རང་ནས་ང་ཚོས་བཟོ་བཅོས་དང་ད་ལྟ་ཞུ་དག་མ་སོང་བཏང་བྱས་ད་དེ་ཆ་ཚང་གཏན་འབེབས་བྱས། ཨ་ནི་ཨ་རིའི་གི་ད་ལྟ་དགེ་རྒན་རྣམ་པ་ཚོ་ཚང་མས་ཀྱི་བསྔགས་བརྗོད་གནང་། ད་ལོ་གྲོས་ཆོད་བསྐྱར་དུ་ཚོགས་འདུ་པོར་ལེན་ལ་ཚོགས་འདུ་ཚོགས་གནང་བ་རེད། དེ་སྐབས་ལ་ཤེས་རིག་སྐུ་ཚབ་ཤེས་ཡོན་ལྷན་ཚོགས་འགན་འཛིན་ཕེབས་པ་རེད། བྱེད་དུས་ཙམ་པ་ཁོ་རང་ཚོས་ཀྱི་ཤེས་རིག་ལས་ཁུངས་ལ་དམིགས་བསལ་ཐུགས་རྗེ་ཆེ་ཟེར་བྱས་བསྔགས་བརྗོད་དང་ཅིག་འབོད་སྐུལ་དང་ཞེ་དྲག་གནང་ཤག་འདུག་ཟེར་བྱས་སྙན་སེང་ཞུ་ཡ་ཡིན། ཧི་མ་ལ་ཡ་སྐོར་དེ་ད་ལྟ་ཞུས་ཚར་བ་བྱས། ད་མ་འོངས་པ་ལ་ཡ་ཡང་དེ་འདྲའི་གི་དགོངས་བཞེད་དེ་འདྲའི་ག་རེ་ད་ཁོང་ཚོ་ཅིག་གི་ང་རང་ཚོའི་སྤུ་གུ་ཚོ་དེ་འདྲའི་སློབ་ཡོན་དང་དེ་འདྲའི་གི་མ་ལས་པའི་བྱས་བྱས་དགོངས་པ་བཞེས་ཐུབ་ཡས་དེ་འདྲའི་འཆར་གཞི་ཡོད་མེད་གསུང་ཡས་དེ་ད་ད་གིན་གོང་དུ་འགྲེལ་བཤད་ཅིག་ཞུས་པ་ཡིན། བྱེད་དུས་ཙམ་པ་ལ་ཡ་ཏན་ཏན་ང་རང་ཚོའི་སློབ་གྲྭ་སྤུ་གུ་ཅིག་ཉམ་ཐག་ཡིན་ནའི་རེད། དངོས་གནས་དཀའ་ངལ་ཡོད་པའི་རིགས་དེ་ས་གནས་འགོ་འཛིན་བརྒྱུད་རིམ་ཐོག་ནས་སླེབས་པ་ཡིན་ན་ཤེས་རིག་ལས་ཁུངས་ནས་ཆག་ཡང་ནར་གཏོང་ག་རེ་ཞུ་དགོས་ཀྱི་ན་ཞུ་གི་ཡོད་རེད་ཟེར་བྱས་འདུག་ཞུ་ཡ་ཡིན། མ་འོངས་པ་ལ་ཞུ་ཆོག་དེ་ནས་བཀུར་འོས་སྤྱི་འཐུས་གཞན་པ་གཅིག་གི་ཐོག་ནས་ད་ང་ཚོ་སྤྱི་བཏང་ལས་བསྡོམས་དང་འབྲེལ་བའི་དང་ད་ག་ནང་བཞིན་ཤེས་ཡོན་ཐོག་ལ་ཤུགས་སྣོན་རྒྱག་གི་ཡོད་པའི་བསྔགས་བརྗོད་གནང་སོང་། ཐུགས་རྗེ་ཆེ། ད་དེ་ནས་དགེ་རྒན་ལ་གཟིགས་སྐྱོང་མང་ཡག་ཙམ་ཞིག་དགོས་ཀྱི་འདུག་གསུང་ཡས་དེ་ཚོ་100%་རྒྱབ་སྐྱོར་ཡོད། ད་དེ་ང་གཅིག་ཟེར་ན་ད་ལྟ་ཏོག་ཙམ་བགྲོ་གླེང་དེ་འདྲའི་ཞིབ་པ་ཚོའི་བཀའ་འདྲི་གནང་མདོག་ཁ་པོ་རེད། ངས་ཞུ་དགོས་བསམ་འཆར་གཅིག་གཉིས་ཞུ་ཡས་ཡོད། བྱེད་དུས་ཙམ་པ་དེ་ཚོའི་ཐོག་ལ་ཡ་ད་ད་ལྟ་བར་ལམ་ང་ཚོས་ཤེས་རིག་ལས་ཁུངས་ནས་ད་ཅིག་གི་ལོ་བཞི་ལྔ་ཅིག་རིང་སྒང་ལ་རྣམ་པ་ཚོས་ཉམས་ཞིབ་ཅིག་གནང་པ་ཡིན་ན་ཤུགས་ཆེ་ཤོས་འདྲ་བོ་ཅིག་དགེ་རྒན་སྒང་ལ་བརྒྱབ་པ་རེད། དགེ་རྒན་ཟབ་སྦྱོང་སྤྲད། དགེ་རྒན་ཤེས་ཚད་ཡག་དང་དགེ་རྒན་མཐུན་རྐྱེན་ཏོག་ཙམ་དྲག་རུ་བཏང་ཐུབ་ཡས་ཐོག་ལ་ཡ་དེ་འདྲའི་ད་རིམ་པ་རོ་ཅིག་ཞུས་ན་མང་པོ་ཞུ་ཡས་ཡོད། ཡིན་ན་ཡང་ད་དུས་ཚོད་ཀྱི་ཆ་ནས་མང་པོ་ཞུ་གི་བསྡད་ན་ཡང་ཚོགས་གཙོ་ཡས་ནས་མ་དཔལ་ལྡན་ཚོགས་གཙོ་མཆོག་ནས་གང་གནང་ན་ང་འདི་འཁྲུག་འགྲོ་གི་འདུག་བྱས་ཙང་འདི་ད་ཞུ་མ་དགོས་བྱས་ཟེར་བྱས་ཞུ་གི་ཡིན། མཇུག་མ་ཡང་ད་ལྟ་བགྲོ་གླེང་འབྲེལ་བ་ཆགས་ན་ང་འདི་སྙན་སེང་ཞུ་ཆོག་པ་བྱས། དེ་ནས་བྱང་ཨ་རིའི་གཟའ་མཇུག་སློབ་གྲྭའི་སྐོར་ལ་ཡ་བཀའ་གནང་སོང་། ད་འདི་ནང་བཞིན་ཅིག་ཡུ་རོབ་ཁུལ་ལ་དགོས་ཀྱི་འདུག་གསུང་ཡས་དེ་ཚོ་ད་ལྟ་ང་ཚོས་ཞུ་དང་ཞུ་བཞིན་པ་ཡིན། རྩ་བའི་ཡུ་རོབ་སྦེལ་ཇི་ཡམ་ཁོང་ཚོས་གཅིག་བྱས། སུད་སི་ཁོ་རང་ཚོས་བྱས། ཨོ་སི་ཀྲེ་ལི་ཡ་ཁོང་ཚོས་ཀྱི་ཟུར་དུ་ད་སུད་སི་ད་ང་རང་ཚོ་དེ་ནས་ཤེས་རིག་ནས་སློབ་དེབ་བཟོས་བཞག་པ་ད་ག་རང་སློབ་ཁྲིད་གནང་བྱས་སློབ་གྲྭ་18་རེ་19་རེ་ཅིག་ཡོད་རེད། དེ་ནང་ཆ་ཚང་སློབ་ཁྲིད་བྱས་བྱས་ཕེབས་འགྲོ་གི་ཡོད་རེད། ཨ་ནི་སྦེལ་ཇི་ཡམ་ཁོ་རང་ཚོས་ཡང་སློབ་དེབ་ཟུར་དུ་བཟོ་གནང་ཡས་དང་། ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་ནས་ཁོ་རང་ཚོས་བཟོ་གནང་ཡས་བྱེད་ཀྱི་འདུག་ད་དེའི་སྐབས་ལ་ད་ལྟ་ང་ཚོས་ཨ་རི་ནང་ལ་བཟོས་བཞག་པ་དེ་ཚོ་དེ་ནས་ཕབ་ལེན་བྱས་རྗེས་ག་རེ་ལེགས་བཅོས་འདྲ་པོ་ཅིག་ལེགས་ཆ་བླང་དགོས་ཀྱི་ན་བླང་རོགས་བྱེད། ཁྱེད་རང་ཚོ་དེ་ཡིན་དང་ཡིན་ཟེར་བྱས། ད་ག་ནང་བཞིན་ཤེས་རིག་ལས་ཁུངས་ཀྱིས་པར་སྐྲུན་བྱས་བཞག་པའི་ཀློག་དེབ་དེ་ཚོ་བེད་སྤྱོད་ག་འདྲས་བཏང་དགོས་ཀྱི་ཡོད་ནས་ག་རེ་སྡེ་ཚན་དགོས་ཀྱི་ཡོད་ན་ཁྱེད་རང་ཚོ་ཕར་ལེན་བྱས་གང་ལྟར་བཟོ་རོགས་བྱེད་ཟེར་བྱས་དེ་ཞུ་བསྡད་ཀྱི་ཡོད། རྩ་བའི་ད་ལྟ་འཆར་གཞིའི་ནང་ལ་ཡ་ཡིན་གཏན་འཁེལ་བ་གང་ཡང་བྱུང་མ་སོང་སྟེ་རོགས་རམ་འདྲ་པོ་བྱུང་རོགས་དངུལ་དཔྱ་དངུལ་ཏོག་ཙམ་བྲིས་པ་ཡིན་ན། ཨ་ནི་ཡང་གཅིག་གི་སྤྱི་ཡོངས་ཀྱི་ད་ང་ཚོ་རྒྱལ་སྤྱིའི་ཟེར་དགོས་རེད་པས། གང་ལྟར་ད་ང་ཚོ་བོད་མི་ཚོ་ག་པར་ཡིན་ས་ལ་ཡ་གྲམ་བསྡད་ཡོད་དུས་ཨ་ནི་དེ་འདྲས་ཀྱི་ཚོགས་འདུ་འདྲ་པོ་ཅིག་དགེ་རྒན་གྱི་ཀློག་དེབ་སྐོར་ལ་ཡིན་ནའི་རེད། དགེ་རྒན་སྐོར་ལ་ཡིན་ནའི་ཚོགས་འདུ་ཅིག་གནང་བྱས་དེ་འདྲས་ཅིག་ཐོག་ནས་ཨ་ནི་སྤྱི་བཏང་ཀློག་དེབ་ཁོ་རང་གཏན་འབེབས་འདྲ་པོ་ཅིག་བྱེད་ཐུབ་མ་ཐུབ་ན་བསམ་བསམ་འདྲ་པོ་ཅིག་དེ་འདྲས་དང་ཨ་ནི་མཉམ་དུ་ལ་ཡ་ཡིག་རྒྱུགས་ལ་སོགས་པ་དེ་ཚོ་ག་འདྲས་བྱས་ཡོང་བསམ་དེ་འདྲས་ད་ལྟ་འཆར་གཞི་ཅིག་ང་ཚོས་བགྲོ་གླེང་མ་སོང་ན་བྱེད་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་ལྟ་ཀློག་དེབ་ད་སྒྲུང་དེབ་ལ་སོགས་པ་དེ་ཚོའི་གི་བདམས་སྒྲིག་གི་སྤུས་ཚད་ཡག་རུ་གཏང་དགོས་འདུག་གསུང་ཡ་དེ་ཚོ་ད་ག་ཚོད་སྔོན་མ་སྤྱི་བཏང་ཤོག་གུའི་སྤུས་ཚད་རེད། པར་སྐྲུན་གྱི་སྤུས་ཚད་རེད། དེ་ཚོ་ཡག་པོ་མི་འདུག་ཟེར་བྱས་ཟླ་ཉིན་དེ་བ་རིགས་ལམ་གྱི་ཀློག་དེབ་སྐོར་དེ་ཚོ་བཀའ་མོལ་དེ་འདྲ་སྔ་རྗེས་བྱུང་བ་རེད། བྱེད་དུས་ད་བར་ལམ་ནས་དེ་ག་ལ་ཡ་ཤུགས་རེ་བརྒྱབ་བྱས་ད་ལྟ་ཏོག་ཙམ་ཡག་རུ་འགྲོ་གི་ཡོད་ས་རེད་འདུག་བལྟས་པ་ཡིན་ན། ཡིན་ན་ཡང་བདམས་སྒྲིག་སྤུས་ཚད་དེ་ཚོ་ད་ཡག་རུ་གཏང་དགོས་འདུག་ཟེར་བྱས་ང་ཚོ་འབྲེལ་ཡོད་ཤེས་རིག་པར་ཁང་ལ་ཡ་བཀའ་མོལ་ཞུ་གི་ཡིན་ཟེར་བྱས་ཞུ་ཡ་ཡིན། དེ་ནས་ད་ག་བརྙན་ཐུང་དེ་ཚོ་ཐོག་ལ་ཡ་རེད། དེ་འདྲ་ང་ཚོས་རྒྱབ་སྐྱོར་ཏན་ཏན་ཞུ་གི་ཡོད། དཔེར་ན་སྒྲ་སྒྱུར་ཁང་ཅིག་ད་ལྟ་ནོར་བུ་གླིང་ག་ཕྱོགས་དེ་བ་ལ་འདུག་ཁོ་རང་ཚོ་ཚུར་གདན་འདྲེན་ཞུས་བྱས་ད་ང་ཚོས་གང་ལྟར་དེའི་ཅིག་གི་ད་འདི་གོང་དུ་ཞུ་བའི་བུདྡྷ་སུ་ཏྲ་གི་ཨེ་པིག་ཆེ་ནལ་གི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་དང་འབྲེལ་བའི་དེའི་སྐོར་ལ་ཡ་ད་སང་གནངས་ཐོན་ཡོང་གི་རེད། བྱེད་དུས་ཙམ་པ་དེའི་གི་སྒྲ་སྒྱུར་ཆ་ཚང་ཁོ་རང་ཚོ་ལ་ཡ་ཕྱག་རོགས་གནང་རོགས་གནང་ཞུས་ཡིན། ཁོང་ཚོས་ང་ཚོ་ལ་ཕྱག་རོགས་བྱས། ང་ཚོས་ཁོང་ཚོ་ལ་ཡ་ཡོན་ཅིག་ཕུལ་བྱས་གཉིས་ཕན་འདྲ་པོ་ཅིག་ཆགས་འགྲོ་གི་འདུག་དེ་འདྲས་ང་ཚོས་ཏན་ཏན་ཞུ་ཆོག་པ་བྱས། ད་དེ་ནས་ས་ལ་ཀུའི་ནང་བཞིན་གྱི་སམ་བྷོ་ཊ་སློབ་གྲྭ་དེ་འདྲས་ཡོད་མ་ཡོང་ཡས་ཅིག་ཡོད་མ་རེད་པས་གསུང་ཡས་དེ། ད་ང་ཚོ་ད་ལྟ་ག་རེ་ཟེར་རེད། སློབ་གྲྭ་ད་ལྟ་ཆ་ཚང་རྩིས་ཅིག་ཚུར་གྲུབ་པ་ཡིན་ན། དེ་འདྲས་ཀྱི་དམིགས་བསལ་ཅན་གྱི་སློབ་གྲྭ་རེ་ཟུང་ཅིག་དེ་ག་ནང་བཞིན་རྩེད་མོའི་ཐོག་ལ་ཡིན་པ་ཡིན་ན་ཡང་མར་སློབ་གྲྭའི་གཞི་རིམ་སློབ་གྲྭ་ཡོད་པ་ཅིག་ལ་ཡང་རྩེད་མོ་དང་དེ་ཚོའི་ཐོག་ལ་ཏོག་ཙམ་མཐུན་རྐྱེན་དེ་ཚོ་ཤུགས་ཆེ་ཙམ་རྒྱབ་རྒྱུ་ཡོད་པ། ཡང་ད་ག་ནང་བཞིན་གྱི་ད་དཔལ་ལྡན་སྲིད་སྐྱོང་མཆོག་གི་དགོངས་པ་གཅིག་ལ་ཡང་དེ་འདྲས་ཀྱི་ང་ཚོ་ ཅིག་གི་ག་རེ་ཟེར་རེད། Liberal Arts དེ་འདྲས་ཡང་ལི་ཌར་ཤིབ་དེ་འདྲས་ད་ཅིག་གི་མ་འོངས་འགོ་ཁྲིད་དེ་འདྲ་ཐོན་ཡོང་ཡས་ཡོད་ས་འདྲ་པོ་དེ་འདྲས་ཀྱི་སློབ་གྲྭ་འདྲ་པོ་དེ་འདྲས་ཟུར་དུ་རྒྱབ་ཡ་དེ་འདྲས་བཙུགས་ཡས་བསྒྱུར་ཡས་ཟེར་བ་དེ་འདྲས་ཀྱི་ད་ང་ཚོའི་བསམ་འཆར་ད་འཆར་གཞི་འདྲ་པོ་ཁ་ཤས་ཡོད་རེད། བྱེད་དུས་དེ་ཏན་ཏན་དེ་དུས་ཐོག་ལ་ཡ་བསམ་བློ་བཏང་དང་བཏང་བཞིན་པ་ཡིན་ཞེས་བྱས། འོ་དེ་འདྲས་ཅིག་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཕལ་ཆེར་འདུག་ད་ལྟ་ལན་འདུག་སེ་བྲིས་པ་འདྲ། སྤྱི་འཐུས་གཙང་གནས་རྫོང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ལ་དྲི་བ་ཁ་ཤས་དང་ནི་བསམ་ཚུལ་ཁ་ཤས་ཞུ་ཡ་ཡོད། དྲི་བ་དང་པོ་དེ་ད་ལྟ་ཤོག་ངོས་དང་པོ་གི་ནང་ལོགས་ལ་སློབ་ཕྲུག་དང་དགེ་ལས་ཀྱི་གྲངས་འབོར་ལབ་ཡ་དེའི་ནང་ལོགས་ལ་ནི་ད་ལྟ་སློབ་ཕྲུག་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་རྒྱ་བོད་གཉིས་ནང་གཏན་ཉིན་སློབ་གྲྭ་ཆེ་འབྲིང་ཆུང་གསུམ་བསྡོམས་གྲངས་ཨ་ནི་67ཡོད་པའི་ནང་ལོ་འཁོར་འདིའི་ནང་སློབ་ཕྲུག་ཕོ་མོ་གྲངས་79,063དང་དགེ་ལས་བྱེད་དགེ་རྒན་ལས་བྱེད་བསྡོམས་ཨ་ནི་2002ཡོད་ཟེར་ཡ་དེའི་ནང་ལོགས་ན་དགེ་རྒན་ལས་བྱེད་ཀྱི་ནང་ལོགས་ན་ཨ་ནི་གཅིག་བོད་པ་མ་ཡིན་པའི་ཨ་ནི་ད་ཡུལ་མི་ལབ་དགོས་རེད་པས། དེ་འདྲའི་ག་ཚོད་ཅིག་ཡོད་ན་སྤྱིར་བཏང་འདི་སྒང་ལ་དྲི་བ་ད་སླེབས་སོང་། ད་དེ་ག་ཚོད་ཅིག་ཡོད་ན་དྲི་བ་གཅིག་དེ་ཡིན། དྲི་བ་གཉིས་པ་དེ་ཤོག་ངོས་གཉིས་པ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་ལས་འཆར་ཟེར་ཡ་དེ། ད་དེ་འགོ་བཙུགས་ནས་ཞེ་དྲག་འགྲོ་གི་ཡོད་མ་རེད་དེ། ཨ་ནི་དེ་ཅིག་སློབ་དེབ་ལབ་ན་རེད། སློབ་ཚན་ལབ་ན་རེད། དེ་ཅིག་བཀྲམ་ཡོད་པ་ཅིག་འདི་ནང་ལ་འཁོད་ཤག་དེ་འདུག་སྒང་ལ་ཨ་ནི་ད་དེ་ཚོ་མ་ར་ཅིག་སློབ་སྤེལ་གནང་མཁན་གི་དགེ་ལགས་ཡིན་ན་རེད། ཁོ་རང་ཚོ་ལ་ཨ་ནི་ཅིག་ཟབ་སྦྱོང་དང་དེའི་སྒང་ལ་ཨ་ནི་ཅིག་གོ་རྟོགས་མཁྱེན་རྟོགས་དེ་ག་འདྲས་ཟིག་ཡོད་ན། ཟབ་སྦྱོང་དེ་འདྲས་སྤྲད་ཡོད་ན་མེད་ན། ད་ལྟ་སྒང་ནས་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་སོང་། ད་འདི་གོང་ས་མཆོག་གི་དགོངས་གཞི་གལ་ཆེན་པོ་གཅིག་རེད། སྔོན་མ་ནས་གསུངས་བསྡད་པ་གཅིག་ཨ་ནི་ད་ལྟ་ལོ་ཕྱི་ཟླ་3པ་4པ་5པ་ནང་ལ་དངོས་སུ་ལག་བསྟར་བྱས་པ་གཅིག་ཆགས་བསྡད་ཡོད་རེད། ཤེས་རིག་བཀའ་བློན་གྱི་སྤྱི་ཚོགས་ཀྱི་ནང་ལོགས་ན་ཨ་ནི་འདི་འདྲའི་ཁ་གསལ་བོ་མེད་པའི་གནས་ཚུལ་ཅིག་འདུག་དེ་འདི་སྒང་ལ་ཤེས་རིག་བཀའ་བློན་ངོས་ནས་ཁ་གསལ་བོ་བྱས་ནས་ཅིག་གསུང་དགོས་ཀྱི་འདུག་གསུངས་སོང་། དེ་ཡིན་ན་ཤེས་རིག་བཀའ་བློན་ངོས་ནས་དེ་འདྲའི་གསལ་བོ་ཅིག་བཀའ་གནང་མ་སོང་བསམ་སོང་། ངས་བསམ་བློ་བཏང་བ་ཡིན་པ་ན་འདི་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ལྟ་དབུ་འཛུགས་ཀྱི་ཡོད་དུས་སྒང་ལ། ཁོ་འདི་ལ་ཅིག་འགྲེལ་བཤད་ལ་མ་སོང་ལ་སྟབས་བདེ་བོ་སྒང་གི་སེམས་ལ་འཇུག་བདེ་བོ། མི་མང་གི་གོ་བདེ་བོ། སློབ་ཕྲུག་དེ་ཚོ་སེམས་ལ་འཇུག་བདེ་བོ་གི་འགྲེལ་བཤད་འདོམས་བདེ་བོ་ཁ་གསལ་བོ་ཅིག་དགོས་ཀྱི་རེད་བསམ་གྱི་འདུག་སྤྱིར་བཏང་བྱས་པ་ཡིན་པ་ན་འདི་མ་ཤེས་པ་ད་ཞེ་དྲག་ཡོད་ཀྱི་མ་རེད་བསམ་གྱི་འདུག་ཁོ་ཆོས་ལུགས་ལ་མ་བརྟེན་པ་ལབ་པ་ཡིན་པ་ན་ང་ཚོ་སྲོག་བཅད་པ་དེ་འདྲ་ཡིན་ན་ཚེ་ཕྱི་མ་དང་མང་པོ་ཅིག་བཤད་བསྡད་པ་ཡིན་ན་ཆོས་ལུགས་ཆགས་འགྲོ་གི་ཡོད་རེད། ཆོས་ལུགས་གཅིག་བྱས་ན་ཆོས་ལུགས་ག་བ་ལ་འགྲེལ་བཤད་མང་པོ་ཅིག་འགྲོ་གི་ཡོད་རེད། ཁོ་འདྲ་མཉམ་དང་གཅེས་སྐྱོང་བྱེད་དགོས། དེ་འདྲའི་འདྲ་མཉམ་དང་དེ་འདྲའི་སྒང་གི་བཤད་པ་ཡིན་ན་ཆོས་ལུགས་ལ་མ་བརྟེན་པ། ད་ག་ནང་བཞིན་ཁོར་ཡུག་སྲུང་སྐྱོབ་ཡིན་པ་ཡིན་ན་ལྷ་དང་ཀླུ་དང་དེ་འདྲ་བཤད་བསྡད་པ་ཡིན་པ་ན་ཆོས་ལུགས་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་གི་སྤྱིར་བཏང་གི་ཁོ་ཀུན་ཁྱབ་ཀྱི་འགན་ཁུར་གྱི་སྒང་གི་བཤད་ལས་སོང་བ། ཚེ་གོ་ལ་སྲུང་སྐྱོབ་དང་དེ་ཟུག་བཤད་འདི་འདྲའི་གི་སྒང་ནས་བྱས་པ་ཡིན་ན། དེ་ཁོ་ཆོས་ལུགས་ལ་མ་བརྟེན་པ་འདི་འདྲའི་གི་འགྲེལ་བཤད་འདོམས་བདེ་བོ་ཅིག་དགོས་ཀྱི་རེད་བསམ་གྱི་འདུག་དེ། དྲི་བ་ཡིན་ན་རེད། དྲི་བ་ད་ལྟ་གི་དེ་ཡིན། ཁོ་རང་ཚོ་ལ་སྦྱོང་བརྡར་དེ་ཁྲིད་སྤེལ་བྱེད་མཁན་དེ་ཚོ་ལ་ག་འདྲས་ཅིག་ཡོད་ཟེར་ཡ་དེ་དང་ནི་དེ་འདྲ་མཉམ་དུ་བསམ་ཚུལ་ཅིག་ཞུ་ཡ་ཡིན། དེ་ནས་ཤོག་ངོས་ད་ལྟ་གསུམ་པ་གི་ནང་ལོགས་ལ་ད་ལྟ་གློག་བརྙན་གི་སྐོར་དང་འགུལ་བརྙན་གི་སྐོར་དེ་རེད། དེ་ཞེ་དྲག་ཡག་པོ་འདུག་ཞུ་ཡ་ཡིན། ཨ་ནི་ཤེས་རིག་ལས་ཁུངས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དུང་འདི་སྒང་ལ་ཤུགས་སྐྱོན་དགོས་ཡ། ད་ལྟ་འདི་ནང་ལ་འཁོད་སྟངས་བྱས་ན་སྤྱིར་བཏང་འདིའི་ལས་རིམ་འདི་འགོ་བཙུགས་ནས་གང་ལ་གང་འཚམ་ཅིག་འགྲོ་ཡིན་བསམ་སོང་སྟེ། ད་ལྟ་འདི་ནང་ལ་གློག་བརྙན་གསུམ་ཅིག་འགྲེམས་སྤེལ་བྱས་ཚར་ཤག་ད་ད་ལྟ་ཁ་ཤས་ཅིག་བཟོ་གི་ཡོད་གསུང་གི་འདུག་འདི་ཞེ་དྲག་གལ་ཆེན་པོ་ཆགས་ཀྱི་འདུག་ཕྲུ་གུ་དེ་ཚོ་ཞེ་པོ་དགའ་བོ་བྱེད་ཀྱི་འདུག་ང་རང་གི་ཕྲུ་གུ་ཡིན་ན་འདི་དཔེ་དེ་ངག་ཐོག་ན་ཁྲག་ཁྲག་འགྲོ་གི་ཡོད་ཞུ་ཡ་ཡིན། དེ་གཅིག་ཞུ་སྙིང་འདོད་སོང་། དེ་ནས་ཤོག་ངོས་དགུ་པ་གི་ནང་ལོགས་ལ་ལས་བསྡོམས་ཀྱི་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཤོག་ངོས་དགུ་པ་གི་ནང་ལོགས་ལ་ཐ་སྙད་གཏན་འབེབས་ལས་གཞི་ ཟེར་ཡ་འདི་སྒང་ལ་བསམ་ཚུལ་ཅིག་ཞུ་སྙིང་འདོད་སོང་། སྤྱིར་བཏང་ཤེས་རིག་ལས་ཁུངས་ཀྱི་འོག་ནས་ཐ་སྙད་གཏན་འབེབས་འདི་ད་རྒྱུན་རིང་པོ་རེད། ད་ལྟ་བར་དུ་དེབ་ཕྲེང་གསུམ་བཞི་ཟིག་འགྲོ་བསྡད་ཡོད་བསམ་གི་འདུག་མང་ཆེ་བ་ཅིག་སྐད་ཡིག་གཞན་པ་གི་ནང་གི་ཐ་སྙད་དེ་ཚུར་བསྒྱུར་ནས་གཏན་འབེབས་བྱེད་ཀྱི་ཡོད་རེད། ཐ་སྙད་རེད་ད། ད་ལྟ་ང་ཚོའི་བཙན་བྱོལ་ནང་གི་དཀའ་ངལ་ཆེ་ཤོས་ཅིག་ཐ་སྙད་མིང་ཚིག་དེ་མ་རེད་བསམ་གི་འདུག་བྱ་ཚིག་དེ་རེད་བསམ་གི་འདུག་བྱ་ཚིག་དང་རྒྱན་ཚིག་གི་བརྡ་མ་འཕྲོད་ཡ། བྱ་ཚིག་ལ་ང་ཚོ་ནུས་པ་ཞེ་པོ་ཡོད་རེད། ད་དེ་ཉམས་ཆག་འགྲོ་གི་ཡོད་རེད། ཐ་སྙད་ཧང་སང་དགོས་གི་མ་རེད་བསམ་གི་འདུག་ཐ་སྙད་ཉམས་ཆག་གསར་པ་མང་པོ་ཅིག་ཡོང་གི་རེད། ང་ཚོས་བསྒྱུར་ཚུལ་ཟིག་ཡོད་མ་རེད། ཨང་དང་པོ་དེ་བྱ་ཚིག་དེ་ཉམས་སོང་བ་ཡིན་པ་ན། ང་ཚོའི་བཙན་བྱོལ་ནང་གི་ཕྲུ་གུ་དེ་ཚོ་གི་ཅིག་བཤད་མ་ཤེས་པ་དང་སྐད་ཆ། བཙན་བྱོལ་ནང་གི་འཚར་ལོངས་བྱུང་རྒྱུ་གི་དེ་ཚོ་གི་བཤད་བརྡ་མ་འཕྲོད་ཡ་ཅིག་སྐད་ཆ་མགོ་རྔ་འཁྲུག་གི་ཡོད་པ་དེ་གཙོ་བོ་བྱ་ཚིག་དང་རྒྱན་ཚིག་དེ་ཚིག་རྒྱན་དེ་ཚོའི་སྒང་ནས་ཡོང་གི་ཡོད་མ་རེད། གཙོ་བོ་བྱ་ཚིག་སྒང་ནས་ཡོང་གི། བྱ་ཚིག་ཅིག་ཉམས་སོང་བ་ཡིན་པ་ན་ད་ང་ཚོ་གྱོང་གུད་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གི་འདུག་དེ་དུས་སྒང་ལ། བྱ་ཚིག་དེ་གལ་ཆེན་པོ་རེད། འདིའི་སྒང་ལ་དེ་བསམ་བློ་ཅིག་བཏང་ནས་ཨ་ནི་བྱ་ཚིག་ད་དེ་གཏན་འབེབས་བྱེད་ཡ་ཡོད་མ་རེད། ད་བྱ་ཚིག་དེ་སློབ་གྲྭ་ཁག་ལ་ཨ་ནི་ཅིག་འགྲེལ་བཤད་དང་ཁྲིད་སྤེལ་དང་དེ་ཚོའི་སྒང་ལ་ཤུགས་སྐྱོན་ཡ་དང་དེའི་སྒང་ལ་ཤེས་རིག་ལས་ཁུངས་ངོས་ནས་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གི་འདུག་དེ་དང་འབྲེལ་ནས་འདིའི་དོན་ཚན་དེ་དང་འབྲེལ་ནས་ཁ་སང་ཁེ་ཉིན་གྱི་ལས་རིམ་ནང་ལོགས་ན། ད་ང་ཚོ་བོད་ཡིག་བོད་སྐད་ཟེར་ནས་ཤུགས་ཆེན་པོ་ཞིག་བཤད་བསྡད་པ་ཡིན་ན་སྤྱི་ཚོགས་ནང་ལ་བརྡབ་གསིག་ཅིག་ཐེབས་ཀྱི་མེད་འགྲོ་ཟེར་ནས་དེ་འདྲས་གསུང་གི་འདུག་ད་ང་རང་གི་ཞུ་ཡ་ལ། སྤྱིར་བཏང་ང་ཚོའི་བོད་ཡིག་བོད་སྐད་གཙང་མ་རྒྱག་ཡ་གི་ལས་འགུལ་འདི་དང་པོ་བོད་ནང་ནས་བྱུང་སོང་བསམ་གི་འདུག་དེ་ཞེ་དྲག་ཕན་ཐོགས་པོ་དང་དེ་འདྲས་བྱུང་སོང་། ད་ད་ལྟ་ཡིན་ན་བོད་ནང་གི་ང་ཚོའི་ཁ་པར་དང་དེ་འདྲའི་ནང་སྐད་ཆ་བཤད་པ་ཡིན་ན་ཁོ་རང་ཚོས་ང་ཚོ་ལ་ཞུ་དག་བྱེད་ཡ་སྐད་ཆ་ལ་ཐེར་འདོན་བྱེད་ཡ་གི་གནས་ཚུལ་དེ་ཡོང་གི་འདུག་ཁོ་རང་ཚོ་སྐད་དེ་དག་མོ་དཔེ་བཞག་པ་ཡིན་པ་ན་ད་ལྟ་ད་ང་ཚོའི་མི་ཐོག་འདི་གི་བོད་ནང་གི་མི་གཅིག་ལ་གཞོན་སྐྱེས་གཅིག་ལ་སྐད་ཆ་བཤད་དགོས་ཡིན་ན་ཁ་པར་གི་ཨང་གྲངས་ལ་དེ་འདྲ་བཤད་དགོས་ཡིན་ན་བོད་ཡིག་ནང་གི་ཧ་ལམ་བཤད་མ་ཐུབ་པ་འདྲ་བོ་རེད། བོད་ནང་གི་གཞོན་སྐྱེས་དེ་ཚོ་གི་བོད་ཡིག་སྒང་ནས་ཨང་གྲངས་ལ་དེ་འདྲ་གསུང་དགོས་ན་ཁྲག་ཁྲག་ཁོ་ཏག་ཏག་བཤད་ཐུབ་གི་འདུག་དེ་མ་ཡིན་པའི་སྤྱིར་བཏང་གི་ནམ་རྒྱུན་གྱི་འཚོ་བའི་ཐོག་ན་བེད་སྤྱོད་གཏོང་དགོས་པ་བརྡ་དང་ཐ་སྙད་མིང་ཚིག་དེ་ཚོ་ཚང་མ་བོད་སྐད་གཙང་མ་རྒྱག་གི་ཡོད་པ། ད་ག་ནང་བཞིན་ཁོ་རང་ཚོའི་ནང་ནས་དེ་འདྲའི་གི་ལས་འགུལ་འདྲ་མི་འདྲ་སྤེལ་གི་ཡོད་པ། བོད་སྐད་མ་ཡིན་པ་བསྲེས་ལྷད་ཀྱི་སྐད་ཆ་དེ་ཤོར་ན་ཉེས་པ་བཏང་གི་ཡོད་པ། དེའི་ལས་འགུལ་ཤུགས་ཆེན་པོ་རེད། དེ་ལ་ཁོ་རང་ཚོ་ཅིག་ངོ་ཚ་དང་རྒྱལ་ཁ་དང་དེ་འདྲའི་གི་འགྲན་རྩོད་ཤུགས་ཆེན་པོ་ཞིག་འདུག་དེའི་བར་ནས་ང་ཚོའི་བོད་ཡིག་གི་འཕེལ་རྒྱས་ལབ་ན་རེད། སྐད་ཇེ་དག་ལ་འགྲོ་ཡ་ལ་ཕན་ཐོགས་རླབས་ཆེན་པོ་ཅིག་ཡོང་གི་འདུག་བསམ་གི་འདུག་སྐར་མ་1་ལྷག་བསྡད་ཡོད། ལོ་ལོ་སོ། དེའི་ཤུགས་རྐྱེན་དེ་བཙན་བྱོལ་ནང་ཡང་གང་ལ་གང་འཚམ་ཡོང་གི་འདུག་བསམ་གི་འདུག་ད་ལྟ་བཙན་བྱོལ་ནང་ཙམ་མ་ཟད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་བོད་ཡིག་གི་འགྲན་བསྡུར་བྱེད་ཡ་བོད་སྐད་ཀྱི་འགྲན་བསྡུར་བྱེད་ཡ་གི་ལས་འགུལ་རིམ་པ་དེ་ཤུགས་ཆེན་པོ་ཅིག་འགྲོ་གི་འདུག་དེ་ཚོ་ཧ་ཅང་ཡག་པོ་རེད་བསམ་གི་འདུག་ཨ་ནི་དེ་ཚོ་ལ་ཐུགས་རྗེ་ཆེ་ཟེར་བཤད་ཡིན། བོད་ནང་ཡིན་ན་རེད། བཙན་བྱོལ་ནང་ཡིན་ན་རེད། ཕྱི་རྒྱལ་ཡུལ་གྲུ་ཁག་ཡིན་ན་རེད། མུ་མཐུད་དུ་ཤུགས་སྐྱོན་དགོས་རེད་བསམ་གི་འདུག་ད་ད་ལྟ་དེ་འདྲའི་སྒང་ལ་ཅིག་འགྲིག་མ་འགྲིག་གི་སྐད་ཆ་ཡོང་གི་ཡོད་པ་དེ་ད་ལ་ཕྲན་བུ་ཡོང་གི་རེད། དེ་ཡིན་ན་གཅིག་ལ་མ་ཕོག་ན་གཅིག་དེ་ཡར་རྒྱས་འགྲོ་གི་མ་རེད། དེ་ཟིག་ཅིག་ཕོག་ནས་ཕར་ཚུར་ཅིག་སྤྱི་ཚོགས་ནང་ལང་ལོང་བྱས་ལབ་ལང་བྱས་འདུག་སེ་བྱས་ནས་ཡར་རྒྱས་འགྲོ་དགོས་པ་དེ་ཆོས་ཉིད་ཅིག་ཆགས་ཀྱི་ཡོད་རེད་བསམ་གི་འདུག་དེ་འདི་སྒང་ལ་དེ་ཚོ་གལ་ཆེན་པོ་ཞེ་དྲག་རེད་ཟེར་ཞུ་ཡ་ཡིན། དེ་ནས་མཐའ་མ་འདི་ནས་དྲི་བ་གཅིག་ལ་ད་ལྟ་ཤོག་ངོས་10་པ་གི་ནང་ལོགས་ན་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་སློབ་མ་འདེམས་གཏོང་ལ་ཡ་དེ་འདིའི་དོན་ཚན་དང་པོ་ནས་དོན་ཚན་8་པ་བར་དུ་ས་མིག་ག་ཚོད་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་བཏང་ཡ་གི་ཁ་ཤས་ཁ་ཤས་ད་ས་མིག་མེད་པ་དེ་འདྲ་ཡིན་གྱི་རེད། ད་ཁོ་རང་ཕར་བཏང་ནས་ཨ་ནི་དེ་ལ་རོགས་སྐྱོར་བྱེད་ཡ་དེ་འདྲ་ཡོད་ཀྱི་རེད། སྤྱིར་བཏང་ཁོ་རང་ཚོ་ས་མིག་ག་ཚོད་ཡོད་རེད། དེའི་ནང་ལ་སྙན་ཞུ་རྒྱག་ནས་ག་ཚོད་བྱུང་ཡོད་རེད། འདིའི་ནང་ལ་ཁོ་གཏོང་ཐུབ་པ་གྲངས་ཀ་ནས་འདྲ་ཅིག་ཡོད་ཟེར་ཡ་མ་ཤེས། ས་མིག་ག་ཚོད་ཡོད་པ་དང་སྙན་ཞུ་རྒྱག་མཁན་ག་ཚོད་བྱུང་ཡོད་པ་དེ་བྱུང་མི་འདུག་དེ་གཅིག་བྱས། ད་མཐའ་མ་དེ་ཨ་ནི་ད་ལྟ་ཤོག་ངོས་12་ཀྱི་ནང་ལོགས་ན། ཤྲི་ན་གར་གི་དེ་གཅིག་འཁོད་ཤག་ཨ་ནི་དེ་ལ་ཤེས་རིག་ལས་ཁུངས་ངོས་ནས་ཤྲི་ན་གར་གི་སློབ་གྲྭ་དེའི་ངོས་ལ་ཨ་ནི་ཤེས་རིག་ལས་ཁུངས་ངོས་ནས་ད་ད་ལྟའི་ཆ་ལ་ལྷག་པར་དུ་ན་ནིང་གཅིག་ཨ་ནི་ཤྲི་ན་གར་དེ་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་ན་ཨ་ནི་སློབ་གྲྭ་དེ་ཚོ་ལ་དཀའ་ངལ་འཕྲད་ཡོད་རེད་ཡོད་མ་རེད། ཡོད་པས་ན་ཤེས་རིག་ལས་ཁུངས་ངོས་ནས་རོགས་པ་དང་དེ་འདྲའི་ག་རེ་གནང་ཐུབ་ཡོད་རེད། འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས། སྤྱི་འཐུས་པད་མ་བདེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཤེས་རིག་གི་ལས་བསྡོམས་དང་འབྲེལ་བའི་གི་དྲི་བ་དྲིས་ལན་བྱེད་ཡག་གི་དུས་ཚོད་འདིའི་ནང་ལ་ད་ང་དྲི་བ་མང་པོ་འདི་འདྲའི་ཞུ་ཡ་མེད། ཨ་ནི་དྲི་བ་ 100་ཡོད་པ་ཡིན་ན་ལན་200་ཤེས་རིག་ལས་ཁུངས་ལ་ཡ་སྡེ་ཚན་ཚང་མ་ལ་རྒྱབ་རྒྱུ་ཡོད་རེད་འདྲ་དྲན་བསྡད་ཡ་རེད། ཡིན་ན་ཡང་དྲི་བ་ག་ཚོད་བཀོད་པ་ཡིན་ན་ལན་ག་རེ་འདྲ་ཅིག་བརྒྱབ་པ་ཡིན་ན་དངོས་ཡོད་གནས་ཚུལ་གྱི་ཐོག་ལ་ས་གནས་ས་ཐོག་གི་དཀའ་ངལ་ཡོད་བསྡད་ཀྱོག་དེ་ཚོ་ཨ་ནི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གི་མདུན་ལ་ཡར་གཅིག་སྤུངས་པ་ཡིན་ན་ཨ་ནི་མ་འོངས་པ་དེ་ཕན་ཐོགས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཅིག་ཡོང་གི་རེད་དྲན་པའི་རེ་བ་ཅིག་བརྒྱབ་ནས་གནད་དོན་ཁ་ཤས་ཅིག་ཞུ་ཡ་ཡོད་ཞུ་ཡ་ཡིན། སྦེལ་ཀོབ་ཀྱི་ཉིན་སློབ་དབུས་མའི་གི་འཛིན་གྲྭ་12་ཀྱི་ནང་ལ་ཡ་བརྒྱ་ཆ་ད་གཅིག་གི་ཡིག་ཚད་ཀྱི་གྲུབ་འབྲས་དེ་སྐྱོ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཆགས་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཆགས་འདུག་ཟེར་ན། ཨ་ནི་ཉིན་སློབ་དབུས་མའི་འཛིན་གྲྭ་12་ཀྱི་ནང་ལ་ཡ་དགེ་རྒན་ཨ་ནི་མེད་པའི་གི་དཀའ་ངལ། དགེ་རྒན་ཉུང་ཉུང་ཞེ་པོ་ཅིག་བྱས་ནས་ཨ་ནི་སློབ་ཚན་ཚང་མར་སློབ་ཁྲིད་བྱེད་མཁན་གྱི་དགེ་རྒན་མེད་པའི་དཀའ་ངལ་ཅིག་བྱུང་བསྡད་ཤག་དེ་ལ་ཡང་ས་གནས་ས་ཐོག་གི་ཐོག་ནས་དཀའ་ངལ་དེ་འདྲས་ཅིག་འདུག་ཟེར་ནས་ཞུ་བསྡད་པ་ཙམ་མ་ཡིན་པའི་གི་ས་གནས་ཀྱི་ཐོག་ནས་ཡང་ས་གནས་འགོ་འཛིན་གྱི་བརྒྱུད་ནས་ཐ་ཤལ་འདྲ་པོ་བྱས་ནས་བོད་ཁྱིམ་གྱི་ཨ་ནི་དགེ་རྒན་དེ་ཚོ་གི་ཡ་ཨ་ནི་རོགས་སྐྱོར་བྱས་ནས་ཡ་ད་གཅིག་གི་འཛིན་གྲྭ་ནང་ལ་སློབ་ཚན་སློབ་ཁྲིད་བྱེད་ཡ་དེ་འདྲས་ཀྱི་གོ་སྐབས་ཅིག་ཐ་ཤལ་བྱས་འདུག་ཡིན་ན་ཡང་བོད་ཁྱིམ་གྱི་འཛིན་གྲྭའི་སློབ་ཆ་ཚང་ཅིག་ཁྲིད་ཚར་བའི་རྗེས་ལ་ཨ་ནི་ད་ཆུ་ཚོད་4་པ་5་པ་དེ་འདྲས་ལ་ཡ་ཕེབས་ནས་ཨ་ནི་དཔེ་ཡ་གི་ཉིན་སློབ་དབུས་མའི་གི་ནང་ལ་ཡ་འདི་སློབ་ཁྲིད་བྱེད་དགོས་ཡ་དེ་འདྲས་བྱུང་ཤག་དེ་འདྲས་ཡིན་པ་ཡིན་དུས་དགེ་རྒན་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དཀའ་ངལ་བྱུང་བསྡད་པ་ཅིག་དངོས་ཡོད་གནས་ཚུལ་གྱི་འདི་རེད། འོང་དུས་མ་འོངས་པ་ལ་ཡ་དེ་འདྲས་མ་ཡོང་བའི་གི་ད་ཅིག་འཛིན་གྲྭའི་གི་ནང་ལ་སློབ་ཚན་ཚང་མ་གི་དགེ་རྒན་དེ་ཆ་ཚང་བ་ཅིག་ཡོད་ཐུབ་ཡག་གི་ཐབས་ཤེས་དང་འགན་ཁུར་ངེས་པར་དུ་གནང་ཐབས་དགོས་ཀྱི་འདུག་ཟེར་ནས་དེ་ཞུ་ཡག་ཡིན། ག་རེ་ཟེར་ན་ང་ཚོའི་མི་རིགས་འཕེལ་རྒྱས་ཀྱི་གནས་སྟངས་ཀྱི་ཐོག་ལ་ཡ་སྐྱོ་པོ་ཞེ་པོ་ཅིག་ད་གཅིག་གི་ཕྲུ་གུ་སྐྱེ་ཡག་དང་དེ་འདྲའི་ཉུང་ཉུང་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་ལྟ་ག་ལ་གང་འཚམ་ཅིག་ད་འཛིན་གྲྭ་12་དང་དེ་ཚོ་ཕྲུ་གུ་མི་གཅིག་གི་མི་ཚེ་གི་ནང་ལ་ཡ་ད་གནད་འགག་ཆེ་ཤོས་འདྲ་པོ་ཅིག་གི་དུས་ཚོད་ཅིག་གི་ནང་ལ་སླེབས་ཡོང་དུས་ཨ་ནི་དེ་གི་སློབ་གྲྭ་གི་ནང་ལ་ཡ་དགེ་རྒན་མེད་བསྡད་ཀྱོག་འདྲ་པོ་དེ་འདྲ་ཆགས་པ་ཡིན་ན་ང་ཚོ་ཚད་ལས་བརྒལ་བའི་གི་ཨ་ནི་དཀའ་ངལ་དང་ད་འདི་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་དེ་ཡིན། གཉིས་པ་གཅིག་ལ་ཡ། བོད་ཁྱིམ་གྱི་ནང་ལ་ཡ་ལོ་སྔོན་མ་ལས་ཕལ་ཆེར་ཊི་བི་ནད་པ་ཨ་ནི་མ་གི་སྦེལ་ཀོབ་ལ་ཞུ་གི་ཡོད། སྤུ་གུ་20་ཙམ་ཡས་མས་བྱུང་ཡོད་ས་རེད། ལོ་འདི་གི་ནང་ལ་ཡ་སྤུ་གུ་10་ཙམ་ཅིག་ཊི་བི་ནད་གཞི་ད་གཅིག་གི་འགོས་ཡ་ཡོད་ཀྱོག་གི་དེ་འདྲས་ཀྱི་ན་ཚ་དེ་འདྲས་བྱུང་བསྡད་ཤག་དེ་ཡིན་ན་དེ་ལ་ཡ་ཨ་ནི་ས་གནས་འགོ་འཛིན་གྱི་བརྒྱུད་ནས་བཀའ་མོལ་གནང་པའི་སྐབས་ལ་ཡ་ཁོང་ཚོས་སྨན་བཅོས་བྱེད་ཡག་དང་བརྟག་དཔྱད་བྱེད་ཡག་གི་དངུལ་རྩིས་ཀྱི་བཀའ་འཁྲོལ་མེད་ཟེར་ནས་ཞུས་ཤག་དེའི་རྗེས་ལ་ཡ་ས་གནས་འགོ་འཛིན་གྱིས་ད་དེ་ག་རེ་ཡིན་ན་ཐབས་ཤེས་བྱས་ནས་འགན་འཁུར་བྱེད་དགོས་ཀྱི་རེད་མ་གཏོགས་རྒྱུ་པ་ཕྲུ་གུ་མང་པོ་ཅིག་ལ་ཡ་ཨ་ནི་འདི་གི་དཀའ་ངལ་འཕྲད་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་དེའི་ཐོག་ལ་ཡ་ཨ་ནི་ཆ་ཚང་ཅིག་ག་རེ་ཟེར་དགོས་རེད་གོ། ཁོ་ཞོག་ཨ་ནི་དེ་འཕྲོད་བསྟེན་དང་དེ་ཚོ་ལ་ཡ་སྙན་སེང་ཞུ་གི་ཡིན་ཟེར་ནས་འདུག་བྱུང་ཙང་དེ་འདྲ་ཡིན་པ་ཡིན་དུས་ཨ་ནི་ད་སློབ་ཕྲུག་ཉལ་ཁང་ནང་ལ་ཡ་སྤུ་གུ་10་ལ་ཡ་དེ་འདྲ་ཡོད་བསྡད་པ་ཡིན་ན་ཨ་ནི་འདི་སྨན་བཅོས་བྱེད་མ་ཐུབ་ན་ཨ་ནི་སྤུ་གུ་20 30 40 50་དེ་འདྲས་ལ་འགོས་འགྲོ་ཡག་དང་དེ་འདྲས་ཀྱི་གནས་ཚུལ་ཡིན་པ་ཡིན་དུས་དེ་ཚོ་དོ་སྣང་ཞེ་དྲག་མ་བྱུང་བ་དང་དངུལ་རྩིས་མེད་པའི་གི་རྒྱུ་མཚན་དེ་ག་རེ་ཆགས་བསྡད་ཡོད་ན་ཅེས་ཞུ་ཡ་ཡིན། གཉིས་པ་ཅིག་སམ་བྷོ་ཊ་གི་ཨ་ནི་ད་རྒྱུ་གཅིག་བྱས་ན་འདིའི་ནང་ལ་ཞུ་དགོས་ངེས་འདྲ་བོ་ཅིག་འདུག་དེ་ཡིན་ན་ངས་ད་རིང་ཞིབ་ཕྲ་བྱས་ནས་ཞུ་གི་མེད། ཞིབ་ཕྲ་ཞུ་ཡ་དེ་བཀའ་བློན་ཁོང་དཔལ་ལྡན་བཀའ་བློན་མཆོག་ཟུར་མཇལ་བྱས་ནས་དེ་སྙན་སེང་ཞུ་གི་ཡིན། སམ་བྷོ་ཊ་གི་ལས་བྱེད་ས་གནས་ཀྱི་ཐོག་ལ་བསྐོ་བཞག་བྱེད་སྟངས་དེ་དྲང་པོ་ཞེ་དྲག་མེད་བསྡད་ཀྱོག་འདྲ་པོ་གི་གནས་སྟངས་ཅིག་སྤྱི་ཚོགས་ཀྱི་ནང་ལ་གླེང་སློང་ཅིག་ཡོད། དངོས་ཡོད་གནས་ཚུལ་100%་ངས་ཞུ་ཤེས་ཀྱི་མེད་དེ་གང་ལ་གང་འཚམ་ཅིག་འབྲེལ་བ་ཡོད་ཀྱོག་ཅིག་ཆགས་བསྡད་ཀྱི་འདུག་དེ་རེ་རེ་ལས་བྱེད་བསྐོ་མཁན་དང་བསྐོ་རྒྱུ་གི་མིང་འདོན་དེ་ཚོ་དེ་ཞུ་དེ་མ་དགོས་པའི་གི་ཐོག་ནས་ཡང་ ཟུར་དུ་ཡང་སྐུ་ངོ་བཀའ་བློན་མཇལ་ནས་དེ་སྙན་སེང་ཞུ་གི་ཡིན་ཞུ་ཡ་ཡིན། དེ་ནས་ད་དཔེ་མཛོད་མོན་གྷོ་གཞིས་ཆགས་ནང་ལ་ཡང་དཔེ་མཛོད་ཅིག་བརྒྱབ་འདུག་དེ་ཡག་པོ་འདྲ་བོ་བྱུང་སྟེ་བཞག་འདྲ་ཅིག་དྲན་གྱི་འདུག་དེ་འདྲ་ཡིན་དུས་གཞིས་ཆགས་ཆེ་ཁག་དེ་ཚོ་གི་ནང་ལ་ཡང་སློབ་ཕྲུག་ད་གཅིག་གི་འཛིན་རིམ་12་དང་དེ་འདྲས་ཀྱི་ཡོད་ས། ཨ་ནི་མི་ཚོགས་མང་ས་དེ་བ་ལ་ཡང་དཔེ་མཛོད་འདྲ་བོ་དེ་འདྲའི་ཤེས་རིག་ལས་ཁུངས་ཀྱི་ཐོག་ནས་ད་འདི་གནང་ཐུབ་པ་ཡིན་ན་ཨ་ནི་འདི་གི་ཕན་ཐོགས་ཡོང་ས་རེད་ཞུ་ཡ་ཡིན། ད་ཡིན་ནའི་སློབ་གྲྭ་གི་གལ་ཆེ་ཤོས་དེ་ཨ་ནི་དགེ་རྒན་དེ་ཆགས་བསྡད་ཀྱི་ཡོད་རེད། དགེ་རྒན་དེ་ལ་ཡང་ད་ཅིག་ཚད་དང་ལྡན་པ་འདྲ་བོ་ཅིག་དགེ་རྒན་འཛིན་གྲྭ་10་པ་ལ་བསླབ་མཁན་ཡིན་ན་འཛིན་གྲྭ་10་པ་གི་ཤེས་ཡོན་ཆ་ཚང་བསླབ་ཐུབ་མཁན་གྱི་དགེ་རྒན་ཅིག་དགོས་ཡ་དེ་གལ་ཆེན་པོ་རེད་འདུག་འདས་པའི་གི་ལོ་ཐེངས་དེ་འདྲས་ཀྱི་ཐོག་ལ་ཁོང་བཀའ་བློན་ཕེབས་ཡོང་དུས་ས་གནས་ས་ཐོག་ལ་ཡང་སྙན་སེང་ཞུས་པ་ཡིན། དེ་འདྲས་རེད་འོང་དུས་ག་རེ་རེད་ཟེར་ན། ཕ་མ་གི་དང་དགེ་རྒན་གཉིས་དེ་ཞེ་པོ་ཅིག་དགེ་རྒན་དེ་ཨ་ནི་གལ་ཆེ་ཡ་ཆགས་འགྲོ་གི་ཡོད་རེད། ཨ་ནི་དགེ་རྒན་གྱིས་ཡི་གེ་ནོར་འཁྱོག་ཅིག་བསླབས་ནས་ཕ་མས་བཟོ་བཅོས་བརྒྱབ་ནས་འདི་དག་ཆ་དེ་དེ་འདྲས་མ་རེད་ཟེར་ལབ་པ་ཡིན་ན་ཡང་དེ་པཱ་ལགས་དང་ཨ་མ་ལགས་ཁྱེད་རང་ཚོ་དེ་འདྲས་མ་རེད། ང་ཚོའི་གི་རྒན་ལགས་ཀྱིས་དེ་འདྲས་གསུང་གི་འདུག་ཟེར་ནས་དེ་ཕྲུ་གུ་གི་སེམས་པའི་གི་ནང་ལ་ཡང་ཁྱད་པར་ཞེ་པོ་འཇུག་གི་འདུག་ད་དུང་ཡིན་ན་ཡང་དེ་འདྲས་ཀྱི་དཀའ་ངལ་གནས་སྟངས་དེ་བསྡད་དེ་བཞག་དེ་འདྲས་ཡིན་པ་ཡིན་དུས་དེ་ཚོ་གི་ཐོག་ལ་ཡང་དགོངས་བཞེས་གནང་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ནས་ཞུ་ཡ་ཡིན། དེ་ནས་སམ་བྷོ་ཊ་གི་འོག་ལ་ཡོད་པའི་བུ་བཅོལ་ཁང་གི་ལས་བྱེད་དེ་ཚོ་ད་གཅིག་གི་མ་འོངས་པ་ལ་ཡ་ཨ་ནི་དེའི་གི་ནང་ལ་དགེ་རྒན་དང་དེ་འདྲས་ཀྱི་ཅིག་དམིགས་བསལ་གྱི་ཟབ་སྦྱོང་དང་དེ་འདྲས་ཀྱི་ཐོག་ནས་བསྐོ་བཞག་བྱེད་ཡག་གི་འཆར་གཞི་ཡོད་རེད། ད་ལྟའི་ཡོད་བསྡད་པའི་གི་ལས་བྱེད་དེ་ཚོ་ཨ་ནི་བསྐྱར་དུ་ཨ་ནི་དེའི་ནང་ལ་བསྐོས་བསྡད་ཐུབ་ཀྱི་ཡོད་རེད་དང་ཡོད་མ་རེད། ད་ལྟ་ས་གནས་ཁ་ཤས་ཀྱི་ནང་ལ་ཡ་ད་ང་ཚོས་མགྱོགས་པ་ཨ་ནི་བསམ་བློ་གི་གཏོང་ཡག་རེད་ཟེར་ཡག་གི་བཟོ་འདྲ་ཅིག་ཁོ་རང་ཚོས་བསྐྱར་དུ་མུ་མཐུད་ནས་དེའི་ནང་ལ་ཡང་ལས་ཀ་བྱེད་ཐུབ་ཀྱི་མེད་པའི་གི་རྣམ་པ་ཅིག་བཤད་བསྡད་ཀྱི་འདུག་དེ་འདྲས་ཡིན་པ་ཡིན་ན་དེ་ག་འདྲས་ག་འདྲས་འདྲ་བོ་ཆགས་ཀྱི་ཡོད་རེད། དེ་འདྲས་ཀྱི་བར་མཚམས་ལ་ཡ་ཨ་ནི་མི་གི་ལས་ཀ་མང་པོ་ཅིག་འཐུས་ཤོར་འགྲོ་གི་མ་རེད་པས། དེ་འདྲས་ཡིན་དུས་དེའི་ཐོག་ལ་གནས་ཚུལ་དངོས་ཡོད་གནས་ཚུལ་དེ་ག་འདྲས་ཡིན་ན་ཟེར་ནས་སྙན་སེང་ཞུ་ཡ་ཡིན། ད་ལྟ་སྐར་མ་1་ལྷག་བསྡད་ཡོད། ལགས་སོ། ད། ཨོ་ད་དེ་དེ་ཡིན། དེ་ནང་བཞིན་པ་ད་ད་ལྟ་ག་རེ་ཟེར་དགོས་རེད་གོ། བུ་བཅོལ་ཁང་འདི་ཚོ་གི་སློབ་གྲྭའི་གི་ད་ཁ་ལག་བཟོ་མཁན་མ་བྱན་དང་དེ་འདྲས་ཀྱི་ཆེད་དུ་ལ་ཡ་གླ་ཆ་ཚད་ལྡན་འདྲ་བོ་ཅིག་གཅིག་གི་སྤྲད་ཡ་མེད་ནས་ས་གནས་ས་ཐོག་གི་ཐོག་ལ་ཡ་དེ་འདྲས་ཀྱི་དཀའ་ངལ་འདུག་ཟེར་ནས་རིམ་པ་ཅིག་ཞུ་བསྡད་མཁན་ཅིག་ཡོད་རེད། ཨ་ནི་ས་གནས་ཁ་ཤས་ཀྱི་ཐོག་ལ་ཡ་ད་གཅིག་གི་ཕ་མ་དང་དེ་འདྲས་ས་ནས་བསྡུ་སྒོ་བརྒྱབ་ནས་ད་ལྟའི་གི་བསམ་བློ་འདི་ལེན་ནས་བསྡུ་སྒོ་རྒྱག་ཡག་དེ་ཡང་ཕྲན་བུ་སྤར་ཆ་བྱས་ནས་བསྡུ་སྒོ་བརྒྱབ་བསྡད་ཀྱི་ཡོད་རེད། དེ་ད་དུང་ཨ་ནི་གཅིག་གི་སློབ་གྲྭ་ཁག་དང་དེ་ཚོ་ནང་ལ་མ་འདང་བའི་བཟོ་འདྲ་ཅིག་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་དུས་ད་དེ་ཚོའི་གི་ཐོག་ལ་ཡ་མཐུན་རྐྱེན་དེ་འདང་ངེས་ཤེས་པ་ཅིག་གནང་ཐུབ་ཡག་གི་དགོངས་པ་བཞེས་དགོས་འདུག་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་བཀའ་འདྲི་གནང་ཡ་ལ་ཡ། ཨ་ནི་མི་འབོར་སློབ་གྲྭ་ཕྲུ་གུ་མི་འབོར་19000་དེའི་ནང་གི་ནང་གསེས་ད་བོད་རིགས་ག་ཚོད་ཡོད་རེད། རྒྱ་གར་ག་ཚོད་ཡོད་རེད། ཧི་མ་ལ་ཡ་ག་ཚོད་ཡོད་རེད་ཟེར་བྱས་ཅིག་གསུངས་སོང་། ད་དེའི་བརྒྱ་ཆ་རུ་བཀོད་པ་ཡིན་ན་བོད་པའི་ཕྲུ་གུ་དེ་བརྒྱ་ཆ་73་དང་ཚེག་4། ཧི་མ་ལ་ཡ་ཕྲུ་གུ་དེ་བརྒྱ་ཆ་19་དང་ཚེག་4། རྒྱ་གར་དེ་བརྒྱ་ཆ་7་དང་ཚེག་20་བྱས་འདུག་བྱེད་ཀྱི་འདུག་ཅེས་བྱས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་ད་ག་རང་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་དེ་ཨ་ནི་ཤེས་རིག་བཀའ་བློན་གྱིས་གསལ་པོ་ཅིག་ལབ་ཀྱི་རེད་བསམ་སོང་སྟེ་གསལ་པོ་གས་ལབ་ཐུབ་མ་སོང་། ལབ་མ་སོང་ཟེར་བྱས་དེ་གསུངས་སོང་། བྱེད་དུས་ད་ངས་ད་གིན་བཀུར་འོས་སྤྱི་འཐུས་གོང་མས་ཀྱི་བཀའ་གནང་ཡ་ལ་ཡ། ཨ་ནི་ང་ཚོ་བོད་པའི་ནང་ལ་ཡ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་དགོས་ཡ་ཡོད་མ་རེད་བ་ཟེར་བྱས་གསུང་མཁན་ཁ་ཤས་འདུག་ཨ་ནི་ད་ལྟ་ང་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་སློབ་ཁྲིད་བྱས་ཏེ་འཆར་གཞི་གཅིག་འགྲོ་གི་ཡོད་རེད་བ། ད་དེའི་ཐོག་ལ་ཡ་ཤེས་རིག་བཀའ་བློན་གྱི་བསམ་ཚུལ་ག་རེ་ཡོད་ཟེར་བྱས་དེ་བཀའ་གནང་བ་ཡིན་ཙང་། ངས་ཀྱིས་ད་ང་རས་གང་བཤད་པ་དེ་གསལ་པོ་བཟོས་པའི་སྐད་ཆ་རེད། ངས་ག་རེ་ཞུས་པ་ཡིན་ཟེར་ན། སྤྱིར་བཏང་ད་རང་རེད་ཤག་ཆོས་ལུགས་ལ་ཡིན་གཅིག་མིན་གཅིག་ང་ཚོ་བཟང་སྤྱོད་ཀྱི་ད་ སྐུ་མདུན་གྱི་དགོངས་གཞི་ངོ་མ་དེ་མི་བཟང་པོ་ཅིག་ཡ་རབས་ཅིག་བཟོ་དགོས་ཀྱི་ཡོད་རེད། དེའི་ཐོག་ལ་བཀའ་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེ་ང་ཚོ་ཆོས་ལུགས་དང་འབྲེལ་བའི་ཐོག་ནས་བྱས་པ་ཡིན་ན་ཡང་དཀའ་ངལ་མེད་པའི་བཟོ་འདྲ་ཅིག་རེད་འདུག་སྟེ། ཡིན་ན་ཡང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་རླབས་ཆེ་ཡོད་པའི་བཟོ་ཞིག་འདུག་དེ་གཉིས་འགྲོ་ས་ནས་མ་སོང་ནས་དོན་དག་འདྲ་བོ་དེ་གཉིས་ཀ་མི་བཟང་པོ་ཡོང་ཡ་ཅིག་གི་སློབ་ཁྲིད་བྱེད་ཀྱི་ཡོད་རེད་དེ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེའི་ནང་ལ་ཡ་བསླབ་ཡ་གཅིག་པ་རེད་དེ། ཡིན་ན་ཡང་དེའི་ནང་ལ་ཡ་ཆོས་ལུགས་ད་གང་ལྟར་ཆོས་ལུགས་ཆོས་ལ་ཡ་ཡིད་ཆེས་མི་བྱེད་མཁན་ཡིན་པ་ཡིན་ན་ཡང་དེ་ནང་འདུ་ཐུབ་ཀྱི་འདུག་དེ་འདྲ་ཡིན་དུས་ཆོས་ལུགས་འདྲ་མིན་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་ང་རས་འདུག་བལྟས་པ་ཡིན་ན་ཁྱད་པར་དུ་འཕགས་པ་རུ་མཐོང་གི་འདུག་དེ་ནང་ནས་བསླབ་ཡ་གཙོ་བོ་འདྲ་བོ་དེ་ད་ངས་ཕྲན་བུ་མ་གཏོགས་ཤེས་ཀྱི་ཡོད་མ་རེད། དཔེར་ན་གཅིག་གིས་བྱམས་སྙིང་རྗེ་བཟོད་བསྲན་ཁོག་ཡངས་ཟེར་མཁན་ད་དེ་ཚོའི་ཡ་རབས་ཀྱི་བཟང་སྤྱོད་ཀྱི་ནང་གི་སྐུ་མདུན་བཀའ་གནང་ཡས་ནང་གི་རིན་ཐང་ཟེར་ད་དེ་ཚོ་ད་རྟོགས་ཡས་དེ་བྱེད་བྱས། ད་འདི་ང་ཚོ་ལས་བསྡོམས་ནང་ཡོད་པ་ནང་བཞིན་གྱི་ཁྱད་ཆོས་བཟང་པོའི་ཁྱད་ཆོས་10་ད་དེ་ཁོང་ཚོས་ཀྱི་ཨེ་མོ་རི་ནས་སྐུ་མདུན་གྱི་དགོངས་གཞི་ལྟར་དུ་ཆོས་ལུགས་ཀྱི་མཚམས་ལས་འདས་པ་ཟེར་Beyond Religion་ནས་མར་བཏོན་བཞག་པའི་གི་ཁྱད་ཆོས་10་ཅིག་ཕ་གི་ནང་ལ་ཡ་ཟིན་བྲིས་དང་པོའི་ནང་ལ་ཡོད་རེད། ཡོད་པ་དེ་ང་ཚོ་སློབ་གྲྭའི་རྒན་ལགས་ཚོ་ལ་ཡ་བཀྲམ་བྱས། ད་དེའི་སྒང་ལ་ཡ་ཨ་ནི་སློབ་གྲྭ་སོ་སོའི་ནང་ལ་ཡ་བྱེད་སྒོའི་ལམ་ནས་Activity Based་བྱས་ཏེ་བྱེད་སྒོའི་ལམ་ནས་ཨ་ནི་སློབ་ཁྲིད་བྱེད་ཡ་ལ་ཡ་དང་པོ་ཉིད་ལ་ཡ་འཆར་གཞི་འཁྱེར་ཤོག་ཁྱེད་རང་ཚོའི་བསམ་བློ་བསམ་འཆར་རུ་ག་རེ་ཡོད་འཁྱེར་ཤོག་ཡ་བསྡུས་པ་རེད། བསྡུས་པ་དེ་ད་ལྟ་ང་ཚོ་ག་ལ་གང་འཚམ་སླེབས་སོང་། ད་ཁ་ཤས་ཀྱི་ནང་ལ་ཡ་ཡང་ད་ག་རང་སྐོར་ལ་ཡ་སློབ་གྲྭ་སོ་སོའི་ནང་ལ་ཡ་ཨ་ནི་དེ་ཅིག་སློབ་ཁྲིད་བྱེད་ཡས་དང་གང་ཐུབ་ཐུབ་ཀྱིས་དཔེར་ན་ཅིག་གི་བཟང་སྤྱོད་ཀྱི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བདུན་ཕྲག་ཟེར་ཡ་འདྲ་བོ་བརྩི་བཀུར་བྱེད་ཡ་དང་དེ་འདྲའི་ད་ལས་རིགས་འདྲ་མ་འདྲ་ཅིག་སློབ་གྲྭ་ནང་ལ་སྤེལ་བསྡད་ཀྱི་འདུག་བྱེད་དུས་ཙམ་པ་དེ་ཚོ་ཚང་མ་ད་ད་ལྟ་དེ་ལ་ཡར་ག་ཚོད་ཡག་ཐག་ཆོད་འགྲོ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ང་རའི་གི་དེ་ད་དེ་སྒང་ལ་ཡ་མཐོང་ཚུལ་འདྲ་བོ་བྱས་པ་ཡིན་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་དཔེ་ཡག་པོ་འདུག་དེ་ཆ་ཚང་སྤྱི་ཚོགས་མིའི་ཆ་ཚང་ད་མིའི་སྤྱི་ཚོགས་ནང་ལ་ཡ་ཅིག་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་རེད། ཆོས་ལུགས་ལ་དད་པ་མ་བྱེད་མཁན་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཚང་མ་གཅིག་ལ་ཡ་འདུག་དགོས་ཀྱི་རེད། ཡིན་ན་ཡང་མི་ཡིན་པའི་ཆ་ནས་སྐུ་མདུན་བཀའ་གནང་བཞིན་རང་བཞིན་གྱི་བཟང་པོ་ཡོང་ཡས་དེ་ད་དེའི་ཐབས་ལམ་དེ་དེ་འདྲ་བོ་ཞིག་མཐོང་བསྡད་ཀྱི་འདུག་དེ་ཡས་སློབ་ཁྲིད་བྱེད་སྟངས་དེ་ཨེ་མོ་རི་ད་ད་ལྟ་དེ་ལ་ཡ་ཁོང་ཚོས་སློབ་ཁྲིད་བྱེད་མཁན་དེ་ཚོ་ག་འདྲས་ཡོད་རེད་གསུང་ཡས་དེ་ལ་ཡ་ད་ངས་ཞེ་པོ་ད་ཡག་པོ་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་ན་མེད་ན་ག་ད་དེ་སྐུ་མདུན་གྱི་དགོངས་པ་གཙོ་བོ་ཡོད་པ་དེ་ཨེ་མོ་རི་ཡུ་ནི་ཝར་སི་ཊི་གི་ནང་གི་ད་ཁོང་ཚོ་ཡུ་ནི་ཝར་སི་ཊི་མཁས་པ་གཅིག་པོ་རེད་མི་འདུག་ད་དེ་ནང་ནས་བསླབ་གཞི་རྩ་འཛིན་བཟོ་བསྡད་མཁན་གྱི་འཛམ་བུ་གླིང་ནང་ལ་སྙན་གྲགས་ཆེ་བའི་དཔེར་ན་ཌེ་ནི་ཨེལ་གོལ་མེན་ཟེར་དེ། ཚོར་ཤེས་ཀྱི་ཐོག་ལ་ཡ་ད་སྐད་གྲགས་ཡོད་རེད། ཌེ་ནི་ཨེལ་གོལ་མེན་ཁོ་རང་གི་ག་རེ་Emotional Intelligence་དེ་འདྲའི་གི་དེབ་ཁོ་རང་བྲིས་ནས་ད་རྦད་དེ་འཛམ་བུ་གླིང་ནང་ལ་ཡ་འགྲོ་རྒྱུགས་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། དེང་སང་SEL་ཟེར་Social Emotional Learning་ཟེར་བྱས་དེང་སང་ཡང་ཚོར་ཤེས་ཀྱི་དང་འབྲེལ་བ་ཡོད་པའི་ཐོག་ནས་སློབ་ཁྲིད་བྱེད་སྟངས་ཀྱི་ཐབས་ལམ་ཞིག་ཡོད་རེད། དེ་དང་ད་ཨ་རི་རེད། ཁེ་ན་ཌ་རེད། དེ་ཚོ་ནང་ལ་ཡ་ཡང་རྦད་དེ་དབྱར་གྱི་ཆུ་བོ་ནང་བཞིན་བྱས་ཏེ་རྒྱས་འགྲོ་བའི་བཟོ་འདྲ་ཅིག་དང་སྐད་གྲགས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ད་དེ་ཚོ་དང་མཉམ་དུ་ལ་ཡ་ཨ་ནི་སློབ་སྟོན་ཞུས་བྱས་ཁོང་ཚོས་ཀྱི་ད་སྒྲོམ་གཞི་ཅིག་བླངས་ཡོང་གི་ཡོད་ས་རེད། སྒྲོམ་གཞི་བླངས་པ་དེའི་ཐོག་ནས་ཨ་ནི་ད་ཁྱད་ཆོས་10་ད་ག་ཚོད་ཡིན་ན་ད་ལྟ་ཉིད་ལ་འདི་གཏན་འཁེལ་རྒྱུ་རེད། མཐའ་མ་དེ་ད་ལྟ་སླེབས་རྒྱུ་རེད། བྱེད་དུས་སང་གནངས་ད་ཁོ་རང་ཚོ་རེ་བ་ལ་ཡ་མོན་གྷོ་ལ་སྐུ་མདུན་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་དེའི་སྒྲོམ་གཞི་དེ་མར་གསལ་བསྒྲགས་གནང་ཡས་ཀྱི་རེ་བ་ཅིག་བྱེད་བསྡད་ཀྱི་འདུག་ད་ང་ཚོས་ད་ལྟ་ག་རེ་བྱེད་དགོས་ཟེར་ན། ང་ཚོས་ད་ལྟ་ཤེས་རིག་ལས་ཁུངས་ནས་ཨ་ནི་ད་ད་ནི་ད་ལོ་འགོ་སྟོད་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་སྐུ་རང་ཞལ་སྔ་ནས་བཀའ་སློབ་ཅིག་ཞུས་པ་རེད། དགེ་རྒན་300་ཙམ་ཅིག་ལ་ཡ། ད་ད་ལྟ་ང་ཚོ་འབོད་སྐུལ་ཅིག་ད་སྦེལ་ཀོབ་ལ་ཡ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་ཡང་ཅིག་དགེ་རྒན་200་ཡས་མས་ལྷོ་ཕྱོགས་ཁུལ་གྱི་དགེ་རྒན་ཚོ་ལ་ཡ་དེ་འདྲའི་བཀའ་སློབ་ཅིག་རག་གི་ཡོད་མེད་ཅིག་དུས་ཚོད་ཅིག་འཚོལ་གྱི་ཡོད། བྱེད་དུས་དེ་འདྲ་ཅིག་བྱུང་བ་ཡིན་ན། ད་སྐུ་མདུན་ཞལ་སྔ་ནས་དེ་ཚོ་ཆ་ཚང་ཐད་ཀར་ཁོ་རང་ཚོ་གོ་ཡ་ཡོད་པ་བྱས། ཨ་ནི་སློབ་གྲྭའི་ནང་ལ་སློབ་ཁྲིད་བྱེད་སྟངས་འདྲ་བོ་དེ་འདུག་བྱེད་སྒོའི་ལམ་ནས་བྲིས་ཡས་འདི་ད་ཁོང་ཚོའི་གི་ག་རེ་ཟེར་རེད། མང་པོ་ཅིག་ད་སློབ་ཁྲིད་བྱེད་ཀྱི་རེད་བསམ་གྱི་འདུག་ཨ་ནི་སྒྲོམ་གཞི་འདི་ཁོང་ཚོས་གི་བླངས་ཡོང་གི་རེད། དེའི་གི་ཐོག་ལ་ཡ་དགེ་རྒན་ལྷག་དུས་ཀྱི་ཕྱི་ཟླ་12་ཀྱི་ནང་ལ་ཡ་ཁོང་ཚོས་གི་དེའི་གི་སློབ་སྟོན་བྱེད་ཡས་བྱས། བྱེད་དུས་ཙམ་པ་ད་དེ་རྩ་བའི་དགོངས་གཞི་དེ་སྐྱབས་མགོན་རིན་པོ་ཆེ་རེད། ད་སློབ་ཁྲིད་བྱེད་སྟངས་ཀྱི་ཐབས་ལམ་དེ་ཚོ་ཁོང་ཚོས་ཀྱི་དེང་རབས་དང་མཐུན་པའི་འདྲ་པོ་བྱེད་བྱས་མར་འཆར་གཞི་བཟོས། ཨ་ནི་ཡར་གཟིམ་ཆུང་ལ་སྙན་སེང་ཞུས། ཨ་ནི་དེ་ནས་བཀའ་འཁྲོལ་ཐོན་པ་དང་ཨ་ནི་མར་གསལ་བསྒྲགས་གནང་ཡ་འདུག་སེ་རེད་ཤག་ཇི་ལྟར་དེ་ངས་གང་ཤེས་པ་དེ་ད་ལྟ་ང་ཡ་ཞེ་དྲག་ཞེ་དྲག་དེ་ག་ཚོད་གསལ་པོ་ཤེས་ཀྱི་མེད། གང་ཤེས་པ་དང་དེ་དེ་འདྲས་ཅིག་རེད་ཤག་ཟེར་བྱས་འདི་ཞུ་ཡ་ཡིན། དེ་ནས་འགུལ་བརྙན་སྐོར་ལ་ཡང་བསྔགས་བརྗོད་གནང་སོང་། ཐུགས་རྗེ་གནང་། ཐ་སྙད་གཏན་འབེབས་ཀྱི་སྐོར་ལ་ཡང་ད་ལྟ་བཀའ་ཅིག་གནང་སོང་། ད་ ཐ་སྙད་གཏན་འབེབས་ལས་ཨ་ནི་བྱ་ཚིག་རྒྱན་ཚིག་དེ་ཚོ་གལ་ཆེ་རེད་དགོངས་ཀྱི་འདུག་དེ་ཉམས་ཆག་འགྲོ་གི་འདུག་གསུང་གི་འདུག་ད་དེ་ངས་གཉིས་ཀ་གལ་ཆེན་པོ་རེད་ཤག་བསམ་བསམ་འདྲ་བོ་ཅིག་ག་ཚོད་ནས་ད་ཅིག་གི་ཐ་སྙད་དེ་ཁོ་རང་ཁོ་རང་གནས་ཚུལ་ལོགས་ཀ་རེད། ང་ཚོ་ཐ་སྙད་དེ་བསྒྱུར་མ་ཐུབ་པ་ཡིན་པ་ཡིན་ན་ང་ཚོ་དེ་བ་ལ་སྐད་ཆ་བཤད་དུས་ཙམ་པ་གཅིག་གི་སྐོར་ལ་ཅིག་ལབ་དགོས་ཀྱི་ཡོད་ན་ཨ་ནི་ཁོ་ཡང་ཨིན་ཇིའི་ནང་ལ་ཡ་ལབ་དགོས་ཡ་བཟོ་འདྲ་ཆགས་ཡོང་དུས་རང་བཞིན་གྱིས་ཁོ་ཨིན་ཇི་དེ་འདི་ནང་ལ་ཡ་འགྲེལ་ལད་མ་སོང་གསལ་ལད་མ་སོང་ན་སླེབས་བསྡད་ཀྱི་འདུག་ཨ། དེ་འདྲ་ཡིན་དུས་ཙམ་པ་ཡང་བྱ་ཚིག་རྒྱན་ཚིག་ཟེར་ཡ་དེ་ཚོ་ད་བོད་པའི་སྐད་ཡིག་དངོས་གནས་དྲང་གནས་ཀྱི་དར་རྒྱས་འགྲོ་ཡ་ཐོག་ལ་ཡ་ཡིན་དང་ཡིན། ཁོ་ཡར་རྒྱས་འགྲོ་ཡ་ཐོག་ལ་ཡ་ཡིན་དང་ཡིན། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་གཉིས་ཀ་ལ་ཡ་ང་ཚོས་ཤུགས་རྒྱག་པ་ཡིན་ན་དེ་འགྲིག་གི་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་བོད་སྐད་གཙང་མ་དེ་ཚོའི་སྐོར་ལ་བོད་ནས་བྱུང་བ་དེ་ད་དངོས་འབྲེལ་རེད། 2008་ཀྱི་ལོ་ལ་ང་རས་དྲན་ཚོད་བྱས་པ་ཡིན་ན་ང་ཨ་མི་རི་ཀ་ཡོད་པའི་སྐབས་དེ་རེད། དེ་དུས་ཨ་ནི་བོད་ནས་ད་ལྟ་ད་ང་ཚོའི་ཕལ་ཆེར་ཞི་རྒོལ་ཆེན་མོའི་དུ་བ་གཅིག་ནས་མར་དར་བྱས་ལྷག་དཀར་དང་འབྲེལ་བྱས་ཨ་ནི་བོད་པའི་བོད་སྐད་རྒྱག་ཡ་ལ་སོགས་པ་ད་དེ་ཚོ་ང་རང་ཡིན་པ་ཡིན་ན་ངས་སྔོན་མ་གྲོས་ཚོགས་ནང་ཞུས་པའི་ངའི་ཁྱིམ་ཚང་གི་ཐོག་ནས་ལོ་གཅིག་གི་རིང་གང་སོ་སོ་ད་ཆོས་མཁན་སོ་སོ་ག་ཚོད་ལོ་གཅིག་གི་ད་གན་རྒྱ་མ་སོང་ན་གལ་ཆེན་སོང་ན་ཆོད་སེམས་འདྲ་བོ་ཅིག་ག་རེ་ཡོད་ཐག་གཅོད་འདྲ་བོ་བྱེད་དགོས་རེད་ཟེར་བྱས་དེ་མ་ཅིག་གཞོན་ནུའི་དེ་འདྲས་ཅིག་ལ་སྐུལ་སློང་ཅིག་བསླངས་པའི་སྐབས་ལ་ཡ་ང་ཚོ་ཁྱིམ་ཚང་གི་ད་ང་རང་ཚོ་ནང་ཁུལ་སྐད་ཆ་བཤད་པའི་སྐབས་ལ་བོད་སྐད་དང་རྒྱག་གི་ཡིན་ད་ཟེར་བྱས་ང་སྤུ་གུ་གསུམ་ཡོད་རེད། དེ་འདྲས་ང་ཚོ་སྐད་ཆ་འདྲ་བོ་ཅིག་འདྲས་བཤད་པ་དེ་འདྲས་བྱུང་། ཅིག་འདུག་འདི་ད་བོད་ནས་ཏན་ཏན་འབྱོར་བ་རེད། ད་ད་ལྟ་དེ་འདྲས་དང་གཙོ་བོ་སྐྱབས་མགོན་རིན་པོ་ཆེ་གིས་ཡར་མར་བཀའ་སློབ་ད་ག་བ་ཡིན་ས་ལ་ཡར་གནང་བ་དང་དེ་ནས་ད་དེ་མ་ཡིན་པའི་ད་ཅིག་གི་བོད་སྐད་གཙང་མའི་གི་ཇ་ཁང་ཟེར་ཡ་དང་དེ་ག་ནང་བཞིན་ནང་བསྟན་སྲི་ཞུ་ཁང་དང་དེ་ནང་བཞིན་གྱི་ཨ་ནི་སྐད་ཡིག་སྲུང་སྐྱོབ་ལས་འགུལ་དང་ད་དེ་འདྲས་ཀྱི་དངོས་གནས་དྲང་གནས་ཚང་མས་ཀྱི་དེ་ལ་ཡ་ཅིག་གི་ཤུགས་འདྲ་བོ་ཅིག་རྒྱབ་ཀྱི་འདུག་ད་རེས་ད་གྲོས་ཆོད་བྱས་གྲོས་ཚོགས་ནས་འགྲོ་གི་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་དེ་ཚོ་ཏན་ཏན་ད་ག་རང་ང་ད་ག་འདི་འདི་ཐོག་ལ་མོས་མཐུན་ཞུ་ཡ་རང་མ་གཏོགས་ག་ཡ་མེད། འདི་ནས་མཐོ་རིམ་སློབ་ཡོན་གྱི་ནང་ལ་ཡ་སྙན་ཞུ་ཕུལ་མཁན་ག་ཚོད་བྱུང་བ་རེད། ས་མིག་ག་རེ་ཡོད་རེད་གསུང་གི་འདུག་ཇི་ལྟར་དེ་ཚོ་ངས་ད་ལྟ་ལམ་སང་ལབ་ཆོག་ཆོག་སུ་མི་འདུག་ཡིན་ན་ཡང་ས་མིག་དེ་ཚོ་ད་ཤུགས་གཏན་འཁེལ་བ་འདྲ་བོ་དེ་ལ་ཡ་དཔེར་ན་ཨ་རིའི་མཐོ་རིམ་སློབ་ཡོན་ལས་གཞི་རེད། འདི་ནང་ལ་ཡ་ད་བརྒྱད། མཚམས་མཚམས་དགུ། ད་དངུལ་ལྷག་ན་དགུ། དངུལ་མེད་ན་བརྒྱད་འདྲ་བོ་ཅིག་ད་ཆ་རྐྱེན་འདྲ་བོ་ཅིག་ཡོད་རེད། ད་ནང་བཞིན་United World College་ཟེར་དེ་ད་ཟླ་ཉིན་དུ་བ་ཅིག་ནས་གཞི་ནས་ང་ཚོ་ལ་ཡ་ཟླ་ཉིན་སྤུ་གུ་བཞི་ཞིག་ད་ལོ་བཏང་ཡའི་ནང་ལ་ཡ་བྱུང་བ་རེད། ཇ་པན་གྱི་དེ་ད་ཉི་གསར་པ་རེད། བྱེད་དུས་ཙམ་པ་དེ་ཚོ་སྤྲད། Pastorology་ལ་ཡ་སྤུ་གུ་གཉིས་གཉིས་ཆ་རྐྱེན་འགྲོ་གི་མཚམས་མཚམས་དམིགས་བསལ་འབོད་སྐུལ་ཞུས་ཁོང་ཚོ་དངུལ་འདང་པ་ཡིན་ན་གསུམ་ལེན་ཐུབ་ཡ་འདྲ་བོ་དེ་འདྲས་ཡོང་གི་འདུག་དེ་ཨོག་སི་ཕོར་དེ་ཟླ་ཉིན་དམིགས་བསལ་བྱུང་བྱས་ལོ་གསུམ་གྱི་རིང་སྒང་ལ་ཡ་མི་དྲུག་ལེན་ཡས་ཀྱི་དེ་འདྲས་ཅིག་བྱུང་བ་རེད། བྱས་ཙང་དེ་ཚོ་ད་ཆ་རྐྱེན་ཀྲིག་ཅར་བྱས་བྱས་ཡོང་བསྡད་དེ་དཀའ་ལས་ཁག་པོ་འདུག་ཡིན་ན་ཡང་ང་ཚོ་གང་ཐུབ་ཐུབ་ཕྱི་རྒྱལ་དུ་བར་དུ་འབྲེལ་བ་ཞུས། གཙོ་བོ་སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ཆིབས་བསྒྱུར་གནང་བའི་སྐབས་ལ་ཁོ་རང་ཚོའི་རང་བཞིན་གྱི་བོད་པ་ལ་ཡ་དགའ་བོ་བྱེད་ཆེད་གོ་སྐབས་འདྲ་བོ་ཞིག་ག་འདྲས་སེ་སྤྲད་དགོས་ན་བསམ་པ་དེ་འདྲས་སྲིད་སྐྱོང་གིས་དེ་སྒང་ལ་ཡ་འབོད་སྐུལ་འདྲ་བོ་བྱེད་བསྡད་ཀྱི་ཡོད་རེད། ཨོ་དེ་འདྲས་བྱས་བྱས་ཨ་ནི་ག་ཚོད་ག་ཚོད་སྙན་ཞུ་ཕུལ་མཁན་བྱུང་ཡོད་མེད་དེ་ངས་དེ་འདྲ་ཞུ་གོ་ཐོ་སྙན་སེང་ཞུ་ཆོག་པ་བྱེད་ཞུ་ཡ་ཡིན། ཤྲི་རི་ན་གར་ལ་ཡ་ད་ལྟ་སྤུ་གུ་29་ཙམ་ཅིག་ལ་སློབ་ཡོན་ཕུལ་བསྡད་ཀྱི་ཡོད་རེད། བྱེད་དུས་ཙམ་པ་ད་སློབ་གྲྭ་དེའི་ཐོག་ལ་ཡ་སྔོན་མ་ནས་སློབ་གྲྭ་དེ་དངོས་སུ་དང་པོ་ཚུགས་ཡོང་པའི་སྐབས་ལ་ཡ་ཨ་ནི་བཀའ་འབྲེལ་བྱས་བྱས་ཤེས་རིག་ལས་ཁུངས་ནས་གཟིགས་རྟོག་ཤུགས་ཆེན་པོ་གནང་ཡོད་རེད། སློབ་གྲྭ་རང་རྒྱག་ཡས་ཀྱི་གསར་རྒྱག་གི་ཐོག་ལ་ཡ་དགོས་དངུལ་ཤུགས་ཆེན་པོ་གནང་ཤག་དེ་ནས་བར་ལམ་ནས་དེ་འཛིན་སྐྱོང་དང་དེ་ཚོའི་ཐོག་ལ་ཡ་ཤེས་རིག་ལས་ཁུངས་ཀྱི་དམིགས་བསལ་ཅིག་ག་རེ་ཟེར་དགོས་རེད། ཐེ་གཏོགས་འདྲ་བོ་དང་དེ་ནས་བཀོད་ཁྱབ་འདྲ་བོ་དང་བཀོད་ཇུས་འདྲ་བོ་དང་དེ་འདྲའི་ག་དགོས་ཅིག་བྱས་ཡོད་མ་རེད། ད་དཔེར་ན་ལྷག་ང་ད་ལྟ་སླེབས་ནས་ད་ལོ་ལྔ་ཙམ་ཞིག་འགྲོ་སོང་། སྔ་རྗེས་བསྡོམས་པའི་བྱེད་དུས་ཙམ་པ་དེ་འདྲའི་སྐབས་ལ་ཡ་དམིགས་བསལ་གལ་ཆེ་ཡས་གལ་མ་བྱུང་། ཡིན་ན་ཡང་ལ་དྭགས་དང་དེ་བར་འགྲོ་བའི་ཞོར་ལ་ཡ་ང་ཚོ་ཤེས་ཡོན་འགན་འཛིན་རྣམ་པ་ཚོ་སློབ་གྲྭ་ལ་གཟིགས་གཟིགས་ཚོད་སྐོར་ར་འདྲ་བོ་རྒྱབ་དེ་འདྲ་ད་གནང་གི་ཡོད་རེད་མ་གཏོགས་གཞན་ང་ཚོ་གཅིག་གི་ཆ་རྐྱེན་ད་འདི་ང་ཚོའི་སློབ་གྲྭ་ཡིན་ད་ལྟ་དགོས་འདུག་བསམ་བསམ་འདྲ་བོ་དེ་འདྲས་ཀྱི་འགན་འཁུར་འདྲ་བོ་ཅིག་ལེན་རོགས་བྱེད་ཀྱི་མི་འདུག་ཅེས་བྱས་འདུག་ཅེས་བྱས་ཅིག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཉིས་པའི་ཐོག་ནས་སྦེ་ལ་ཀོ་པའི་སློབ་གྲྭའི་སྐོར་ལ་ཡ་གསུངས་སོང་། ད་ད་ལོ་ཡིག་རྒྱུགས་འདི་དངོས་གནས་ཁོང་ཚོ་སྐྱོ་པོ་བྱུང་ཤག་དེ་ད་ལྟ་འདི་དྲི་བ་དྲིས་ལན་ནང་ལ་ཡོད་པ་ནང་བཞིན་བྱས་བྱས་ཨི་ཀོ་ནོ་མིག་སི་སྒང་ལ་ཡ་ཁོང་ཚོ་སྐྱོ་པོ་བྱུང་ཤག་དེ་ཡིན་དུས་ད་དེ་དགེ་རྒན་མེད་པ་ཟེར་དེ་བོད་སློབ་འཛིན་སྐྱོང་ཚོགས་པའི་ནང་ལ་ད་དཀའ་ངལ་དེ་ང་ཚོ་དཀའ་ངལ་ག་དུས་ནས་ཡོད་ཡོད་པ་རེད། བྱེད་དུས་ཙམ་པ་ལ་ཡ་དེ་ཚོའི་ཐོག་ལ་ཡ་ད་ལྟ་གསུངས་པ་ནང་བཞིན་གྱི་ང་ཚོས་དཀའ་ངལ་ད་དགེ་རྒན་མེད་པའི་གི་ད་སློབ་གྲྭ་ཆེན་པོ་གཞན་པ་དེ་འདྲའི་ཁ་ཤས་ཡོད། དེ་ཚོའི་ཐོག་ལ་ད་ང་ཚོས་ཉི་མ་རྟག་པར་རེ་ཞིག་ད་ངག་ཐོག་ནས་བཤད་པ་ཙམ་མ་ཡིག་ཐོག་ནས་ང་ཚོས་བཞག་དགོས་ཡོད་ཟེར་བྱས་ང་ཚོ་ཡིག་ཐོག་ནས་བཞག་བསྡད་ཀྱི་ཡོད་རེད། འབོད་སྐུལ་ཞུ་གི་ཡོད། ཐབས་ཤེས་བྱེད་དེ་བྱེད་བཞིན་པ་ཡིན་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་ཅིག་བོད་ཁྱིམ་གྱི་དགེ་རྒན་དེ་འདྲས་ཚུར་ད་ས་གནས་འགོ་འཛིན་ཐོག་ནས་ཕྱག་རོགས་འབོད་སྐུལ་གནང་བྱས་ད་དེ་ཞེ་དྲག་ཡག་པོ་འདུག་རྩ་བའི་ང་ཚོས་ཡིག་རྒྱུགས་ད་འཛིན་རིམ་12་ཀྱི་ཡིག་ཚད་སྐབས་མཚམས་ལ་ཡ་ཟླ་བ་གཅིག་གི་རིང་སྒང་ལ་ཡ་ཡང་སྤུ་གུ་ཚོ་ལ་ཟབ་ཁྲིད་འདྲ་པོ་ཅིག་ཡིག་རྒྱུགས་ལེན་སྟངས་སྐོར་ལ་ཡ་ཟབ་ཁྲིད་འདྲ་པོ་དེ་འདྲའི་ཟླ་བ་རེ་རེ་གི་དུས་ཚོད་བྱས་བྱས་དགེ་རྒན་ ཁྱེད་རང་ཚོ་གཡས་གཡོན་ག་ནས་སྦྱར་དགོས་ན་སྦྱར་ཤོག་ཨ་ནི་ང་ཚོས་གསོལ་ཕོགས་དེ་ཚོ་ལོ་རེ་ལས་འཆར་གྱི་ཁོངས་ནས་ང་ཚོ་ཕུལ་གྱི་ཡོད་རེད། དེའི་ཁོངས་ལ་ཡ་ཡང་བོད་ཁྱིམ་ནས་དགེ་རྒན་དེ་འདྲས་དམིགས་བསལ་སློབ་སྦྱོང་དེ་འདྲས་བསླབ་ག་ལ་ཡ་སྦེལ་ཀོབ་སློབ་གྲྭ་ཡ་ཕེབས་བསྡད་པ་དེ་འདྲས་ཡོང་བསྡད་ཀྱི་འདུག་ཞེས་བྱས་དེ་ཞུ་ཡས་ཡིན། དེ་ནས་ད་ལྟ་སློབ་གྲྭའི་གི་ད་ལྟ་འཕྲོད་བསྟེན་གྱི་སྐོར་ལ་ཕྲུ་གུ་ཚོ་འཕྲོད་བསྟེན་སྐོར་ལ་བཀའ་གནང་སོང་། ད་དེ་ཚོ་ད་ལྟ་ང་ཚོས་ཏན་ཏན་ད་ལྟ་ལས་བསྡོམས་ནང་ལ་བྱས་ན་ད་ལྟ་ཁོང་ཚོ་ད་ལྟའི་ཆ་ལ་ད་དྲག་སྐྱེད་བྱུང་བྱས་ཡག་ཐག་ཆོད་ཡོད་ཟེར་བྱས་གསུངས་སོང་། དེ་རྒྱུ་མཚན་ཏོག་ཙམ་གསུངས་སོང་། བྱེད་དུས་ཙམ་པ་དེ་ད་མ་འོངས་པ་ལ་ཡ་དེ་ཚོའི་ཐོག་ལ་ཡ་ང་ཚོ་ཡང་ཅིག་དོ་སྣང་བྱེད་དགོས་དེ་ཏན་ཏན་རེད་ཞེས་བྱས་ངོས་ལེན་ཞུ་གི་ཡིན། སམ་བྷོ་ཊའི་གི་ལས་བྱེད་བསྐོ་གཞག་སྐོར་ལ་ཡ་ད་ལྟ་བཀུར་འོས་སྤྱི་འཐུས་ཀྱི་ཞུ་སྒོ་ཟུར་དུ་བཀའ་གནང་གི་ཡོད་པ་ཡིན་ཙང་ད་ལྟ་ང་ཡང་གསལ་པོ་ཞེ་དྲག་ཧ་གོ་མ་སོང་། བྱས་ཙང་དེ་ཚོ་སྐོར་ལ་ཡ་ཞུ་སྒོ་ཟུར་དུ་རང་བཀའ་མོལ་ཞུ་ཆོག་པ་བྱས། དཔེ་མཛོད་ཀྱི་འཆར་གཞི་འདི་ད་ག་རང་ཡོད། ང་ཚོ་གཞིས་ཆགས་ཆེ་ཁག་ནང་ལ་ད་སློབ་གྲྭ་ཁག་ནང་ལ་ད་དཔེ་མཛོད་ཀྱི་ཐོག་ལ་བར་ལམ་ཤུགས་ཞེ་པོ་རྒྱག་རེད། ག་རེ་ཟེར་ན་དཔེར་ན་དཔེ་མཛོད་ཟེར་དེ་དེབ་ཉར་བ་ཙམ་གྱིས་ཕན་གྱི་མི་འདུག་དཔེ་མཛོད་འགན་འཛིན་དེ་ལ་ཡང་དམིགས་བསལ་སྦྱོང་བརྡར་ཞེ་པོ་སྤྲད་འདུག་ག་དེ་སྤྲད་པའི་བརྒྱུད་ནས་དཔེ་མཛོད་སྦྱོང་དེ་གི་ད་དཔེ་དེ་དེ་ནང་ལ་ཡོང་མཁན་ཚོ་དཔེ་གང་ལྟར་ཀློག་ཐུབ་ཡས་ཀློག་ཡས་ཀྱི་དབྱིངས་དང་གོམས་གཤིས་འཇགས་ཐུབ་ཡས་ཐོག་ལ་ཡང་ལས་འགུལ་བྱེད་ཡས་མང་པོ་འདུག་དེ་ཚོའི་ཐོག་ལ་ཡང་ང་ཚོ་སློབ་གྲྭ་ཁག་ནང་ལ་དེ་ཚོ་ཤུགས་རྒྱག་བསྡད་རེད། ད་ཡིན་ནའི་རིམ་པས་རིམ་པས་ཀྱིས་ཅིག་གཞིས་ཆགས་ཁག་ནང་ལ་ཡང་བཀའ་ཤག་གི་ཐོག་ནས་འདི་དགོངས་བཞེས་ཡོད་རེད། ཅིག་ང་ཚོ་ཅིག་དངུལ་ཁྲ་ལ་ཕྲན་བུ་ར་བ་ཅིག་འདྲ་ཕུལ་བྱས་མི་མང་ནང་ལ་ཡ་ཨ་ནི་དེབ་ཀློག་ཡས་ལ་སོགས་པ་དེ་ཚོའི་ཐོག་ལ་དོ་སྣང་དེ་སླེབས་ཡས་ཅིག་གི་ག་ལེ་ག་ལེ་ལ་ཡ་ཤེས་ཡོན་ལྡན་པའི་སྤྱི་ཚོགས་ཅིག་འགྱུར་ཐུབ་ཡས་ཅིག་ད་ང་ཚོ་བྱུང་ཡས་བྱས་དེ་གལ་ཆེན་པོ་འདུག་བྱས་པ་དེ་འདྲས་ཀྱི་ད་ད་ལྟ་ལ་དྭགས་ནང་ལ་ཁ་སང་ད་ལས་བསྡོམས་ནང་སྙན་སེང་ཡོད་པ་ནང་ཤུགས་སུ་ཞིག་དེ་འདྲའི་ས་གནས་འགོ་འཛིན་གྱིས་འགན་འཁྱེར་བྱས་ཅིག་ཞུས་པ་རེད། མ་འོངས་པ་ལ་ཡ་དེ་འདྲས་ཀྱི་ང་ཚོ་ཅིག་བལྟས་ཚོད། ད་མོན་གྷོ་ལ་གཅིག་ཡོད་རེད། ད་ཀོ་ལི་གྷལ་ལ་ཡ་ཁོ་རང་ཚོ་སུ་ཡང་ཁོ་ཚོ་སྒེར་པ་ཁག་ཅིག་གིས་ཕྱག་རོགས་གནང་བྱས་ཅིག་ཡོད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་གསུངས་སོང་། དེ་ཚོའི་ནང་ལ་ཡ་དེབ་དང་དེ་འདྲས་ང་ཚོ་ཕྱག་རོགས་རོགས་ག་རེ་ཞུ་དགོས་ཏོ། དེ་ཚོ་ཏན་ཏན་ང་ཚོ་ཅིག་འཆར་གཞི་ནང་ལ་ཡ་བཀའ་ཤག་གིས་དགོངས་བཞེས་གནང་བཞིན་པ་རེད་ཅེས་བྱས་ཞུ་ཡ་ཡིན། དགེ་རྒན་ཤེས་ཚད་ཐོག་ལ་ཡ་ད་ཏན་ཏན་རེད། ད་ལྟ་བཀུར་འོས་སྤྱི་འཐུས་བཀའ་གནང་བ་ཞིག་དགེ་རྒན་ཤེས་ཚད་ཏན་ཏན་མེད་པ་དེ་འདྲས་ད་ཡོང་གི་འདུག་བྱས་ཙང་ད་ང་ཚོ་བར་ལམ་དགེ་རྒན་ཐོག་ལ་ཤུགས་རྒྱབ་སྟངས་འདྲ་བོ་དེ་དགེ་རྒན་རང་ཉིད་ཁ་ཤས་ཡང་སེམས་འགུལ་ཆེན་པོ་ཡོད་པ་ན་དཔེར་ན་བོད་པའི་བོད་རིགས་དགེ་རྒན་ཅིག་ཡིན་པ་ཡིན་ན། སོ་སོ་རང་ཉིད་བོད་ཡིག་གི་གནས་ཚད་དེ་ཡག་པོ་མེད་པ་ཡིན་ན་ག་ཚོད་ཚོད་སེམས་ཤུགས་ཡོད་པ་ཡིན་ན་ཡང་སློབ་ཁྲིད་དེ་ཏག་ཏག་ཅིག་ཡོང་མ་ཐུབ་པ་དེ་འདྲ་ཡོང་གི་འདུག་བ། བྱེད་དུས་ཙམ་པ་ང་ཚོ་བོད་ཡིག་རང་ཐོག་ནས་ཡང་ཟུར་སྦྱོང་གི་ལས་འཆར་ཅིག་སྤེལ་བྱས་དེ་རྒན་ལགས་རྣམ་པ་ཚོས་མཉེས་པོ་གནང་བྱས་དགེ་རྒན་300་400་འདི་ནང་ལ་ཡ་ད་བར་ལམ་ད་ལྟ་ང་ཚོ་འཛུལ་ཞུགས་བྱས་བྱས་བོད་ཁྱིམ་གཉིས་དང་བྱས་ཏེ་དེ་འདྲའི་གནང་དང་གནང་བཞིན་པ་རེད། དེ་ཏན་ཏན་མོས་མཐུན་ཞུ་ཡ་རང་ཡིན། འདི་ནས་སམ་བྷོ་ཊའི་དགེ་རྒན་ལས་བྱེད་ཚོ་གཏན་འཇགས་ཡིན་མིན་ཟེར་ཏེ་ད་དེ་ངས་ཞེ་པོ་ཅིག་གསལ་པོ་ཅིག་ཤེས་མ་སོང་སྟེ་གང་ལྟར་རྩ་བའི་ད་ལྟ་སམ་བྷོ་ཊའི་གི་ཁྱབ་ཁོངས་ལ་ཡོད་བསྡད་པའི་བོད་སློབ་འཛིན་སྐྱོང་ཚོགས་པ་ནས་རྩིས་ལེན་པའི་གི་སློབ་གྲྭ་དེ་ཚོའི་ནང་གི་དགེ་རྒན་ཁག་ཅིག་གཏན་འཇགས་སྔོན་མ་ནས་ཡིན་པ་རེད། ད་ཁག་ཅིག་བར་ལམ་ང་ཚོས་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པའི་གི་ཐོག་ནས་ང་ཚོ་ད་ཅིག་དགེ་རྒན་ཚོ་ལ་ཕོགས་ཐོབ་ཕུལ་ཡས་ཀྱི་དེའི་གི་ཚད་གཞི་འདྲ་བོ་དེ་གཏན་འབེབས་གཏན་འཁེལ་བ་མ་བྱུང་བ་སོང་ཙང་དེ་འདྲས་ཀྱི་ཐོག་ནས་ཨ་ནི་ལས་འགུལ་དེ་གཏན་འཇགས་བཟོ་མ་ཐུབ་པ་དེ་འདྲས་འདུག་ལྷག་བསྡད་པ་དེ་འདྲས་བྱུང་བསྡད་ཡོད། བྱེད་དུས་ད་དོན་ཚུལ་དེ་ཡིན་གྱི་རེད། དེ་ཡིན་ན་ཡང་ས་གནས་ད་གཅིག་ད་ག་བ་གནས་མ་གནས་དེ་གནས་ཚུལ་ལོགས་ཀ་རེད་མ་གཏོགས་སོ་སོའི་ཆ་རྐྱེན་དང་དེ་ཚོ་ཚང་གི་ཡོད་པ་ཡིན་ན་དེ་ཚོ་ཐུགས་ཁྲལ་གནང་དགོས་ཡ་ཡོད་མ་རེད་ཟེར་བྱས་དེ་འདྲས་ཅིག་ཞུས་ན་བསམ་བསམ་འདྲ་བོ་བྱུང་། བུ་བཅོལ་ཁང་གི་མ་བྱན་ཚོའི་སྐོར་ལ་ཡ་ད་ཕོགས་དེ་ཚོའི་ཐོག་ལ་ཡ་ཕོགས་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད་བསྡད་ཀྱི་འདུག་ད་ལྟ་ཤེས་རིག་ལས་ཁུངས་ཆ་བཞག་པ་ཡིན་ན་ཡང་དངོས་གནས་ད་ལྟ་ཅིག་ད་སམ་བྷོ་ཊའི་གི་དགེ་རྒན་ལས་བྱེད་300་ཚོ་ཅིག་ལ་ཡ་ལོ་ལྟར་རེ་བཞིན་ད་དེ་ནས་ཕོགས་ཐོབ་ཆ་ཚང་ཤེས་རིག་ལས་ཁུངས་ནས་འགྲོ་བསྡད་ཀྱི་ཡོད་རེད། ཤེས་རིག་ལས་ཁུངས་ལ་ཟུར་དུ་ཡོང་ས་ནི་གང་ཡང་མི་འདུག་དེ་འདྲ་ཡིན་དུས་ཡང་རྒན་ལགས་རྣམ་པ་ཚོ་དང་དེ་ཚོ་ལ་ཡ་ཕོགས་དང་ད་དེ་མ་ཡིན་པའི་དཔེར་ན་མ་བྱན་ལ་སོགས་པ་ད་ཅིག་དེ་ཚང་མ་ལ་ཡ་གནང་དགོས་ཡ་ཅིག་ད་ཨ་ཅང་ཅང་རེད། དེ་ཡིན་ན་ཡང་ད་ཕ་མའི་ཚོགས་ཆུང་རེད། ད་ནང་བཞིན་ཡང་ཅིག་གི་ས་གནས་འགོ་འཛིན་མང་པོ་ཅིག་གིས་སོ་སོ་སོ་འགན་དཔེ་འཁྱེར་བྱས་དེ་འདྲས་ཀྱི་ཚད་གནང་བྱས་ཐབས་ཤེས་གནང་གི་འདུག་དེ་ཚོ་སོ་སོ་དེ་ཚོ་ལ་ཡ་ཚང་མས་ད་ལྟ་ཅིག་གི་མཉམ་རུབ་གནང་ཡ་གནང་ན་མ་གཏོགས་འདི་ཏོག་ཙམ་ཁག་པོ་ཞིག་ས་རེད་བསམ་བསམ་འདྲ་བོ་ཞིག་ད་ལྟའི་ཆ་ལ་དེ་འདྲ་འདྲ་བོ་ཅིག་ཡོད་ཟེར་བྱས་ཞུ་ཡ་ཡིན་པ་འདི་ཚོགས་ཤོག་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་2016-17ལོའི་ལས་བསྡོམས་སྙིང་བསྡུས་ཀྱི་སྒང་ལ་བསམ་ཚུལ་ཞུ་ཡ་ཡིན། དེ་ནས་སོ་སོའི་ཞུ་ཡ་འདི་ཐ་སྙད་གཏན་འབེབས་ཀྱི་ལས་གཞི་དེའི་སྒང་ལ་ཡིན། དེ་ནས་ཤེས་རིག་ལས་ཁུངས་ཀྱི་འགན་འཁུར་བའི་སྒང་ལ། ནས་ཐ་སྙད་གསར་སྒྲིག་གི་ལས་གཞི་དེའང་ད་རབ་དང་རིམ་པ་གོ་རིམ་ངེས་ཅན་ཅིག་སྤེལ་གྱི་ཡོད་རེད། དེ་ཚོ་ལ་ཡང་བསྔགས་བརྗོད་ཞུ་ཡ་ཡིན། ད་ཁ་རྩང་དེ་རིང་གི་དུས་ཚོད་འདིའི་སྒང་ལ་བསམ་བློ་བཏང་བ་ཡིན་ན། ཐ་སྙད་གསར་བ་དེ་ཡང་ན་ད་ཆར་རྗེས་སུ་ཤ་མོ་སྐྱེ་བ་ནང་བཞིན་ཅིག་བྱས་པའི་ཐ་སྙད་གསར་པ་མང་པོ་ཅིག་ཡོང་གི་ཡོད་རེད། དེ་འདྲ་དེ་འདྲ་བའི་ཅིག་ཤན་ཤུགས་ཟེར་དགོས་འདྲ་དེའི་ནུས་ཤུགས་མང་པོ་ཅིག་ཏུ་ང་རང་ཚོའི་སྐད་དང་ཡི་གེའི་སྒང་ལ་སླེབས་འོང་པའི་སྐབས་ལ། ང་ཚོའི་སྐད་དང་ཡི་གེ་རྒྱབ་མཁན་གྱི་མི་དེ་ཧ་ཅང་གི་གྲངས་ཉུང་མི་རིགས་ཅིག་ཆགས་ཡོད་རེད། དེ་ཡིན་དུས་གྲངས་ཉུང་མི་རིགས་དེ་བརླག་ཡག་གི་ད་ཅིག་ག་རེ་ཟེར་དགོས་འདྲ་ཅིག་གི་རྒྱུ་རྐྱེན་གཙོ་བོ་ཅིག་ཏུ་སྐད་རིགས་གཞན་པ་གི་ཨ་ནི་ཅིག་གི་ད་ཐ་སྙད་མང་པོ་ཅིག་ཏུ་སོ་སོའི་མི་རིགས་ཀྱི་རིག་གཞུང་གི་ནང་ལ་སླེབས་འོང་དུས། སོ་སོའི་དེ་ནས་ཕར་སྐད་རྒྱབ་དགོས་ན་འདྲ་མ་ཡིག་ཀློག་དགོས་ན་འདྲ་འདིའི་ཚེ་སྲོག་གི་སྒང་ལ་ཉེན་ཁ་ཆེན་པོ་ཅིག་ཏན་ཏན་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས། དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་ཡང་ན་ད་ཐུགས་བསམ་རྒྱ་ཆེན་པོ་བཞེས་ནས། ང་རང་ཚོ་མ་འོངས་པ་ཟེར་དགོས་ན་འདྲ་མི་རིགས་གཅིག་གི་མ་འོངས་པ། མི་རིགས་གཅིག་གི་སོན་རྩ་གཅིག་ལ་བསམ་གཞིག་བཏང་ནས་ལས་འགུལ་ཡང་ད་འགྲོ་སོང་ཡང་བཏང་། ཨ་ནི་མཁས་པ་མཁས་དབང་མང་པོ་ཡང་གདན་ཞུ་བྱས་སློབ་སྟོན་གནང་། དེ་ནས་ཟུར་འཛུགས་ཀྱི་ཚོགས་པ་ག་རེ་ཟེར་དགོས་འདྲ་ད། སྡེ་ཚན་མང་པོ་ཡང་གོ་སྒྲིག་བྱས་ཀྱིས་རྣམ་པ་མང་པོ་དཀའ་ལས་རྒྱབ་ཀྱི་ཡོད་དེ། དེའི་སྒང་ལ་ཡང་ང་རང་ཚོ་རྣམ་པ་ཚོ་ཡང་ད་ལྷག་བསམ་གཙང་མའི་སྒོ་ནས་དེ་འདྲ་གནང་གི་ཡོད་དེ། དེའི་སྒང་ལ་ཡང་ནུས་ཤུགས་དེ་ཡང་ནི་སྔར་ལས་ལྷག་པ་ཅིག་ད་ད་དུང་ཡང་མཁས་དབང་མང་པོ་ཡང་གདན་ཞུ་བྱེད་དགོས་ཡ་དེའི་ནང་ལ་ཡང་དེའི་སྒང་ལ་ཆེད་ལས་དེའི་སྒང་ལ། དམིགས་བསལ་གྱི་ཉམས་མྱོང་ཡོད་ནི་མི་སྣ་ཡང་གང་མང་མང་བསྡུ་རུབ་བྱས་ན་ང་ཚོ་ལ་ཞེ་པོ་ཕན་ཐོགས་ས་རེད་བསམ་གྱི་འདུག་ང་ཚོ་གཅིག་ག་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་གནང་བའི་སྐབས་ལ་ཡང་གསར་འབྱོར་མང་པོ་སླེབས་འོང་པའི་སྐབས་ལ་མདོ་དབུས་ཁམས་གསུམ་ནང་ལ་ཡང་སྐད་སྒྱུར་བཙུགས་དགོས་ཡི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། དེ་ཚོ་ཚང་མ་དཀའ་ངལ་ཐུག་ས་དེ་ག་བ་ཐུག་གི་ཡོད་རེད་ཟེར་ན། མང་པོ་མང་པོ་ཅིག་ཏུ་ང་ཚོ་ཐ་སྙད་གཅིག་གྱུར་མ་བྱུང་བའི་རྒྱུ་མཚན་དེ་ལ་བརྟེན་ནས་བྱུང་གི་ཡོད་རེད་མ་གཏོགས་གཞན་པ་གི་གནས་སྟངས་ཅིག་མ་རེད་བསམ་གྱི་འདུག་དེ་འདྲ་ཅིག་རེད། དེ་ཡིན་དུས་ད་ཐ་སྙད་གསར་བ་འདི་འདྲ་ཡང་བསྒྲིགས་འོང་པའི་སྐབས་ལ་ཡང་རྣམ་པ་ཚོས་ཡང་ག་རེ་ཟེར་སོ་སོ་གི་ཚོར་སྣང་ཙམ་ཟིག་མ་ཡིན་པ། དེ་ག་ནང་བཞིན་ཅིག་ཚོགས་པ་སྡེ་ཚན་ཅིག་ལ་ཡང་བཀའ་ཕབ་པ་ནང་བཞིན་ཙམ་ཟིག་མ་ཡིན་པ། དེ་ཡང་གོ་རིམ་ངེས་ཅན་ཟིག་གི་སྒང་ནས་བསམ་གཞིག་རྣམ་དག་ཅིག་བཏང་ནས་ཨ་ནི་ག་རེ་ཟེར་དགོས་འདྲ་བསྒྲིགས་པ་ཡིན་ན་དེ་ཚད་ལྡན་ཅིག་དང་ན་ང་རང་ཚོ་བོད་མི་ས་ཡ་6་ཟེར་དགོས་ན་འདྲ་གི་མདོར་ན་བོད་མདོ་དབུས་ཁམས་གསུམ་ཚང་མས་ངོས་ལེན་ཡོད་པ་ཅིག་དང་། ཚང་མས་བསྔགས་བརྗོད་ཐོབ་ས་ཅིག་བསྒྲིགས་པ་ཡིན་ན། ཤེའུ་ང་རང་ཚོ་ལས་གཞི་མང་པོ་ཅིག་བང་རིམ་བསྒྲིགས་ནས་འགྲོ་གྲོན་མང་པོ་ཅིག་བཏང་ཡ་ལ་ཡང་འབྲས་བུ་ཡག་པོ་ཅིག་བཏང་ན། མ་འོངས་པའི་ལས་བྱེད་རྣམ་པ་ཚང་མ་ཡ་ལ་ཚང་མས་བསྔགས་བརྗོད་བྱེད་ཡ་གི་གནས་སྟངས་ཟིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ལས་དེ་རྩོམ་སྒྲིག་མི་སྣ་རྣམ་པས་ཡང་ནི། ཨ་ནི་མདུན་རྒྱབ་ལ་ཡང་བསམ་བློ་བཏང་གཡས་གཡོན་ཚང་མ་ལ་ཡང་བསམ་བློ་བཏང་ནས་མིག་ཅེར་ཅེར་བྱས་ཨ་མཆོག་ཀྲོང་ཀྲོང་བྱས་ནས། དེ་ཐ་སྙད་གསར་སྒྲིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་བཀུར་འོས་སྤྱི་འཐུས་མཆོག་དེ་ཞུ་ནོར་ན། ཕྱག་ཚོད་དང་པོ་དང་ཕྱེད་ཀ་བར་དུ་གསོལ་ཚིགས་བར་གསེང་ཡིན།